དུ་གསོལ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད། དེ་ནས་འཆད་པར་བྱ་བ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ་ས་བཅད་གཉིས་པ་རེད། ས་བཅད་གཉིས་པ་དེ་ལ། དེ་ནས་གཉིས་པ་ལ་ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ་ལ། རིམ་པ་དངོས་ལ་གཉིས། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ་ས་བཅད་གཉིས་པ་རེད། ས་བཅད་གཉིས་པ། རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་བཞི་ཡིས་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་འཁྲུལ་ལྔའི་ས་བོན་འདེབས་པ་ཟེར། ད་ང་ཚོ་ས་བཅད་ཆེན་པོ་ཅིག་རྫོགས་ཚར་རེད། དེ་ཡིན་དུས་གང་ཐུན་མོང་བློ་ལྡོག་རྣམ་བཞི་གི་རྒྱུད་ཀྱི་ཞིང་ས་སྦྱོང་བ་ཟེར་ནས། ད་ཐུན་མོང་མ་ཡིན་པ། དེ་ནས་ཟབ་ལམ་འཁྲུལ་ལྔའི་ས་བོན་འདེབས་པ་དེར་སླེབས་དེར། ད་ས་བཅད་གཉིས་པ། གཉིས་པ་ཐུན་མོང་མ་ཡིན་པ་ཁྱད་པར་གྱི་སྔོན་འགྲོ་ཟབ་ལམ་འཁྲུལ་ལྔའི་ས་བོན་འདེབས་པ་ལ་ལྔ་སྟེ། ལམ་གྱི་འཇུག་སྒོ་སྐྱབས་སུ་འགྲོ་བ་དང་། ལམ་གྱི་རྩ་བ་སེམས་བསྐྱེད་པ་དང་། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་། ལམ་གྱི་མཐུན་རྐྱེན་ཚོགས་བསགས་པ་དང་། ལམ་གྱི་སྙིང་པོ་བླ་མའི་རྣལ་འབྱོར་བསྒོམ་པ་དང་། ས་བཅད་རྣམ་པ་ལྔ་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་སྐྱབས་འགྲོ་ཞུ་བའི་སྐབས་སུ་རེད། ད་ལམ་ཐམས་ཅད་ཀྱི་འཇུག་སྒོ་སྐྱབས་འགྲོ་ཞུ་བ། ལམ་ཐམས་ཅད་ཀྱི་འཇུག་སྒོ་སྐྱབས་འགྲོ་བཞུགས་པ་དེ་ལ། ད་ཐམས་ཅད་ཀྱི་འཇུག་སྒོ་སྐྱབས་འགྲོ་སྐྱབས་སུ་འགྲོ་བའི་གི་ཚུལ་ལ་ཡང་སྤྱི་དོན། སྤྱིའི་གི་གོ་དོན་ཅུང་ཟད་རེ་སྨོས་པ་དང་། ལམ་སྐབས་ཀྱི་གོ་དོན་དེ་བློ་ལ་དགོས་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་འདི་ནང་ནས་དེ་ནས་སྤྱིའི་གོ་དོན་ཅུང་ཟད་རེ་སྨོས་པ། ད་སྐྱབས་འགྲོ་གི་ངོ་བོ་དབྱེ་བ། དེ་ནི་དུས་ནམ་ཞིག་ཏུ་སྐྱབས་སུ་འགྲོ་དགོས་པ་དང་། ད་སྐྱབས་བཅོལ་འཇུག་པའི་གི་སྒོ་སྐྱབས་འགྲོ་གི་རྣམ་གཞག་དང་། འཇུག་བྱེད་དམ་དད་པའི་གི་རང་བཞིན་ཐམས་ཅད་སོང་ཚར་རེད། ད་སྐྱབས་འགྲོ་དེ་དེ་རིང་ཚར་ཚར་སོང་། དེ་ཡིན་དུས་ད་མ་གི་འོག་ནས་ང་རང་ཚོ་གི་བསྡུས་དོན་དེ་ནི་ག་རེ་སྐབས་ཀྱི་དོན་སྒོམ་དོན་བློ་ལ་བཞག་པ་ཟེར་གི་ནང་ནས་རེད་འདུག་སྒོམ་དོན་བློ་ལ་བཞག་པའི་ནང་ནས་ད་སྒོམ་དོན་བློ་ལ་བཞག་པ་ནང་ནས་ཡང་འགའ་ཞིག་ཞུ་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ་རེད། ད་དངོས་གནས་བྱས་ན་མདང་དགོང་འདི་ཆ་ཚང་མར་ཞུས་བཞག་གི་ཡིན་ན་ཅིག་སྟབས་བདེ་བོ་རེད་ཅིག་བྱུང་རེད་དེ། ཡིན་ན་ཡང་དེ་ཡང་ཏོག་ཙམ་ཅིག་གི་དེ་འདན་མ་དགུ་དགུ་འགྲོ་བཞག་གི་ཡིན་ན། 10་10་འགྲོ་བཞག་གི་ཡིན་ན་དེ་སྔོན་ལ་ཚར་འགྲོ་གི་འདྲ་བོ། ཡང་བརྒྱད་བརྒྱད་འདོན་བཞག་ན་མི་ཚར་འདྲ་བོ། ད་དགུ་དགུ་ཏག་ཏག་འགྲོ་དགོས་དུས། དེ་དེ་འདྲ་བྱས་ནས་དེ་སྐེད་པ་གཅིག་ལ་བཞག་བཞག་རེད། དེ་ཡིན་དུས་སྒང་ལ་ད་སྐྱོན་མི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་ཐམས་ཅད་ཧ་གོ་དགོས་པ་རེད། འདིར་སྔོན་འགྲོ་ས་དེར་སྔོན་འགྲོ་འདོན་མཁན་ཚོ་ནས་མཚམས་ག་བ་སླེབས་ན་ཧ་གོ་དགོས་པ་རེད་བ། འོ་ཡ། དེ་ཡིན་དུས་སྒང་ལ་ད་མདང་དགོང་ང་རང་ཚོ་གི་དེ་ནས་ད་རྩ་བའི་གི་དེ་ནས་འདོན་ཆུང་ནང་ལ་ག་འདྲ་གསུངས་པ་རེད་ཞེས་གསུངས་པ་རེད་ཟེར་ན། འདི་གསུངས་བཞག་རེད། ད་ངས་དེ་མ་ཅིག་རྩ་བ་འདྲ་བོ་ཅིག་མ་བསྡུ་རུ་ཅིག་མ་འདོན་བཞག་ན། འོ་འདི་འདྲ་རེད། དེ་ནས་སྣོད་བཅུད་དག་པའི་ཞིང་ཁམས་ཉམས་དགའ་བའི། དྲི་མེད་ཡིད་འོང་ཟླ་ན་ཀོ་ཤི་སོགས། དེ་དབུས་རིན་ཆེན་པད་སྡོང་འདབ་ཀྱི་ཡལ་ག་ལྔ་ལྡན། དབུས་ཀྱི་སེང་ཁྲིར་སངས་རྒྱས་ཀུན་མགོན། བླ་མ་མཐོང་གྲོལ་སྣང་ཁྲིད་གསེར་གྱི་ནོར་བུའི་ཆ་བྱད་ཅན། མཚན་དཔེའི་དཔལ་འབར་འཇའ་ཟེར་ཀློང་དུ་བརྗིད། དབུ་གཙུག་དགོངས་པ་བརྡ་དང་སྙིང་པོ་ཡི། བཀའ་བབས་ལུང་བསྟན་སྨོན་ལམ་མཁའ་འགྲོ་གཏད་རྒྱ། རྟོགས་པ་མཐོན་རིག་འཛིན་བརྒྱུད་པའི་བླ་མ་མར། ཡས་རིམ་བཞིན་དུ་ཐོ་བརྩེགས་ཚུལ་དུ་བཞུགས་ཟེར། ད་དེ་གི་དེ་ནས་ཡས་རིམ་བཞིན་དུ་ཐོ་བརྩེགས་ཚུལ་དུ་བཞུགས་ཟེར། ད་དེའི་བར་དུ་སླེབས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ། འོ་ཡ། དེ་ནས་སྣང་ཁྲིད་ཟིལ་གྱིས་ད་མ་རེད་མ། སྣང་ཁྲིད་ཟིལ་གྱིས་གནོན་པའི་ཆ་བྱད་ཅན། མཚན་དཔེའི་དཔལ་འབར་འཇའ་ཟེར་ཀློང་དུ་བརྗིད་ཟེར། འོ་ད་དེ་བར་དེ་སླེབས་དེར། ད་མདང་དགོང་ང་ཚོ་དེ་མ་ང་རང་ཚོ་ངག་འདོན་བྱེད་རྒྱུ་གི་ནང་ལ་བཤད་ན། ད་གུ་རུ་རིན་པོ་ཆེ་གི་སྐུ་གཟུགས་ག་འདྲ་ཡོད་རེད། ན་བཟའ་ག་འདྲ་བསྣམས་བསྡད་ཡོད་རེད། གུ་རུ་རིན་པོ་ཆེའི་ངོ་བོ་དེ་ག་འདྲ་ཅིག་རེད་ཟེར། ད་དེའི་སྐབས་ནས་བཤད་པའི་ནང་ནས་འགའ་ཞིག་གོང་དུ་ཞུས་ནས། ད་མདང་དགོང་འོ་ཡ་དེ་ནི་དབུ་ཞྭ་ཐོག་ལ་བཞག་བཞག་ཡིན། དེ་ཡིན་དུས་སྒང་ལ། འོ་ཡ། དེ་ནས་ད་ཡ་དབུ་ལ་ཤ་བའི་སྙན་ཞུ། རྒོད་ལྡེམ་དར་སྣས་བརྒྱན་པ་བརྗིད་པ་ཟེར་ལབ་རེད། ད་མ་གཞི་ཁོ་རང་ནི་ང་རང་ཚོ་གུ་རུ་རིན་པོ་ཆེ་ད་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ། ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ། ད་འདི་རུ་དེ་ནས་ཁོང་གི་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་རྩ་བའི་བླ་མ་དེ་ཁྱབ་བདག་འགྱུར་མེད་ངེས་དོན་དབང་པོ་ཟེར། ད་ཁོང་རང་གི་རྩ་བའི་བླ་མ་རེད། ད་བཀའ་གཏེར་ཐམས་ཅད་ཀྱི་དབང་ཞུ་ས་གི་བླ་མ་ཁོང་རེད། དེ་ནས་དེའི་དུས་སྐབས་ཁོང་དང་། དེ་གུ་རུ་རིན་པོ་ཆེ་དབྱེར་མ་ཕྱེད་པ་ཅིག་དེ་ནས་གུར་པར་སྒོམ་ཡོད་གསུངས་འདུག་ད་དེ་ངེས་དོན་འགྱུར་མེད་ངེས་དོན་དབང་པོ་དེ་ནས་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ད་སྐུ་གོང་འོག་གཉིས་ཀར་གྱི་གོང་འོག་མ་ཟེར་འདི་སྐུ་གོང་མའི་གི་དེ་ནས་ད་སློབ་ཆེན། འོ་ཡ། དེ་ནས་འཇའ་ལུས་13་པོ་གི་ནང་ནས་གཅིག་རེད། ཁོང་དེ་ནས་དེ་དང་དེ་ནས་ཁོང་རང་གི་དེ་ནས་ ཨོ་ཡ། བཀའ་མ་དང་གཏེར་མ་གི་དབང་ཐམས་ཅད་དེ་ཕལ་ཆེར་མཛོད་ལྔ་ཐམས་ཅད་དེ་ཁོང་སྐུ་ཚེ་གསན་ས་རེད། ད་བླ་མ་ད་མང་པོ་ཞིག་འདུག་སྟེ། བླ་མ་མང་པོ་ནང་ནས་དེ་ནས་ད་ཁོང་གཙོ་བོ་དེ་ཁོང་གིས་དེ་ནས་འགྱུར་མེད་ངེས་དོན་དབང་པོ་བདུད་འཇོམས་གོང་མ་གི་སློབ་མ་ཡིན་པ་གང་ཞིག་ལ་དེ་ནས་བསྐུར་བར། ཨོ་ཡ། དེ་ནས་ཀར་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཞལ་སློབ་ད་མཐུ་བོ་ཅིག་ཡིན་དུས་གང་ད་དེའི་སྐུ་མདུན་ལ་གསན་པ་རེད། དེ་ཡིན་དུས་གང་ད་ངོ་བོ་དེ་ལ་ལྟ་བར་ད་ང་རང་ཚོ་ཡིན་ན། ད་དཔེ་ང་འདྲ་བ་ཡིན་ན་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རང་དེ་ནས་སྒོམ་ན་འགྲིག་གི་འདུག་ངོ་བོ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡིན་པ། རྣམ་པ་དེ་དེ་ནས་མཚོ་སྐྱེས་རྡོ་རྗེ་གང་ཟག་ཟེར་ན་གུ་རུ་སྣང་ཁྲིད་ཟིལ་གནོན། ཨོ་ཡ། དེ་ལྟ་བུ་ཅིག་སྒོམ་བཞག་ན་ཡང་དེ་ནས་འགྲིག་པ་རེད་ཅེས། ད་དེ་འདྲ་ཡིན་དུས་གང་ད་དེའི་གུ་རུ་རིན་པོ་ཆེ་གི་སྐུ་ལུས་ལ་གང་འདྲ་ཞིག་བསྣམས་བསྡད་ཡོད་རེད། ཅི་འདྲ་ཅིག་གི་དེ་ནས་ན་བཟའ་ཅི་འདྲ་ཞིག་བསྣམས་བཞག་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ཧ་གོ་དགོས་ཡོད་རེད། དེ་ཡིན་དུས་གང་ད་འདི་ཚོ་ཐམས་ཅད་ཡང་དགོས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དགོས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་གི་འདི་ཡི་དེ་ནི་ན་བཟའ་དང་ཆ་ལུགས་དང་གུ་རུ་མཚན་བརྒྱད་ཟེར་མཁན་ཅིག་ཡོད་རེད། གུ་རུ་མཚན་བརྒྱད་ཟེར་མཁན་ཚོ་གུ་རུ་རེ་རེ་ལ་ད་རྣམ་ཐར་ནས་རེད། ད་དཔེ་རྒྱས་པ་ལྟ་གི་ཡིན་ན་པདྨ་བཀའ་ཐང་ཀློག་དགོས་རྒྱུ་ཅིག་རེད། པདྨ་བཀའ་ཐང་ནང་ལྟ་གི་ཡིན་ན་དེ་གུ་རུ་མཚན་བརྒྱད་ཀྱི་རྣམ་ཐར་ཐམས་ཅད་རེ་རེ་གི་དེ་མཛད་པ་གང་དང་གང་མཛད་ན་དེ་གུ་རུ་རྡོ་རྗེ་གྲོ་ལོད་ཆགས་རེད། མཛད་པ་གང་དང་གུ་རུ་མཚོ་སྐྱེས་རྡོ་རྗེ་ཆགས་རེད། མཛད་པ་གང་དང་གང་བལྟས་དུས་གང་ལ་གུ་རུ་དེ་སྣང་སྲིད་ཟིལ་གནོན་ཆགས། ད་དེ་འདྲ་པདྨ་རྒྱལ་པོ་དང་དེ་ནས་བློ་ལྡན་མཆོག་སྤྲུལ་དང་པདྨ་སམ་བྷ་ཝ་ལ་སོགས་པའི་གི་རྣམ་ཐར་རེ་རེ་ནི་ད་རྒྱ་ཆེན་པོ་ཡོད་རེད། ད་དེ་ཚོ་ཐམས་ཅད་ནི་པདྨ་བཀའ་ཐང་སོགས་ལ་ལྟ། ཨོ་ཡ། དེ་འདྲ་ལྟ་ན་མ་གཏོགས་གི་དེ་ནས་ང་ཚོ་འདི་ནས་ལམ་སང་ལམ་སང་ལབ་ན་ངས་ལབ་ཐུབ་མཁན་མ་རེད། དུས་ཚོད་ཚང་གི་མ་རེད། དེ་ཡིན་དུས་གང་ལ་ད་ད་ལྟ་འདི་རུ་དེ་ནས་ཀར་པར་སྣང་ཁྲིད་ཟིལ་གྱིས་གནོན་པའི་ཆ་བྱད་ཅན་ཟེར་དུས་གང་སྣང་ཁྲིད་ཟིལ་གནོན། གུ་རུ་སྣང་ཁྲིད་ཟིལ་གནོན། ཨོ་ཡ། ད་དེ་འདྲ་ཅིག་གི་དེ་ནས་ང་རང་ཚོ་གསལ་བཏབ་དགོས་ཡོད་རེད། དེ་ཡིན་དུས་གང་ད་ཅི་རེད། དེ་ནས་རྣམ་པ་དེ་གུ་རུ་རིན་པོ་ཆེ་གསལ་བཏབ་དགོས། དེ་རྩ་བའི་བླ་མ་སྒོམ་རྒྱུ་ཡིན་ན། གུ་རུ་རིན་པོ་ཆེ་ཁོ་རང་ཐད་ཀར་སྒོམ་བཞག་ན་འགྲིག་ས་རེད་བ། གང་ཟེར་ཟེར་རང་གི་རྩ་བའི་བླ་མ་ཐད་ཀར་སྒོམ་བཞག་ན་གུ་རུ་རིན་པོ་ཆེ་ཅིག་སྒོམ་དགོས་རྒྱུ་རྒྱུ་མཚན་ཅི་རེད། ཨོ་ཡ། དེ་ནས་ཨ་ན་གུ་རུ་རིན་པོ་ཆེ་ཁོ་ན་བླ་མ་དེ་ཨར་སྐབས་སྤྲད་དགོས་རྒྱུ་མཚན་ཅི་རེད། གུ་རུ་རིན་པོ་ཆེ་ཁོ་རང་ནང་སངས་རྒྱས་རེད། དེ་ཁོ་རང་སྒོམ་བཞག་ན་འགྲིག་གི་འདུག་བ། བླ་མ་དེ་སྒོམ་ནས་གང་བྱེད་པ་རེད། བླ་མ་དེ་གཉིས་དེ་གཅིག་ཕར། ཨོ་ཡ། གཅིག་ཕར་སྤྲད་ནས་སྒོམ་དགོས་རྒྱུ་རྒྱུ་མཚན་ཅི་རེད་ཟེར། ད་དེ་ལ་དཔེ་མི་གི་རྒྱུ་མཚན་ཆེན་པོ་ཞིག་རེད། དེ་ཡིན་དུས་གང་ལ་ཀི་བླ་མ་དེ་རྣམ་པ་དེ་གུ་རུ་རིན་པོ་ཆེ་ལྟ་རྒྱུ་དེ་ལ་རྒྱུ་མཚན་གང་ཡོད་རེད་ཟེར་བ་ཅིག་གུ་རུ་རིན་པོ་ཆེ་ལ་བལྟ་དུས་གང་ལ་རྒྱུད་ལ་བར་ཆད། ང་རང་ཚོ་ཡང་བར་ཆད་མི་འཇུག་པའི་གི་ཆེད་དུ་དེ་གུ་རུ་རིན་པོ་ཆེ་གི་རྣམ་པ་ཡུལ་ལ་བྱས་ན་དེ་ནི་བྱིན་རླབས་འཇུག་པའི་གི་རྟགས་སུ་བླ་མ་དེ་སྒོམ་དགོས་ཡོད་གསུངས་འདུག་ཁྲིད་ཡིག་ཚོའི་ནང་ལ། དེ་ཡིན་དུས་གང་ལ་ང་རང་ཚོ་ཡི་དམ་སྒོམ་རྒྱུ་ཡང་དེ་ནང་བཞིན་རེད། ཡི་དམ་དོན་གྱི་ཡི་དམ་དེ་རང་གི་སེམས་ལ་ཡོད་རེད། ཆོས་ཉིད་དོན་གྱི་ལྷ་དེ་རང་གི་སེམས་ལ་ཡོད་རེད། ཨོ་ཡ། དེ་ནི་ཕུར་པ་རྡོ་རྗེ་གཞོན་ནུ་ཡིན་ན་འདྲ། དེ་ནི་གང་ཡིན་ན་འདྲ། ཡི་དམ་གང་དང་གང་བཀའ་བརྒྱད་ཀྱི་ཡི་དམ་ཅི་ལྟ་བུ་ཡིན་ན་རང་གི་སེམས་ཀྱི་ངོ་བོ་ལ་ཡི་དམ་འཇུག་ཏུ་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་ངོ་བོ་ལ་ཡི་དམ་རྣམ་པ་དེ་དེ་ནི་ཡི་དམ་གྱི་ངོ་བོ་དེ་རྩ་བའི་བླ་མ་སྐྱེ་རྒྱུ་དེ་གང་རེད་ཟེར་ན། བར་ཆད་མི་འཇུག་པའི་གི་དེ་ནི་ཆེད་དུ་དང་བྱིན་རླབས་འཇུག་པའི་གི་ཚན་ཁ་དེ་ལྟ་བུའི་གི་དུ་མ་ཞིག་ཡོད་རེད། དེ་ཡིན་དུས་གང་རྣམ་པ་དེ་དེ་ནི་ཡི་དམ་གྱི་ལྷ་རེད་དེ། ངོ་བོ་དེ་རང་གི་རྩ་བའི་བླ་མ་ལ་བལྟ། དེ་རང་གི་ངོ་བོ་གི་སེམས་ཀྱི་ངོ་བོ་དེ་གཏིང་དག་པ་མར་འགྲོ་ཤེས་ན་རང་གི་སེམས་ཀྱི་ངོ་བོ་དེ་ཡང་དེ་ནི་ཁོ་ད་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པ་ཅིག་རེད་དེ་རེད། ཡ། དེ་ནི་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གི་ད་ཡང་སྐད་ཆེན་པོ་ཞེ་པོ་ཅིག་གྲགས། ཨོ་ཡ། དེ་ཡིན་དུས་གང་ལ་བདུད་འཇོམས་རིན་པོ་ཆེ་གི་དེ་ནི། ཨོ་ཡ། ང་རང་ཚོ་བླ་མ་རྒྱང་འབོད་ནང་ལ་གང་གསུངས་འདུག་ཟེར་ན། ཨོ་ཡ། དེ་ནས་འཛིན་ཞེན་གསོལ་འདེབས་བགྱིས་པའི་སྡུག་ཡུས་ནད་མ་གོས། མ་བཅོས་རིག་པ་རང་བབས་མཁའ་དབྱིངས་དུ་གློད་པས་གསུངས་དུས་གང་ལ། ཨོ་ཡ། དེ་ནས་ཅི་རེད། ད་འདི་མགོ་དེ་ཚིག་དེ་དྲན་མ་སོང་བ། གང་རེད། ད་མགོ་ཚིག་གང་རེད་ད། ཆོས་སྐུའི་བླ་མ། སྤྲུལ་སྐུའི་བླ་མ། འགྲོ་གླིང་པ། འགྲོ་ཀུན་གླིང་པ་དེ་མཁྱེན་ནོ། དེ་ནི། དེའི་མགོ་གང་ཡིན། སྤྲུལ་སྐུའི་བླ་མ་འགྲོ་འདུལ་གླིང་པ་དེ་མཁྱེན་ནོ། སྤྱོད་པའི་བོགས་ཆེན། རང་རིག་གདོད་མའི་གཤིས་ལ་འཕོ་འགྱུར་ནི་མི་འདུག་གང་ཤར་ཆོས་སྐུའི་རྩལ་ལ་བཟང་ངན་ནི། ད་ལྟའི་ཤེས་པ་སངས་རྒྱས་མངོན་སུམ་འདུས་པའི་གུ་ཡངས་གློད་དེ་བླ་མ་སྙིང་དབུས་ནས། ང་ད་དེ་ཚིག་དེ་དགོས་པར་ད་དེ་ན་ཡར། གུ་ཡངས་གློད་དེ་བླ་མ་སྙིང་དབུས་ནས་རྙེད་བྱུང་ཟེར་མཁན་དེ་བླ་མ་དེ་ཕྱིའི་བླ་མ་མ་རེད། རང་གི་དོན་གྱི་བླ་མ་རེད། ངས་ད་ཚིག་དེ་དགོས་པར་དེ་ཡང་འགྲོ་རོགས་མི་བྱེད། རྟག་པར་ཞིག་འདོན་བསྡད་ན་ཡང་སྐབས་ཐོག་སྐབས་རྩ་ནས་འདི་ག་སྐད་བཤད་རོགས་བྱེད་གི་མི་འདུག་ཨོ་ཡ། དེ་ནས་ཀར་པར་བླ་མ་དངོས་གནས་ཀྱི་བླ་མ་དེ་རང་གི་རིག་པ་དེ་རེད། དེ་ཡིན་དུས་ད་ད་ལྟ་ང་རང་འདི་རུ་དེ་ནས་གུ་རུ་རིན་པོ་ཆེ་རྣམ་པ་གུ་རུ་རིན་པོ་ཆེ་ངོ་བོ་རང་གི་རྩ་བའི་བླ་མ་སྒོམ་རྒྱུ་དེ་ཡང་མཐར་ཐུག་མཐར་ཐུག་གི་བླ་མ་དེ་སྤྲད་ན་རང་སེམས་དབྱེར་མེད་དུ་འདྲེས་པའི་བླ་མ་དེ་བླ་མ་ཐམས་ཅད་ཀྱི་མཐར་ཐུག་གི་བ་དེ་རེད། དེ་ཡིན་དུས་གང་ལ་ད་དེའི་དེ་ནས་ཁོ་རང་སྨོན་ལམ་དང་ཐུགས་བསྐྱེད་དང་དེ་འདྲ་མང་པོ་ལ་བརྟེན་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་ནང་བཞིན་བྱས་ཀྱི་རང་གི་དེ་ནས་རྒྱུད་ཀྱི་བླ་མ་དོན་གྱི་བླ་མ་དེ་འཕྲད་རྒྱུ་དེ་དཀའ་ལས་ཁག་པོ་ཅིག་རེད་དེ། དེ་ནས་གུ་རུ་རིན་པོ་ཆེ་ནི་བསམ་གྱིས་མི་ཁྱབ་པ་སངས་རྒྱས་ཐམས་ཅད་ཐུགས་རྗེ་གཅིག་འདུས་པ། བསླུ་མེད་གཏན་གྱི་སྐྱབས་གཅིག་པདྨ་འབྱུང་ཟེར་ནས་གུ་རུ་བདུད་འཇོམས་རིན་པོ་ཆེ་གི་དེ་ནས་དུས་སྙིགས་མ་གི་གསོལ་འདེབས་དེ་ནས་ཧ་ལམ་སྡེ་ཁག་འདྲ་ཅིག་ཡིན་ས་ཡོད། ད་དེ་དཔེ་ཕྱིས་སུ་ཕྱིས་སུ་རེད། བསླུ་མེད་གཏན་གྱི་སྐྱབས་གཅིག་པདྨ་འབྱུང་། ཨོ་ ནོ་ཟེར་མཁན་ཅིག་ཡོད་པ། ཨོ་ཡ་དེ་ཡིན་དུས་གང་ལ་ཨོ་ཡ་དེ་གི་དེ་ནི་ག་རེ་བ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་བསྡུས་པ་དེ་གུ་རུ་རིན་པོ་ཆེ། ལྷག་པར་དུ་ཡང་དུས་སྙིགས་མ་འདིའི་ཐོག་ལ་གུ་རུ་རིན་པོ་ཆེ་ནང་བཞིན་གྱི་ཐུགས་རྗེ་དང་བྱིན་རླབས་དེ་ཡོད་མ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་བོད་ལ་ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་གུ་རུ་རིན་པོ་ཆེ་གི་རྣམ་པ་དེ་གུ་རུ་རིན་པོ་ཆེ་ལྟ། ངོ་བོ་དེ་རང་གི་རྩ་བའི་བླ་མ་བསྟེན་གྱི་ཡིན་ན་བར་ཆད་མི་འཇུག་པ་དང་གཅིག་བྱིན་རླབས་འཇུག་པའི་གི་ཚན་ཁ་མྱུར་བ་དང་གཉིས། ཨོ་ཡ་དེ་འདྲའི་སྒོ་ནས་དེ་ནས་ད་གུ་རུ་རིན་པོ་ཆེ་དེ་རྣམ་པ་གསལ་དགོས་ཡོད་རེད། ཨོ་ཡ་ད་དེ་ཚོ་ཐམས་ཅད་ཀྱི་དོན་དག་ཡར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 ་ཤེས་ཡོང་གི་ཡིན་ན་དེ་ནི་རང་གི་སེམས་ཀྱི་ཆོས་སྐུ་དེ་མངོན་དུ་གྱུར་རྒྱུ་ཅིག་རེད་མ་གཏོགས་ཀྱི་ཕྱི་རོལ་མུ་སྟེགས་པ་ནང་བཞིན་ཅིག་ལྷ་བླ་མ་གིས་རང་ཚུར་ཅིག་བཟོས་འོང་རྒྱུ་འདྲ་བོ་དང་། བླ་མ་གིས་ཅིག་བྱིན་རླབས་ཡིན་ཟེར་རྡོག་རྡོག་ཅིག་ཚུར་བཅུག་འོང་རྒྱུ་འདྲ་བོ་དེ་འདྲ་བྱ་བ་མ་རེད། རང་གི་རང་སེམས་དེ་ཡར་གསལ་དགོས་རྒྱུ་དེ་འདི་ནི་ཡོན་ཏན་ཐམས་ཅད་ཀྱི་གཙོ་བོ་དེ་དེ་རེད། ད་ཡིན་ན་དེ་ནི་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེའི་ནང་གསུངས་པ་ན་ཐབས་ཤེས་ཅི་ཟེར། མན་ངག་བརྒྱ་དག་ལས། རྟོགས་ནས་མ་བརྟགས་རྟོགས་པར་དཀའ་ཡིན་ནས་གསུངས་མཁན་ན་ཐབས་ཚུལ་ཡོན་ཏན་བརྒྱ་ཕྲག་མང་པོ་ཅིག་ཚོགས་བསགས་སྒྲིབ་པ་སྦྱང་མང་པོ་ཅིག་སྒོམ་རྒྱབ་དཔེ་ཆ་ལྟ་མང་པོ་ཅིག་མ་འདི་རང་བྱུང་གི་རིག་པ་དེ་ལས་སླ་བོ་ཅིག་མངོན་དུ་གྱུར་རྒྱུ་ཅིག་མ་རེད་གསུངས་རེད། ཨོ་ཡ་དེ་གསུངས་མཁན་ནང་བཞིན་ཅིག་གི་ཐབས་ཚུལ་ཡོན་ཏན་བརྒྱ་དག་ལས། འབད་དེ་མ་བརྟགས་རྟོགས་པར་དཀའ་ཡིན་ནས་གསུངས་པ་ནང་བཞིན་ཅིག་གི་དེ་ལྟ་བུའི་གི་རང་བྱུང་གི་ཡེ་ཤེས་དེ་མངོན་དུ་གྱུར་བར་བྱེད་པ་ལ་ད་གུ་རུ་རིན་པོ་ཆེ་རྣམ་པ་གུ་རུ་རིན་པོ་ཆེ་ཡིན་པ་ངོ་བོ་རང་གི་རྩ་བའི་བླ་མ་ལ་སོགས་པ་དང་དེ་ལ་བརྟེན་པའི་དེ་ནི་སྐྱབས་འགྲོ་སེམས་བསྐྱེད་ཕྱག་འཚལ་བ་དེ་ནི་སྡིག་པ་བཤགས་པ། ཨོ་ཡ་དེ་ནི་གི་ཚོགས་བསགས་པ་ལ་སོགས་པའི་གི་དེ་ནི་སྔོན་འགྲོ་འབུམ་ལྔ་ཐམས་ཅད་རིམ་པ་བཞིན་དུ་མར་ལ་འགྲོ་རྒྱུ་དེ་རང་གི་ངོ་བོ་གུ་རུ་རིན་པོ་ཆེ་གི་དང་དབྱེར་མེད་དུ་རྟོགས་རྒྱུ་གི་དོན་དག་རེད། ད་དེ་ཡིན་དེ་ཡ་ད་དེ་འདྲ་སྐད་ཆ་མང་པོ་ཛར་ཛོར་བཤད་ན། ཨོ་ཡ་དེ་ནས་ད་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་དཀྱུས་རིང་པོ་འདྲ་བོ་ཆགས་འགྲོ་ཡིན་དུས་གང་ལ་ད་དེ་རེད། ད་ད་ལྟ་ང་རང་ཚོ་འདིར་གུ་རུ་རིན་པོ་ཆེ་རང་གི་བསམ་དུ་གསལ་དགོས་རེད། ད་དེ་རྣམ་པ་དང་གདམས་ས་དེ་ཚོ་མང་པོ་ཡ་ཞུས་ཚར་སོང་། ད་ཡང་དེ་ཡང་བསྐྱར་ལབ་བསྡད་ན་ནི་དུས་ཚོད་མང་པོ་ཅིག་འགོར་འགྲོ་རེད། དེ་ཡིན་དུས་གང་ད་དེ་མེད་པ་བྱས་ད་ད་ལྟ་དབུ་ཞྭ་ལ་སླེབས། ད་གུ་རུ་རིན་པོ་ཆེ་ཡ་ད་གུ་རུ་རིན་པོ་ཆེ་ང་རང་ཚོ་མཐོང་མཐོང་པ་རེད། འདས་ལ་གུ་རུ་རིན་པོ་ཆེ་ཁེངས་སྡོད་རྒྱུ་ད་རྙིང་མ་དང་རྙིང་མ་ཚོ་ནང་གུ་རུ་རིན་པོ་ཆེ་དང་མེད་པ་གི་གདོང་དེ་ཡ་གི་མགོ་ནས་ཞུགས་ཏེ་འདུག་མཚོ་སྐྱེས་རྡོ་རྗེ། སྣང་སྲིད་ཟིལ་གནོན་སེང་ཕྱག་མ་འདི་ལ་གནས་དེ་གན་ད་འདི་མཚོ་སྐྱེས་རྡོ་རྗེ་རེད། ཡ་ད་མདོ་གང་ཡིན་ན་མིན་ན་གུ་རུ་རིན་པོ་ཆེ་དང་ང་རང་ཚོ་མི་ཐམས་ཅད་ཀྱི་ཅིག་ད་ཅིག་སྐུ་པར་མ་འབྱོར་བ་སྐུ་མ་འབྱོར་བ་མེད་ཐམས་ཅད་བློ་ལ་ཤར་ཤར་ཤར་རེད། ད་ཡིན་དུས་གང་ལ་ད་གུ་རུ་རིན་པོ་ཆེ་ལ་དབུ་ཞྭ་ག་ཚོད་རེད་ཟེར་ན་འདི་དབུ་ལ་ཤ་བའི་སྙན་ཞུ་ཟེར། མགོ་ལྡེམ་དར་སྣས་བརྒྱན་པའི་བརྗིད་པ་ཟེར་ལབ་ར། ད་འདི་དབུ་ཞྭ་དེ་ལ་འགྲེལ་བ་རྒྱ་ཆེན་པོ་ཅིག་དེ་ནི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད། དེ་ནང་བཞིན་གྱི་དེ་ནི་ད་གུ་རུ་རིན་པོ་ཆེ་གི་དེ་ནི་དབུ་ཞྭ་གི་རྣམ་ཐར་དང་ད་དེ་འདྲ་དཔེ་མི་རྒྱ་ཆེན་པོ་ཡོད། ད་དེ་ཚོ་ཐམས་ཅད་མང་པོ་ལབ་བསྡད་ན་མང་པོ་ཅིག་འགོར་འགྲོ་རེད། དེ་ནི་ཉི་ཟླ་གཉིས་དང་སྒྲོ་དང་དེ་ནི་ཐ་ཡི་དང་དེ་དང་དེ་ནི་པདྨ་འདབ་མ་ཡོད་པ་དང་། ཨོ་ཡ་དེའི་ནང་བཞིན་གྱི་ཐོག་ལ་གསེར་གྱི་ཏོག་ཡོད་པ་དང་དེ་བྱ་བའི་མགོའི་སྒྲོ་ཡོད་པ་དེ་རེ་རེ་ལ་ད་ང་རང་ཚོ་ཡིན་ན་ཅིག་དཔེ་དོན་རྟགས་གསུམ་གྱི་སྒོ་ནས་སྦྱར་ནས་ཞུ་རྒྱུ་ཡོད་རེད་དེ། ད་དེ་འདྲ་མང་པོ་ཅིག་ལབ་བསྡད་ན་ཅིག་ང་ཚོ་དུས་ཚོད་མི་འདུག་ལ། དེ་ཧ་གོ་དགོས་ཀྱི་གོ་དགོས་རེད། གང་བྱུང་མང་བྱུང་ཅིག་གོས་ལོག་གོན་བསྡད་མཁན་མདང་དེང་སང་གི་དེ་ནས་གོས་ལོག་གོན་བསྡད་མཁན་ནང་བཞིན་གསར་པ་གསར་རྐྱང་བཞག་བསྡད་ཀྱོག་དེ་འདྲ། པུས་མོ་ཐོན་བསྡད་མཁན་འདྲ་བོ་རྐུབ་བཞག་བསྡད་མཁན་འདྲ་བོ་དེ་འདྲ་དུག་ལོག་འདྲ་བོ། ཨོ་ཡ་དེ་འདྲ་མ་རེད། འདི་སྐོར་བསམ་གྱིས་མི་ཁྱབ་པའི་གི་དེ་ནས་གོས་ལོག་རེ་རེ་ཡིན་ན་ཡང་ཐ་ན་དེ་ནས་སྐོར་པར་ང་རང་ཚོ་ཡིན་ན་དབུ་ཞྭ་གི་དེ་ཡུལ་སྔོན་པོ་ཡན་ཆོད་ཅིག་ལ་ཡང་དེ་ནས་གི་རྒྱུ་མཚན་དང་ནུས་ནུས་ཡོད་རེད། དེ་ཡིན་དུས་གང་ལ་བརྡ་དོན་རྟགས་གསུམ་གྱི་སྒོ་ནས་བཤད་པ་ད་དེ་ཚོ་ཐམས་ཅད་ཧ་གོ་དགོས་རེད་མ་གཏོགས་གི་དེ་འདྲ་ཧ་མ་གོ་ན་དབུ་ཞྭ་ཞིག་གོན་བསྡད་འདུག་བསམ་རྒྱུ་འདྲ་བོ་ཞིག་དེ་མ། ད་འདི་དབུ་ཞྭ་དེ་ལ་ག་ཚོད་ཡོད་རེད་ཟེར་ན། དབུ་ཞྭ་དེ་ལ་འདི་ཤ་བའི་སྙན་ཞུ་ཟེར་གི་རེད། དེ་ནས་གུ་རུ་རིན་པོ་ཆེ་ཨ་ཡ་དེ་ནས་ག་རེ་བར་ཤ་བའི་སྙན་ཞུ་དེ་ག་འདྲས་བྱུང་རེད་ཟེར་བང་ཆོས། དེ་ནས་གང་རེད་ཟེར་ན་དེ་ནས་ཨོ་ཡ་རྒྱལ་པོ་ཨིནྡྲ་བོ་དྷི་ནས་དེ་ནས་ག་རེ་ཟེར་འདི་ནས་གི་དེ་ནས་མ་ལ་དེ་ནས་ཅི་ཟེར་རེད། ད་སྤྱོད་པ་ལ་དེ་ནས་གཤེགས་འགྲོ་བའི་གནས་སྐབས་སུ་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ལ་སྤྱོད་པ་ལ་གཤེགས་པའི་གནས་སྐབས་སུ་རྣམ་འགྱུར་དེ་ལ་ཤ་བའི་སྙན་ཞུ་ཟེར། གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་གནས་སྐབས་སུ་དེ་ནས་ག་རེ་ལྷུན་གྲུབ་འོ་མ་ཅན་གྱི་མཚོ་ལ་ཨོ་ཡ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དཀར་པོ་ཅིག་དེ་ནས་ག་རེ་འཕྲོས་ནས། དེ་ནས་ལྷུན་གྲུབ་འོ་མ་ཅན་གྱི་མཚོ་དྷ་ན་ཀོ་ཤི་མཚོ་གླིང་དུ་ཕོག་དེ་ནས་མེ་ཏོག་པདྨ་ཅིག་དེའི་སྟེང་དུ་དེ་ནས་ཁྱེའུ་ལོ་བརྒྱད་པ་ཅིག་དེ་ནས་འཁྲུངས་པའི་སྐབས་སུ་དབུ་ཞྭ་རྣམ་འགྱུར་དེ་ལ་པདྨ་འབུས་པ་ཟེར་མཁན་དེ་ཟེར། ད་དབུ་ཞྭ་གཉིས་བྱུང་སོང་བ། ད་ད་ལྟ་དེ་ནས་འདི་རུ་ནི་རེད། ཤ་བའི་སྙན་ཞུ་ཟེར། ཤ་བའི་སྙན་ཞུ་ཟེར་མཁན་དེ་དེ་ནས་བརྟུལ་ཞུགས་ཀྱི་སྤྱོད་པ་མཛད་ནས་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ལ་དེ་ནས་ཨོ་རྒྱན་གྱི་ཡུལ་ཐམས་ཅད་སྤངས། ཨོ་ཡ་དེ་ནས་ནི་ག་རེ་བར་འདི་ནང་བཞིན་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་དང་ད་དེ་ཚོ་ལ་ཕེབས་ནས་མཛད་པ་གནང་རྒྱུ་གི་དབུ་ཞྭ་དེ་ལ་གང་ཟེར་རེད་ཟེར་ན་དེ་ནི་ཤ་བའི་སྙན་ཞུ་ཟེར། ད་ལྟ་ང་རང་ཚོ་གི་ཤ་བའི་སྙན་ཞུ་ཡིན་ཟེར། ཤ་བའི་སྙན་ཞུ་དེ་དེ་ནི་ཨོ་ཡ་ད་ལྟ་ག་རེ་བར་ལེབ་ལེབ་ཞིག་འདུག་ཨོ་ཡ་དེ་དེ་བའི་གི་དེ་དེ་སྙན་ཞུ་རེད། ཨོ་ཡ་དེ་དང་དེ་ནི་ང་རང་ཚོ་གི་ནི་ ཟ་ཧོར་རྒྱལ་པོ་གཙུག་ལག་འཛིན་གྱིས་དེ་ནས་ཀར་པར་གསོན་བསྲེགས་མཛད་པའི་དུས་སུ། ད་དེ་མཚོ་པད་མ་མིན་འགྲོ། མཚོ་པད་མ་དེ་དེ་ནས་རྒྱལ་པོ་གསོན་བསྲེགས་མཛད་པའི་གི་མཚོ་དེ་ནས་བཤམས་ནས་དེ་བདུད་རྩི་སྣུམ་ཐམས་ཅད་དང་དེ་ཚོ་ཐམས་ཅད་ཡང་དེ་ནས་མཚོ་རུ་གྱུར་ནས། ཨོ་ཡ། དེ་ནས་སྲེག་བྱེད་ཀྱི་དེ་ནས་ཤིང་ཐམས་ཅད་དེ་དེ་ནས་པད་སྡོང་སྡོང་པོར་གྱུར། ཨོ་ད་དེ་འདྲ་ལོ་རྒྱུས་བཤད་རྒྱུ་དེ་ཕལ་ཆེར་མཚོ་པད་མ་ཡིན་ས་རེད། དེ་ཡིན་དུས་གང་ལ་ཟ་ཧོར་རྒྱལ་པོ་གཙུག་ལག་འཛིན་གྱིས་དེ་ནས་ཀར་པ་གསོན་བསྲེགས་མཛད་པའི་ཚེ་དེའི་ཞྭ་མོ་དབུ་ཞྭ་དེ་རྣམས་ལ་དེ་ནས་པད་མ་མཐོང་གྲོལ་ཟེར། ད་པད་མ་མཐོང་གྲོལ་ཟེར་གུ་རུ་རིན་པོ་ཆེ་གི་ཞྭ་དབུ་ཞྭ་དེ་རེད། དེ་རྒྱལ་པོ་གཙུག་ལག་འཛིན་འགྱོད་པ་སྐྱེས་ནས། ད་ཁོང་རྒྱལ་པོ་དེ་ནས་ཀར་པ་གུ་རུ་རིན་པོ་ཆེ་མེ་ལ་ཕུལ་བའི་རྒྱལ་པོ་ཁོ་རང་གི་ཅི་ཡོད་པའི་གི་ཨོ་ཡ་དབུ་ཞྭ་ནས་ཞབས་ཀྱི་ལྷམ་བར་དུ་ཁུར་ཤོག་ལབ་ནས་དེ་གུ་རུ་རིན་པོ་ཆེ་ལ་ཕུལ། དེ་ནས་གུ་རུ་རིན་པོ་ཆེ་ལ་ཁོ་རང་གི་དེ་ནས་ཀར་པར་ཟ་ཧོར་རྒྱལ་པོའི་གི་ཆས་ཆ་ཚང་ཅིག་ད་དེ་ནས་པད་མ་མཐོང་གྲོལ་ཟེར་གི་སྔོན་རྒྱལ་པོའི་གི་དེ་རྒྱ་གར་རྒྱལ་པོ་ཨོ་ཡ་འདི་གི་དེ་ནས་གང་ཟེར་ཟེར་ན་ཟ་ཧོར་རྒྱལ་པོའི་གི་དེ་ནས་རྒྱལ་པོའི་གི་དེ་ནས་ཆས་ཡིན་པ་རེད། དེ་ཡིན་ན་དེ་ལ་དེ་གང་ཟེར་ཟེར་ན། ཨོ་ཡ་དེ་ནས་པད་མ་མཐོང་གྲོལ་ཟེར། ད་ད་ལྟ་འདིའི་གནས་སྐབས་སུ་དབུ་ཞྭ་གསུམ་ནང་ལ་པད་མ་འབུལ་བ་དང་པད་མ་མཐོང་གྲོལ་དང་དེ་ནས་ཤ་བའི་སྙན་ཞུ་ཟེར་གསུམ་ཡོད་པ་ནང་ནས་དེ་ནས་ཤ་བའི་སྙན་ཞུ་དེ་ཡིན་སོང་རེད། ད་ཡིན་ན་ཡང་ང་རང་ཚོ་འདི་རུ་མགོ་བྲོ་བ་ཅིག་ལ་འདི་གང་ཟེར་ཟེར་ན་ཚོགས་ཞིང་གི་ནང་ལ་བཤད་རྒྱུ་དེ་པད་མ་མཐོང་གྲོལ་འདུག་མ་གཏོགས་ཤ་བའི་སྙན་ཞུ་མི་འདུག་དངོས་གནས་བྱས་ན་ཤ་བའི་སྙན་ཞུ་དགོས་དགོས་ས་རེད། དེ་ཡིན་ན་ཡང་ད་དེ་ཡང་ང་ཚོ་བྱེད་ཀྱི་མ་རེད། ང་རང་ཚོ་ཁྲོ་བོ་གང་ཟེར་ཟེར་ན་གསེར་གཏེར་སྔོན་འགྲོ་གི་དེ་ནས་ཚོགས་ཞིང་སུ་མདང་ས་པར་རྒྱབ་ཡོངས་གྲགས་ཀྱི་འདུག་དེ་སྐྱབས་རྗེ་རིན་པོ་ཆེ་ཁོ་རང་གི་ཞལ་བཞུགས་པའི་སྐབས་སུ་ཡིན་གྱི་རེད་བ། འོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ལ་དེ་པད་མ་མཐོང་གྲོལ་མ་གཏོགས་ཀྱི་ཤ་བའི་སྙན་ཞུ་བྱས་བསྡད་མཁན་ཅིག་གུ་རུ་རིན་པོ་ཆེ་མི་འདུག་དེ་མིན་ད་ཡིན་ན་སྐྱོན་ཅང་མ་རེད། དེ་དབུ་ཞྭ་ཅིག་ད་གང་ཡིན་ན་ཁྱད་པར་ཅང་མིན། དེ་དབུ་སྐྲ་རེ་རེ་ལ་ལོ་རྒྱུས་རེ་དང་ང་རང་ཚོ་ཡང་དེ་ལ་དགོས་དོན་རེ་རེ་དང་རྣམ་ཐར་རེ་རེ་ཡོད་པ་ནི་ངས་ད་ལྟ་ཞུས་ཚར་སོང་། དེ་མ་ཡིན་པའི་གི་དེ་ད་ལྟ་ང་རང་ཚོ་ཚོགས་ཞིང་ནང་ཡོད་བསྡད་མཁན་ཚོ་དབུ་ཞྭ་དེ་ད་དེ་ཤ་བའི་སྙན་ཞུ་ཟེར་མཁན་ད་ལྟ་འདི་ད་ལྟ་བདུད་འཇོམས་རིན་པོ་ཆེ་བསྣམས་བསྡད་མཁན་དེ། ད་ལྟ་ཡ་གིན་དབུ་ལ་བསྣམས་བསྡད་མཁན་དེ་ཤ་བའི་སྙན་ཞུ་ཟེར་ད་དེ་འདྲ་ཡིན་ས་རེད། ཤ་བའི་སྙན་ཞུ་མ་རེད་ད། ཤ་བའི་སྙན་ཞུ། ཤ་བའི་སྙན་ཞུ་དེ་མ་རེད། དེ་གང་དེ་གང་ཟེར། ཤ་བའི་སྙན་ཞུ་དེ་དེ་ནས་འདི་རེད། ཤ་བའི་སྙན་ཞུ་ཟེར་མཁན་ཨོ་ད་དེ་རང་རེད། ཤ་བའི་བརྟུལ་ཞུགས་སྤྱོད་པའི་ཤ་བའི་སྙན་ཞུ་དེ་རང་དེ་རང་། ཨོ་པད་མ་འབུལ་བ་ཟེར་དུས་གང་འདུག་ཅེས་མེ་ཏོག་འབུལ་བསྡད་མཁན་རེད། བྱ་བྲལ་རིན་པོ་ཆེ་བསྣམས་བསྡད་མཁན་ཅིག་སྐུ་པར་ཅིག་འདུག་ཨ། སྐུ་པར་དཔེ་མཚར་བོ་ཅིག་མི་འདུག་ཨོ་ཡ་འདུག་ཅེས་དེ་པད་མ་འབུལ་བ་ཟེར་གུ་རུ་རིན་པོ་ཆེ་འཁྲུངས་འོ་དེ་གང་དེ། དེ་ནས་གནང་དྲིལ་ཟིལ་གནོན་ཟེར་དུས་གང་ད་ད་ལྟ་འདི་དབུ་ཞྭ་དེ་དེ་ནས་གནང་དྲིལ་ཟིལ་གནོན་གྱི་དབུ་ཞྭ་ཡིན་ས་རེད། ཨོ་ད་དེ་ཡིན་དུས་ད་གཙོ་བོ་ཁྱེད་ལྷ་བྲིས་སུ་ལ་བྲིས་རོགས་བྱས། ལྷ་བྲིས་སུ་དཔེ་མཁས་པ་རེད། ང་ཚོ་ཞིབ་ཞིབ་དེ་ལྷ་བྲིས་སྟངས་དང་དེ་འདྲ་གི་སྐུའི་བཟོ་ལྟ་ཞིབ་ཞིབ་ཧ་མི་གོ་རེད། ད་ཧ་མ་གོ་ན་མ་གོ་འདུག་ལབ་བཞག་ན་དགའ་རེད། ཡང་ཁྱེད་ཚོ་ཐམས་ཅད་ཐེ་ཚོམ་འདྲ་བོ་དང་ཡང་ཁྱེད་ཚོ་ལ་དེ་སོང་རེད། དེ་ཡིན་དུས་གང་ད་དབུ་ཞྭ་གི་རྣམ་པ་དེ་དཔེ་དེ་འདྲ་འདྲ་ཅིག་རེད་འདུག་དབུ་ལ་དེ་ནས་ཤ་བའི་སྙན་ཞུ། ད་ཤ་བའི་སྙན་ཞུ་སང་དབུ་ཞྭ་དེ་འདྲ་བོ་ཅིག་གོ་འོང་། ཡིན་ན་ཡང་ཤ་བའི་སྙན་ཞུ་དེ་དེ་འདྲ་བོ་ཅིག་ཡིན་ན་ནི་ཡང་ང་རང་ཚོ་གི་ཚོགས་ཞིང་ནང་ལ་ཡོད་མཁན་དབུ་ཞྭ་དེ་དང་འདི་པད་མ་མཐོང་གྲོལ་རེད་འདུག་མ་གཏོགས་ཤ་བའི་སྙན་ཞུ་རེད་མི་འདུག་ད་ཡིན་ན་གང་སྐྱོན་མི་འདུག་ག་འདྲ་ཡིན་ན་དེ་ད་ཅིག་ཁྱད་པར་ཟེར་ཅིག་བྱ་བ་མ་རེད། གསུམ་ཀར་གུ་རུ་རིན་པོ་ཆེ་དབུ་ཞྭ་ནི་རེད། ཨ་ཡ་དེ་ནས་རྒོད་ལྡེམ། རྒོད་ཀྱི་ལྡེམ་བུ། ད་རྒོད་ཀྱི་ལྡེམ་བུ་ཟེར་གི་ཡོད། ད་ཁོང་རྒོད་ཀྱི་ལྡེམ་བུ་དེ་ལྟ་བ་ཡང་རྩེ་ནང་ནས་ཡང་རྩེ་རྫོགས་པ་ཆེན་པོ་དེ་ནི་ཁོར་ཨ་ཏི་དང་སྤྱི་ཏི་གི་དེ་དགོངས་པ་ལ་ཐེབས་ཐེབས་པའི་རྒྱུ་མཚན་གྱིས་དེ་ནི་རྒོད་ཀྱི་ལྡེམ་བུ་ཟེར་གི། ད་རྒོད་ཟེར་མཁན་དེ་བྱ་དེ་གནམ་ལ་འཕུར་མཁན་བཟང་ཤོས་དེ་ཡིན་དུས། ང་དར་སྣས་བརྒྱན་པ་ནི་ཡེ་ཤེས་ལྔ་ཡིས་བརྒྱན་པ་བརྗིད་པ་ཟེར། ད་མཆན་ཁུང་གཡོན་དུ་ཟེར། ད་མཆན་ཁུང་གཡོན་དུ། ཨོ་གཡོན་དུ་ཡུམ་དེ་ནས་ལྷ་ལྕམ་འབེབས་པའི་གི་ལྷ་ལྕམ་མནྡ་ར་བ་འབེབས་པའི་གི་ཚུལ་དུ་དེ་ནས་ཁ་ཊྭཱཾ་ག་འཆང་བ་ཟེར། ཁ་ཊྭཱཾ་ག་འཆང་རྒྱུ་དེ་རེད། ད་ཡང་ཁ་ཚིག་ན་ནི་ང་རང་ཅིག་ཅིག་བྲིས་དུས་སྒང་ལ་དེ་ཚོ་བྱེད་རྒྱུ་མེད་རེད། ད་འདི་གནད་འགག་ཆེན་པོ་ཞིག་འདུག་ལྷ་བྲིས་སོགས་ཀྱི་དེ་ནས་ད་ཕུར་པ་དང་དེ་ནས་བཀའ་བརྒྱད་ཀྱི་ལྷ་ཐམས་ཅད་འོག་ལ་གང་ཟེར་ཟེར་ན་ང་རང་ཚོ་རུ་ཏྲ་ཕོ་མོ་རེ་རེ་བཏིང་བཞག་གདན་ལ་བཏིང་བཞག་དེ་ལྷ་བྲིས་སུ་ཧ་གོ་གི་འདུག་དེ་བཏིང་བཞག་རྒྱུ་དེ་ལ་དེ་ཁ་ཊྭཱཾ་བྱོས་རེད། དེ་ཁ་ཊྭཱཾ་རྐྱང་རྐྱང་རེད་མ་གཏོགས་ཀྱི་འདི་ང་རང་ཚོ་གུ་རུ་རིན་པོ་ཆེ་གི་ཁ་ཊྭཱཾ་ནང་བཞིན་མི་མགོ་སྐམ་རློན་ཐམས་ཅད་ཡོད་དེ་གི་དེ་མ་རེད། ད་ཁ་ཤས་དེ་མི་མགོ་སྐམ་རློན་དང་དེ་བྲིས་བཞག་འདུག་ལྷ་ཚོ་ད་འོ་རུ་ཕལ་ཆེར་དེ་འདྲ་བྲིས་དེ་ནི་ནོར་བ་རེད། དེ་ཡིན་དུས་གང་ད་ལྟ་འདི་གང་རེད་ཟེར་ན་གུ་རུ་རིན་པོ་ཆེ་གི་གཡས་གཡོན་ལ་བསྣམས་ཀྱོག་གི་དེ་ནི་ཁ་ཊྭཱཾ་དེ་དང་གཅིག་རྡོ་རྗེ་ཕག་མོ་དང་དེ་ཚོ་གི་ཡི་དམ་གྱི་ལྷ་ལ་ཕག་མོ་ཡོད་མཁན་དེ་ཐོད་པ་སྐམ་རློན་གསུམ་ཡོད་རེད། ཁ་རླངས་དགུ་ཡོད་རེད། དར་སྣ་ལྔ་ཡོད་རེད། འོག་ལ་རྡོ་རྗེ་བྲག་ཡོད། དེའི་འོག་ལ་ཚེ་བུམ་གཅིག་ཡོད་རེད། དེ་ཚོ་ཐམས་ཅད་ལ་དགོས་དོན་དཔེ་མེད་ཀྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཚང་བ་དང་ཡེ་ཤེས་ལྔ་མཚོན་བྱེད་དང་ཐེག་པ་རིམ་པ་དགུ་མཚོན་བྱེད་དང་། འོ་ཡ་དེ་ནས་ཀྱི་བརྟུལ་ཞུགས་ངེས་མེད་དུ་སྤྱོད་པ་ཤི་གསོན་གྱི་སྐྲ་ལ་སོགས་པ་དེ་ཚོ་རེ་རེ་ལ་དགོས་པ་ཆེན་པོ་ཞིག་ཡོད་རེད། ད་ལྟ་མ་གི་རུ་ཏྲ་འོག་ལ་མནན་བཞག་མཁན་གྱི་དེ་ཁ་ཊྭཱཾ་དེ་ལ་དེ་འདྲ་ཡོད་མ་རེད། ཁ་ཊྭཱཾ་རྐྱང་པ་རེད། སྲིད་པ་གཅིག་གི་ཁ་ཊྭཱཾ་ཅིག་འདུག་བ། ཨོ་ཡ་དགྲ་ལ་ཏྲི་ཤུལ་ཟེར་མི་ལ་འཛིང་རྒྱུ་གི་དེ་ནས་མཚོན་ཆ་གི་དེ་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་མ་བྱེད་ཅེས་ཨ་ན་གུ་རུ་རིན་པོ་ཆེ་ལ་ཁ་ཊྭཱཾ་གསུམ་འདུག་གང་ལ་དེ་སྔོན་དེ་ནས་གུ་རུ་རིན་པོ་ཆེ་དང་དེ་ནས་ཁ་ར་དཔལ་ཆེན་པོ་ལ་སོགས་པའི་གི་རུ་ཏྲ་བཏུལ་བའི་དཔའ་རྟགས་དུ་ཡང་འཛེམ་བྱ་རྒྱུ་དང་དེ་ནས་ཁ་ཊྭཱཾ་དེ་རྒྱུད་ལ་ཆགས་དགོས་རྒྱུ་དེ་འདྲ་རེད། ད་ང་རང་ཚོ་བཀའ་བརྒྱད་རྣམ་བཤད་ཚོ་དང་ཁྱེད་ཚོ་ཀློག་ཡོད་ན། ཨོ་ཡ་དེ་འདྲ་གསུངས་ཤག་དེ་ཡིན་དེ་ཚོ་ཐམས་ཅད་ཧ་གོ་མ། ད་ལྷ་བྲིས་སོགས་ཀྱི་མི་འོག་ཁོ་རང་ལ་ན་ནིང་ང་ཚོ་ ཚོ་ཡ་གི་ལྷ་བྲིས་བཤམས་ཏེ་བསུབ་བཅུག་བཞག་ཡིན། དེ་མ་གཏོགས་ཁོར་པར་ད་ལྟ་ང་རང་ཚོ་གི་དེ་ནས་རྡོ་རྗེ་ཕག་མོ་དང་ཕུར་ང་རང་ཚོ་འདི་ཅི་རེད། ཕུར་པ་དང་དེ་གུ་རུ་རིན་པོ་ཆེ་གི་ཡོད་མཁན་གྱི་དེ་ཁ་འགྲེམས་ནང་བཞིན་ཅིག་ཟིན་དེ་མ་གི་བསྐྱར་བསྐྱར་མ་མནན་བཞག་འདུག་ད་དེ་དཔེ་མི་གི་ནོར་འཁྲུལ་ཆེན་པོ་ཅིག་རེད། དེ་བྲིས་རྒྱུ་མེད་མ་གཏོགས་དེ་བྲིས་པ་ཡིན་ན་ཨོ་དེ་ནས་ཡང་མཚན་ཉིད་ཐམས་ཅད་རྫོགས་འདུག་ད་ད་ལྟ་མ་གི་འོག་ལ་རུ་ཏྲ་གི་མ་གི་མནན་བསྡད་མཁན་དེ་ཁ་ཊྭཾ་རྐྱང་པ་ཅིག་ཡོད་རེད། ཁ་ཊྭཾ་ད་ལྟ་ང་རང་ཚོ་ཤི་བ་ཅིག་གི་ཁ་ཊྭཾ་རྐྱང་པ་ཅིག་ད་ད་རུང་ཅིག་མ་རྒྱབ་རང་རྒྱབ་བྱས་ན་ཌ་མ་རུ་ཅིག་དུར་བཏགས་བཞག་ན་འགྲིག་གི་རེད། ད་ཤི་བ་ཅིག་དུར་ཌ་མ་རུ་ཅིག་འདུག་ཨ། འོ་ད་ཌ་མ་རུ་དེའི་བཏང་བཞག་བཞག་ཡོད་རེད། ད་དེ་ཁྱེད་རང་ཚོ་ལྷ་བྲིས་ཚོ་གི་ཡག་པོ་ཅིག་ཧ་གོ་བ་ཅིག་མ་གཏོགས་ད་མདང་སང་གི་ལྷ་བྲིས་གསར་པ་ཚོ་གི་རྙིང་པ་ཚོ་ད་དེ་འདྲ་ནོར་འཁྲུལ་ཕལ་ཆེར་ཡོད་ཀྱི་མ་རེད། ལྷ་བྲིས་གསར་པ་ཚོ་གི་དེ་འདྲ་མི་འཇུ་ལོག་དེ་འདྲ་བྲིས་ནས་འོག་ཐམས་ཅད་ལ་དེ་ནས་ཀར་པར་ཁ་ཊྭཾ་དང་དེ་ནས་ཐོད་སྐམ་གསུམ་དང་ཅིག་ཆ་ཚང་དེ་འདི་མ་གི་མནན་བཞག་འདུག་འོ་ད་དེ་ཡིན་དུས་གང་ལ་དེ་ལྷ་བྲིས་ཐང་ག་རྙིང་པ་རྙིང་པ་ནང་ལ་ཡོད་ཕན་ཆད་དེ་ལ་ཅིག་རྩད་གཅོད་ཅིག་བྱེད་དགོས་འདུག་ཡང་མདང་སང་གསར་པ་ཚོ་ཟེར་ན་ནོར་འཁྲུལ་མཐའ་གཅིག་ཏུ་ནོར་འཁྲུལ་རེད། འོ་ད་དེ་ཚོ་ཧ་གོ་མ་དེ་ཚོ་ཧ་མ་གོ་ན་ལྷ་བྲིས་ཚོ་གི་ཡང་དུས་དུས་པས་ཅི་ཟེར་རེད། ནོར་བ་དེ་འདྲ་བྲིས་རྒྱུ་གི་ཉེན་ཁ་འདུག་འོ་ད་དེ་རེད། ད་འདི་ལྷ་ལྕམ་འབུལ་བའི་ད་འདིའི་དོན་དག་དེ་གང་རེད་ཟེར་ཕན་ཆད་དེ་ནི་ལྷ་ལྕམ་མན་དཱ་ར་བ་ཟེར། ལྷ་ལྕམ་མན་དཱ་ར་བ་དེ་ནི་ད་གུ་རུ་རིན་པོ་ཆེ་གི་དེ་ནི་ཡུམ་གྱི་ཚུལ་དུ་བསྣམས་ཏེ་རྒྱུ་གི་དེ་ནི་སྦས་པའི་ཚུལ་དུ་བསྣམས་རྒྱུ་དེ་ལ་ཁ་ཊྭཾ་བསྣམས་པ་རེད། ཨ་ན་ཅི་རེད། ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་དེ་རྟ་མགྲིན་ལ་སོགས་པ་ལ་ཡང་དེ་འདྲ་ཁ་ཊྭཾ་ཅིག་རྒྱབ་ལ་ནི་དེ་ཡེ་ཤེས་མཚོ་རྒྱལ་མ་རེད། གང་རེད་ཟེར་བ་ཅོ་དེ་ཡང་རྡོ་རྗེ་ཕག་མོ་དེ་སྦས་པའི་ཚུལ་དུ་བྱས་པའི་དོན་དག་རེད། ཁ་ཊྭཾ་བྱས་ཡུམ་བྱེད་མཁན་དེ་དཀོན་པོ་དཀོན་པོ་རེད། དེ་ཡོད་མ་རེད། ཁ་ཊྭཾ་དུ་ཡོད་པ་ཐམས་ཅད་ཐབས་དང་ཤེས་རབ་གཉིས་ཀྱི་ནང་དུ་ཤེས་རབ་ཀྱི་ཆ་དེ་དེ་ནི་སྦས་པའི་གི་ཚུལ་དུ་བསྣམས་རྒྱུ་དེ་ལ་དེ་ནི་ཁ་ཊྭཾ་གྱི་ཚུལ་དུ་བསྣམས་རྒྱུ་དེ་ང་རང་ཚོ་དཔེ་ཆ་ཤེས་མཁན་ཚོ་དང་དེ་ནང་བཞིན་ཅིག་གི་ལྷ་བྲིས་ཚོ་དང་དེ་ཚོ་ཏོག་ཙམ་ཧ་གོ་དགོས་རེད། ཡང་ཁ་ཤས་ཁ་ཤས་ལ་ཡང་དེ་འདྲ་ཡོད་ན་མི་ཤེས། དེ་ཏོག་ཙམ་དོན་དག་གོ་ཏོག་ཙམ་ཅིག་གི་ནོར་བསྡད་མཁན་འདྲ་ཅིག་རེད། ཁ་ཊྭཾ་ཡོད་ཡུམ་བྱས་བསྡད་མཁན་ཡུམ་ཡོད་མཁན་ལ་ཁ་ཊྭཾ་ཡོད་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཡུམ་མེད་དུས་གང་ལ་དེ་ཡུམ་སྦས་པའི་གི་ཚུལ་དུ་བསྣམས་རྒྱུ་དེ་ལ་དེ་ནི་ལྷ་ཁྲོ་བོ་ཚོ་ཡིན་ན་དེ་ཁ་ཊྭཾ་གི་དེ་ནི་འཆང་བ་ལ་སོགས་པ་དེ་གུ་རུ་རིན་པོ་ཆེ་ནི་འདི་འདིར་གསུངས་འདུག་ཡུམ་དེ་ནི་ཡུམ་ལྷ་ལྕམ་སྦས་པའི་གི་ཚུལ་གྱིས་ཁ་ཊྭཾ་འཆང་བ། ད་འདི་དེ་འདྲ་འདི་ཚོ་གནད་འགག་ཆེན་པོ་འདྲ་ཅིག་རེད། ད་ང་རང་ཚོ་ཆུང་མ་ཧ་གོ་མཁན་ཚོ་གིས་ཨོ་ཡ་ཁ་ཊྭཾ་གི་ཡུམ་དེ་གུ་རུ་རིན་པོ་ཆེ་ཁ་ཊྭཾ་བཞག་དེ་ཐོག་ལ་ཡུམ་དེ་ནི་ཡེ་ཤེས་མཚོ་རྒྱལ་དང་ཞལ་སྦྱོར་ལ་སོགས་པ་ཡོད་ན། དེ་མ་རེད། ཡ་དེ་ནས་ཞབས་གཉིས་རྒྱལ་པོ་རོལ་པའི་སྟབས་སུ་དེ་འདི་འདྲ་ཅན་བཞུགས་རྒྱུ་དེ་རོལ་སྟབས་ཟེར། ད་མ་བཞུགས་སྟབས་དེ་ལ་རོལ་སྟབས་འགྱིང་སྟབས་སེམས་དཔའི་གི་སྟབས་ད་བཞུགས་སྟངས་དཔེ་མང་པོ་འདུག་ང་རང་ཚོ་ཡང་བཞུགས་སྟངས་མང་པོ་འདུག་ད་དེ་ཚོ་ཐམས་ཅད་ལྷ་བྲིས་སུ་ཧ་གོ་དགོས་ཀྱི། དེ་མིན་ན་ཡང་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་ན་ཆོས་ཀྱི་མཛོད་ཆེན་པོ་རེད། ད་ཁྱོད་སྒྱུ་འཕྲུལ་གསང་བ་སྙིང་པོ་དེ་ནས་ཁོ་ཕྱོགས་བཅུ་མུན་སེལ་ཚོ་ནང་ལྟ་གི་ཡིན་ན་ལྷ་ཡི་སྐུ་མདོག་དང་ཕྱག་མཚན་དང་ད་དེ་ཚོ་ཐམས་ཅད་ལ་རེ་རེ་གི་བཤད་པ་ཡོད་ས་ཡོད། ཞབས་གཉིས་རྒྱལ་པོའི་རོལ་པའི་སྟབས་ཀྱིས་གི་འཇའ་ཟེར་འོད་ཕུང་དུ། རྡུལ་ཕྲན་ཐ་མལ་གྱི་སྒྲུབ་སྐྱོང་མ་ཡིན་པ། ང་ཚོ་གསེར་དངུལ་གང་མ་དེ་རྩ་ཆེ་བ་དེ་འདྲ་གི་སྒྲུབ་བཞག་སྐྱོང་མ་ཡིན་པ། ཨོ་ཡ་དེ་ནས་སྣང་ནས་སྣང་ལ་སྣང་ལ་དེ་ན་རང་བཞིན་གྱིས་མ་འགྲོ་བ་ཆུ་ཡི་ནང་གི་དེ་ནས་ཟླ་གཟུགས་ལྟ་བུ་ནམ་མཁའི་གི་འཇའ་ཚོན་ལྟ་བུ། ཨོ་གུ་རུ་རིན་པོ་ཆེ་སྐུ་དེ་དེ་ནས་འོད་ལུས་ཀྱིས་གྲུབ་པ་ཡིན་དུས་འཇའ་ཟེར་འོད་ཕུང་དྭངས་མར་འཁྲིགས་པའི་ཀློང་དུ་རོལ་བ། ད་དེ་ད་དེ་ནི་རོལ་བ་ཟེར་ན་དེ་ལ་སྤྱོད་པ་དང་དེ་ལ་ལྡན་པ་ལ་ཟེར། རོལ་ཟེར་མཁན་དེ་དུས་དུས་སུ་མཆོད་པའི་གི་དོན་ལ་གོ། དུས་དུས་རོལ་ཟེར་དུས་གང་ལ་དེ་ལ་དེ་ནི་གང་ང་རང་ཚོ་སྤྱོད་པའི་གི་དོན་དང་ད་མང་དྲགས་གོ་རྒྱུ་མང་པོ་ཡོད་རེད། ཐུགས་དགྱེས་ཤིང་བརྩེ་བའི་གི་བདག་སོགས་ལ་དགོངས་པའི་གི་ཕྱོགས་དེ་བཞུགས་པར་བསམ། རང་ག་བ་ཅན་དུར་ཐ་རེ་བཞུགས་སྡོད་བསམ་དགོས་རེད། ཨོ་ཡ་དེ་རེད་རེད་བ། ང་རང་ཚོ་སྨོན་ལམ་ག་ནས་བཏབ་བྱས་ན་དཔེར་ན་དཀྱིལ་འཁོར་བསྡུར་འདུག་བ། དཀྱིལ་འཁོར་བསྡད་ཡོད་རེད་དེ་ང་འདུར་བསྡད་འདུག་དེ་ང་རང་གསོལ་བ་བཏབ་དུས་དཀྱིལ་འཁོར་ང་རང་ཁ་ཐུག་ཡོད་ཟེར་བསམ་དགོས་རེད་མ་གཏོགས་དཀྱིལ་འཁོར་ཕར་གི་ཟུར་ཁ་ཅིག་ནས་ཡོད་ཟེར་བསམ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནས་སྒོམ་སྟངས་ཚོ་ཡང་དེ་འདྲའི་རེད་ཀྱི་རེད་འདུག་ད་ཅིག་སྤྱིར་བཏང་གི་ཆོས་ཀྱི་སྐུ་ཟེར་མཁན་འདྲ་བོ་དང་སངས་རྒྱས་ཟེར་མཁན་དེ་ལ་རྒྱབ་མདུན་ཡོད་མ་རེད། རྒྱབ་དང་མདུན་ཡོད་མ་རེད། ཟང་ཐལ་རེད། ཨོ་ཡ་དེ་ནས་གདུང་སྲས་ཁྲི་རལ་ནོར་བུ་རིན་པོ་ཆེ་ན་ནིང་གཞེས་ནིང་ཅིག་ཁྲི་ཀ་རྒྱག་དུས་གང་ལ། ཨོ་ཡ་དེ་ནས་ཀར་པ་སྐུ་ཟང་ཐལ། དེ་ནས་ཀར་པ་ལ་དེ་ནང་བཞིན་གསུང་ཟང་ཐལ་ཐུགས་ཟང་ཐལ་ཟེར་མང་པོ་གསུངས་འདུག་ཨོ་ད་ཟང་ཐལ་ཟེར་རྒྱུ་དེ་ཟེར། སྐུ་ཟང་ཐལ་ཟེར་མཁན་དེ་གང་ལ་དཔེར་ན་མདུན་ལ་སྐུ་ཅིག་ཡོད་ཡིན་ན་ང་ལ་བལྟས་བལྟས་ན་ངས་ལྟ་བསྡད་མཁན་འདྲ་བོ། ཕ་གིས་ལྟ་མཁན་ལྷོ་དང་ལྷོ་ལ་འདུག་ག་ནས་བལྟས་ན་ཡང་དེ་ཁོ་རང་རྣམ་པར་སྣང་མཛད་ཀྱི་དབུ་ནང་བཞིན་ཅིག་གི་དེ་ནས་ཕྱོགས་བཞི་གང་ལ་བལྟས་ན་དེའི་ཐོག་ལ་ཟང་ཐལ་ལེ་བ། ཨོ་ཡ་དེ་ནས་ཀ་ལྟ་བའི་ཕྱོགས་མི་ཤེས་པ་སྐུ་དེ་ནས་ཟང་ཐལ་བ། གསུང་ཡང་དེ་ནས་ཀར་པར་དངོས་གནས་ཡིན་ན་ཟང་ཐལ་བས་ཟེར་རྒྱང་ཉེ་རིང་མེད་པ། ང་རང་ཟེར་ན་གདོང་པ་མདུན་ལ་བལྟས་དུས་གང་མདུན་རྒྱབ་ལ་མཐོང་གི་མ་རེད་བ། སངས་རྒྱས་ཀྱི་སྐུ་ནི་ཟང་ཐལ་ཡིན་དུས་གང་ལ་ག་ནས་བལྟས་བསྡད་ན་ཡང་དེ་ནི་གཙོ་བོ་ཐམས་ཅད་རང་གི་ཕྱོགས་ལ་ཁྲ་ས་ལི་ལྟ་བསྡད་མཁན་འདྲ་བོ། ཨོ་དེ་འདྲ་མཐོང་གི་ཡོད་རེད། དེ་ཡིན་དུས་གང་ལ་སྐུ་ཡི་གི་དེ་ནས་གང་མཚན་དཔེ་གི་ཅིག་དེ་ཟང་ཐལ་དེ་དེ་འདྲ་རེད། གསུང་ཟང་ཐལ་ཟེར་མཁན་དེ་གང་རེད་ཟེར་བ་ཅིག་ང་རང་ཚོ་ཉེ་བོ་ཡིན་ན་མཐོང་གི་རེད། རྒྱང་རིང་པོ་ཡིན་ན་གོ་གི་མ་རེད་བ། དཔག་ཚད་དང་རྒྱང་གྲགས་བར་དུ་གོ་ཐུབ་ཀྱི་མ་རེད་དེ། གསུང་དེ་ནས་ཟང་ཐལ་ཡིན་དུས་གང་ལ་གསུང་ཚད་ཐམས་ཅད་དེ་རྒྱང་རིང་ཐུང་མེད་པ་ཚངས་པའི་དབྱངས་ནང་བཞིན་ཅིག་གསུང་ཐུབ་པའི་གསུང་ཟང་ཐལ་གྱི་རྟགས་རེད། ད་དེ་རང་དེ་ཡང་མི་ཚད་པའི་སྐད་ཆ་གསུང་གཅིག་གིས་ནི་གཅིག་སོགས་ཀྱང་གདུལ་བྱ་ཉིད་ལ་སོ་སོར་ངོ་གོ་ཟེར་མཁན་འདྲ་བོ། ད་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་དེ་ལྟ་བུ་དེ་གསུང་ཟང་ཐལ་ཡིན་པའི་གི་དོན་དག་རེད། ཐུགས་ཟང་ཐལ་ཡིན་པའི་གི་དོན་དག་དང་ཤེས་བྱ་ཇི་ལྟ་ཇི་སྙེད་ཀྱི་རྣམ་པ་གི་དེ་ནི་ཁྱེད་ནི་མི་མཁས་པ་དང་མི་གཟིགས་པ་གཅིག་ཀྱང་མེད་པ། མཁྱེན་རྒྱུ་དེ་ཐུགས་ཟང་ཐལ་ཡིན་ལབ་རེད། རྒྱང་རིང་ཐུང་ཡོད་མ་རེད། ཐག་རིང་གི་ཡོད་མ་རེད། མདང་དྲ་སང་ནས་ཕྱི་རྒྱལ་ནང་བཞིན་ཅིག་གི་དེ་མའི་ཀྲོ་སི་ཀོབ་དང་དེ་ནི་འདིར་ང་རང་ཚོ་དེ་འདྲ་ལ་ལྟ་མ་དགོས་པ་ག་རེ་ཡིན་ན་ཆ་ཚང་དུ་དེ་ནི་ཐག་རིང་ཐུང་མེད་པ་དང་དེ་ནི་གབ་དང་སྦས་པ་མེད་པ། ཨོ་ཡ་ཐམས་ཅད་མཁྱེན་ཐུབ་ཀྱི་ཐུགས་ཟང་ཐལ་ཟེར་ད་དེ་འདྲ་བོ་རེད། དེ་རེད། ཨོ་ད་དེ་འདྲ་ཡིན་དུས་དེ་ཚོ་གི་དེ་ཧ་གོ་བར་མ་གཏོགས་ཀྱི། དེ་འདྲ་མ་ཡིན་པའི་གི་དེ་སངས་རྒྱས་ཀྱི་སྐུ་དེ་ད་དེ་ཚོ་བེམ་པོ་གཅིག་ལ་འོང་ཐབས་རྩ་ནས་མི་འདུག་བ། བེམ་པོ་གཅིག་གི་འོང་ཐབས་རྩ་ནས་མ་རེད། དེ་ཡེ་ཤེས་ཀྱི་སྐུ་ཡིན་པའི་རྒྱུ་མཚན་ལ་སྐུ་དང་གསུང་དང་ཐུགས་ཐམས་ཅད་དེ་དེ་ནས་ཟང་ཐལ་དུ་ཡིན་པའི་རྒྱུ་མཚན་དེ་འདྲ་རེད། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་དེ་ད་དཀྱིལ་འཁོར་གྱི་དེ་ཡ་གི་དེ་ང་ཚོ་ཐམས་ཅད་དཀྱིལ་འཁོར་རྒྱབ་ལུས་འདུག་ཟེར་དེ་འདྲ་སེམས་བསམ་དགོས་ཀྱི་བྱ་བ་མ་རེད། ང་རང་ཚོ་ཐམས་ཅད་མདུན་དུ་དཀྱིལ་ལ་བཞུགས་ཏེ་ཡོད་བསམ་པ་བྱས་ནས་ཨོ་ཡ་དེ་ལྟ་བུ་བྱེད་དགོས་པ་རེད། དེ་ནས་འདི་རུ་དེ་འཇའ་འོད། འཇའ་ཟེར་འོད་ཕུང་དྭངས་མར་འཁྲིགས་པའི་ཀློང་དུ་རོལ་བ་འདི། འཇའ་ཟེར་འོད་ཕུང་ཟེར་མཁན་ཐམས་ཅད་ཀྱི་སྐུ་དེ་ཟང་ཐལ། ཨོ་ཡ་དེ་ནས་སྒྲིབ་པ་མེད་པའི་གི་དོན་དུ་གོ་བ་རེད། ཐུགས་དགྱེས་ཤིང་བརྩེ་བའི་གིས་བདག་སོགས་ལ་དགོངས་པས་ད་ཟེར་གུ་རུ་རིན་པོ་ཆེ་ཐམས་ཅད་ཀྱིས་ང་རང་ཐམས་ཅད་ལ་གསོལ་བ་ཅིག་ཐེབས་སོང་ཕན་ཆོད། དེ་གུ་རུ་རིན་པོ་ཆེ་གི་ཐུགས་ཀྱི་རྩ་ནས་རང་གཡོལ་གྱི་མ་རེད། འདུལ་བར་བྱེད་པའི་སེམས་ཅན་ལ་སངས་རྒྱས་མཐུ་ལས་རྒྱ་མཚོ་རླབས་ལས་དེ་ནས་གཡོལ་བྲིས་ཀྱང་། ཡ་དེ་ནས་འདུལ་བར་བྱེད་པའི་སེམས་ཅན་ལ་དེ་ནས་སངས་རྒྱས་མཐུ་ལས་གཡོལ་མི་བྲིས་ཟེར་ངས་ད་ང་རང་ཚོ་སྨོན་ལམ་ཅིག་ཐེབས་ཕན་ཆོད་ཏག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 ་སླེབས་འོང་རེད། དེ་མོ་གི་དེང་སང་གི་དེ་ཡུ་ཊུབ་ཚོ་ནང་ལ་ཅིག་བཞག་ཞིག་འདུག་དུང་དཀར་མཁྱེན་བརྩེ་རིན་པོ་ཆེ་གི་ཚིག་བདུན་གསོལ་འདེབས་ཀྱི་དེ་ནས་འགྲེལ་བ་ཅིག་གནང་གི་འདུག་དེ་དེ་ནང་དཔེ་བྱིན་རླབས་ཆེ་བོ་འདུག་འོ་ད་ཚིག་བདུན་གསོལ་འདེབས་དེ་ཚར་གསུམ་ཚར་བདུན་འདོན་ཤོག་ད་གུ་རུ་རིན་པོ་ཆེ་དངོས་གནས་ཀྱི་དེ་མདུན་ལ་ཕེབས་འོང་གི་རེད་གསུངས་འདུག་ད་དེ་དངོས་གནས་དཔེ་བྱིན་རླབས་ཆེ་བོ་མ་གཞི་ད་ག་ས་ག་ལ་འདུག་འདི་ང་རང་ཚོ་འདི་གི་ཚིག་བདུན་གསོལ་འདེབས་ཀྱི་རྣམ་བཤད་པད་མ་དཀར་པོ། ད་ལྟ་ང་རང་ཚོ་ཁོང་གི་གསུང་ཤོག་མི་ཕམ་རིན་པོ་ཆེ་གི་འགྲེལ་བ་དཔེ་མེད་གི་དེ་ཚོ་ད་མ་གཞི་ད་གཏེར་སྟོན་བརྒྱ་རྩ་ཐམས་ཅད་ལ་ཚིག་བདུན་གསོལ་འདེབས་ཀྱི་འགྲེལ་བ་མེད་མཁན་ཚིག་བདུན་གསོལ་འདེབས་ཀྱི་མེད་པ་ད་ཡོད་མ་རེད་དེ། ད་ང་རང་དད་པ་འདྲ་བོ་ཡོད་སྟངས་འདྲ་བོ་ཅིག་མིན་འགྲོ། ཨང་ཡ་དེ་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ཁོང་རང་ཞལ་འདི་གསུང་གི་འདྲ། ཚིག་བདུན་གསོལ་འདེབས་ཚར་བདུན་འདོན་ན་གུ་རུ་རིན་པོ་ཆེ་རང་གི་མདུན་ལ་ཕེབས་འོང་ནི་རེད་གསུངས་འདྲ། འོ་ད་དེ་ཡིན་དུས་གང་ལ་དེ་དངོས་གནས་ཀྱི་དེ་འདྲ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་བསམ་བློ་དེ་འདྲ་བཏང་རྒྱུ་དེ་གུ་རུ་རིན་པོ་ཆེ་གི་དེ་ནས་བདག་སོགས་དགོངས་པ་ལ་ཕྱོགས་ཏེ་བཞུགས་པར་བསམ་ཟེར། ཐུགས་དགྱེས་ཤིང་བརྩེ་བ་ཆེན་པོས་ཀྱི་ད་ཚིག་བདུན་གསོལ་འདེབས་དེ་འདྲ་འདོན་འོང་དུས་དེ་གུ་རུ་རིན་པོ་ཆེ་ཕེབས་ནས་རང་གི་བཞུགས་ཀྱི་རེད་གསུངས་རེད། དགོངས་པའི་ཕྱོགས་ཏེ་ཟེར། ད་དགོངས་པ་གི་ང་རང་ཚོའི་ཐོག་ལ་གཟིགས་ནས་ང་རང་ཚོའི་ཐོག་ལ་དེ་ནི་གུ་རུ་རིན་པོ་ཆེ་ཕེབས་འོང་གི་རེད་ཟེར་བཞུགས་པར་བསམ། ད་གུ་རུ་རིན་པོ་ཆེ་དེ་ལྷག་པར་དུ་ཡང་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པའི་སྙིགས་མ་ལྔ་ཡིས་བསྡུས་པའི་དུས་སུ་དེ་གུ་རུ་རིན་པོ་ཆེ་ནང་བཞིན་གྱི་ཐུགས་རྗེ་བྱིན་རླབས་དེ་མེད་པ་དེ་བསམ་པ་ལྷུན་གྲུབ་དང་བར་ཆད་ལམ་སེལ་ལ་གཅིག་ཁྱེད་རང་བསྟན་ན་བར་ཆད་ལམ་སེལ་བསམ་པ་ལ་ཐམས་ཅད་དེ་རྒད་པོ་རྒན་མོ་ཡམ་ཞིག་བློ་ལ་འགྲོ་བར་ང་ཚོ་ཐམས་ཅད་འདོན་དགོས་པ་རེད་དེ། ཨ་ཡ་དེ་འདོན་དགོས་པ་རེད་དེ། དེ་གི་དེ་ནང་ཚིག་ནང་ག་འདྲས་གསུངས་འདུག་དེ་གུ་རུ་རིན་པོ་ཆེ་ནང་བཞིན་གཅིག་དངོས་གནས་ཐུགས་བསྐྱེད་དམ་བཅའ་གཅིག་ཡོད་མ་རེད་དེ། དེ་ཡིན་དུས་དེ་རང་གི་འདི་ལ་ཕེབས་འོང་ར་བཞུགས་པར་བསམ། དེ་ཡི་གི་དབུ་གཙུག་ཟེར། ད་ངས་འདི་ན་རེ་མ་འདོན་འགྲོ་གིན། དེའི་དབུ་གཙུག་ཏུ་པདྨ་ཉི་ཟླའི་གདན་ལ་ཁྱབ་བདག་འགྱུར་མེད་ངེས་དོན་དབང་པོ་ཟེར། ད་གུ་རུ་རིན་པོ་ཆེ་རེད་འདི། ཁྱབ་བདག་ངེས་དོན་འགྱུར་མེད་དབང་པོ་ཟེར་ཁོང་རང་གི་རྩ་བའི་བླ་མ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་རྩ་བའི་བླ་མ་དེ། ཁྱབ་བདག་འགྱུར་མེད་འདི་བདུད་འཇོམས་གོང་མའི་གི་ཞལ་སློབ་རེད། ཨོ་ཡ་དེ་ནས་ང་རང་ཚོ་ཡང་འདི་གི་དེ་ནས་པདྨ་འོད་གསལ་མདོ་སྔགས་གླིང་པ། ཨོ་ཡ་ཁོང་གི་དེ་ནས་གར་པ་སྤྲུལ་པ་རེད། ག་ས་ཟེར་ན་འདི་སློབ་མ་རེད། ཨོ་དེ་ཡིན་དུས་གང་ལ་ཁྱབ་བདག་འགྱུར་མེད་ངེས་དོན་དབང་པོ་གསུམ་ལྡན་རྡོ་རྗེ་འཛིན་པའི་གི་ཆས་ཅན་ཟེར། ད་དེ་གུ་རུ་རིན་པོ་ཆེ་གི་ཐོག་ལ་དེའི་དབུ་གཙུག་ཏུ་དེ་ཁོང་བཞུགས། ད་བརྒྱུད་པའི་བླ་མ་ཚོ་བཤད་དགོས་རེད་པ། ད་ཁོང་རང་གི་དེ་ནས་གུ་རུ་རིན་པོ་ཆེ་གི་སྟེང་དེ་ལ་ངེས་དོན་འགྱུར་མེད་དབང་པོ་ཡོད་སོང་རེད། ད་གུ་རུ་རིན་པོ་ཆེ་དེ་རང་གི་རྩ་བའི་འདི་གུ་རུ་རིན་པོ་ཆེ་དེ་ངེས་དོན་འགྱུར་མེད་དབང་པོ་མི་གསུང་རྒྱུ་མཚན་ཅི་རེད་ཟེར་མ་ཤེས། དེ་ང་རང་ཁ་བསྒྱུར་དགོས་རེད་ད། ང་རང་ང་འདྲ་བོ་ཅིག་ཡིན་པ་ཅོ་དེ་ནི་ད་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོང་རང་སྒོམ་ན་འགྲིག་གི་འདུག་ཡང་ན་ནི་དེ་ནས་མཁན་པོ་ཆོས་སྐྱབས་རིན་པོ་ཆེ་སྒོམ་ན། ཡང་ན་གདུང་སྲས་འཕྲིན་ལས་ནོར་བུ་སྒོམ་ན་འགྲིག་ད་བླ་མ་གང་དགོས་ངོ་བོ་དེ་རང་གི་རྩ་བའི་བླ་མ་དེ་ཡིན། རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན། ད་དེའི་དགོངས་ལ་དེ་ནི་ང་རང་ཚོའི་བླ་མའི་གི་བླ་བརྒྱུད་དགོངས་བརྒྱུད་ད་ཡོད། ད་ང་རང་ཚོ་འདི་བདུད་འཇོམས་རིན་པོ་ཆེ་འདི་གཏེར་གསར་དེ་ལ་བརྒྱུད་པ་རིང་པོ་ཞུ་བ་མ་སྙིང་ཐིག་འདྲ་བོ་ཡིན་ན་དཔེ་མང་པོ་རེད་བ། ཨོ་ཡ་དེ་ནི་དཔེ་མི་མང་པོ་རེད། བླ་མ་མང་པོ་ཅིག་བརྒྱུད་ཡོད་རེད། ད་ང་རང་ཚོ་དེ་ཅིག་ལམ་སང་ཁོ་རང་གི་ད་ཅིག་ཨིན་ཇི་སྐད་ཆ་མིན་ན་ཤོར་ཀཊ། ལམ་སང་དཔེ་ཁོ་རང་ང་རང་ཚོ་ཤོར་ཀཊ་འདྲ་བོ་དང་། དེ་ནི་དཔེ་མི་གི་དེ་ནི་དེ་བདུད་འཇོམས་རིན་པོ་ཆེ། བདུད་འཇོམས་འཇིགས་བྲལ་ཡེ་ཤེས་ད་རུང་དེ་ཁོ་རང་པར་ཁོང་རང་གི་གཏེར་ཕབ་ཀྱོག་མཚོ་རྒྱལ་ཐུགས་གཏེར་གང་འདྲ་ལམ་སང་གུ་རུ་རིན་པོ་ཆེ་ཡེ་ཤེས་མཚོ་རྒྱལ་གུ་རུ་རིན་པོ་ཆེ་ཐུགས་གཏེར། ད་ལྟ་འདི་རེ་ཡ་ཤེས་ཀྱི་འདི་གཏེར་གསར་གྱི་ད་སྔོན་འགྲོ་འདིར་བཤད་ན་ཁོང་རང་གི་རྩ་བའི་བླ་མ་ངེས་དོན་འགྱུར་མེད་དབང་པོ། ངེས་དོན་འགྱུར་མེད་དབང་པོའི་གི་ད་བདུད་འཇོམས་རིན་པོ་ཆེ། བདུད་འཇོམས་ང་རང་བདུད་འཇོམས་གླིང་པ། བདུད་འཇོམས་གླིང་པའི་གི་རྩ་བའི་བླ་མ་དེ་ལམ་སང་གུ་རུ་རིན་པོ་ཆེ་ཐུགས་གཏེར་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ། དེ་ལམ་སང་ཡ་གི་ནས་གར་པར་ཨོ་ཡ་ཤྲཱི་སིང་ཧ་དང་འཇམ་དཔལ་བཤེས་གཉེན་དང་དགའ་རབ་རྡོ་རྗེ་དང་རྡོ་རྗེ་སེམས་དཔའ་དང་དེ་ནས་གར་པར་ཨོ་ཀུན་ཏུ་བཟང་པོ་ཐུགས་སྒྲུབ་དེ་དཔེ་མི་གི་བརྒྱུད་པ་དེ་ཐུང་ཐུང་ཁོ་ར་གང་མ་མཛད་གི། ད་མ་གཞི་བརྒྱུད་པ་ཆེན་ཐུང་ཐུང་དེ་གི་བྱིན་རླབས་ཆེན་པོ་ཞེ་པོ་ཡིན་ཟེར། དམ་ཅི་ཟེར་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སེལ་གྱི་གཡའ་མ་གོས་པ་ཟེར་དཔེ་མི་གི་བྱིན་རླབས་ཆེ་པོ་ཡིན་ཟེར་རེད། ད་རེད། ཡང་བརྒྱུད་པ་རིང་པོ་ལ་བྱིན་རླབས་མི་ཆེ་བ་ཅང་མེད་རེད། བརྒྱུད་པ་རིང་པོ་ཞིག་གི་ལམ་ལ་བསམ་གྱིས་མི་ཁྱབ་པའི་གི་བྱིན་རླབས་ཆེན་པོ། ང་རང་ཚོ་སྙིང་ཐིག་འདྲ་བོ་ཞིག་བསམ་བློ་བཏང་བ་ཧ་ལས་པ་དེ་ནི་དངོས་གནས་སོང་ཅིག་བརྒྱུད་པ་རེ་རེར་བསམ། བསམ་བློ་བཏང་ན་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་རེད། ད་ཅི་འདི་ཨར་སྐབས་ལ་བརྒྱུད་པ་ཞིག་སོང་། དཔེར་ན་ཡང་སྙིང་ཐིག་གི་བསམ་བློ་བཏང་། ད་འདིར་སྙིང་ཐིག་འདིར་བཤད་ད་དགོས་མི་འདུག་དེ་ཡིན་ན་ཅིག་ཤོད་ཤོད་ད་ཅི་སྐྱོན་མེད་ད། ཡ་ང་རང་གི་རྩ་བའི་བླ་མ་མཁན་པོ་ཟླ་ཟེར་རིན་པོ་ཆེ་དངོས་གནས་ཧ་གོ་དགོས་པ་རེད། དེ་འདྲའི་སངས་རྒྱས་དངོས་འདྲ་ཅན་དེ་གི་རྩ་བའི་བླ་མ་ཅིག་ཡ་བོད་ཕྲུག་ཐམས་ཅད་མཁྱེན་པ་རེད། ཅིག་དངོས་གནས་མི་ཕམ་རིན་པོ་ཆེ་གི་རྗེས་ལ་བོད་ཕྲུག་ཐམས་ཅད་མཁས་པ་ནང་བཞིན་མཁས་པ་ཅིག་བྱུང་མི་འདུག་ཟེར། ད་དེང་སང་མཁས་པ་ཐམས་ཅད་ཁ་གཅིག་གྲགས་འདྲ་ཅིག་ཟེར་དགོས་པ་རེད། དེ་དེའི་ངོས་ནས་ཡར་ཅིག་ཡར་ཅིག་ཟེར་བ་ཅིག་མཁན་པོ་ཀུན་དཔལ་རེད། མཁན་པོ་ཀུན་དཔལ་ཟེར་དུས་གང་མཁན་ཆེན་ཞི་བ། དེ་ནི་གང་ཟེར་ཟེར་ན་ཞི་བ་ལྷ། དངོས་སུ་དེ་ནས་ཁོ་རང་འཇིག་རྟེན་ལ་བྱོན་ཏེ། དེ་ཡར་བལྟས་ན་དེ་བས་ཀྱི་དཔལ་སྤྲུལ་རིན་པོ་ཆེ་ཐུག་དེ་ཟེར་དགོས། དཔལ་སྤྲུལ་རིན་པོ་ཆེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་ཐུག་དེ་དེ་སངས་རྒྱས་དངོས་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཡར་བལྟས་ན་འཇིགས་མེད་གླིང་པ་ཐུག་དེ་དེ་ཅི་ལབ། འཇིགས་མེད་གླིང་པ་ཡར་བལྟས་ན་དེ་ཀློང་ཆེན་རབ་འབྱམས་ཐུག་དེ་ཅི་ཅི་སྙིང་ཐིག་གི་བསམ་བློ་བཏང་ན་ཡང་ཅི་ད་རུང་དེ་ལས་རྫིག་ཙམ་མི་འདུག་བསམ་བསམ། བླ་མ་རེ་རེ་གི་མཛད་པ། བླ་མ་རེ་རེ་གི་རྣམ་ཐར་ཧང་སང་བ་དང་ཧུན་ཐར་བ། ཨོ་ཡ་དེ་ནས་ཀར་པར་ལྷ་སྲས་ཀྱི་བྱ་སྤྲེལ་ཅིག་གི་ཆབ་གསང་ཤང་གི་རེད། དེ་འདྲ་ཧ་ལས་པ་ལ་ཧུན་ཐར་བ་ལ་ཡིན་ཅིག་ཟེར། ཨོ་དེ་ཟེར་གི་ཡིན་ནོ་ཧ་ལས་པ་ཧུན་ཐར་བ་དེ་འདྲ་ཡོད་རེད། དེ་ནང་བཞིན་ཅིག་གི་ད་ང་རང་ཚོ་འདིར་བལྟས་བྱས་ན་ནི་བརྒྱུད་པ་ཉེ་བོ་རེད། དེ་བརྒྱུད་པ་ཉེ་བོ་དེ་ལ་དེ་ག་ཟིག་གི་བྱིན་རླབས་དང་བསམ་གྱིས་མི་ཁྱབ་ཅིག་རེད་དོ། བརྒྱུད་པ་འདུས་པ་ནང་སོང་དེ་ནི་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བསམ་གྱིས་མི་ཁྱབ་པ། དེ་ཡ་གི་ཡར་འགོ་ཅིག་བཤད་འོང་དུས་གང་ལ་འགྱུར་མེད་ངེས་དོན་དབང་པོ། དངོས་གནས་ཀྱི་དེ་ནི་ཐུགས་ཀྱི་སྲས་བདུད་འཇོམས་རིན་པོ་ཆེ་གི་དེ་ནི་ཁྲག་འཐུང་བདུད་འཇོམས་གླིང་པའི་གི་ཐུགས་ཀྱི་སྲས། དེ་ནང་བཞིན་ཅིག་གི་ཁོང་གི་སྲས་གང་རེད་ཟེར་ན་དེ་ནི་པདྨ་འོད་གསལ་མདོ་སྔགས་གླིང་པ་ཟེར། ད་དངོས་གནས་ཀྱི་གཏེར་ཆེན་ཐམས་ཅད་ཀྱི་རྒྱལ་པོ། ཨོ་ད་ཁོང་གི་ཐུགས་ཀྱི་སྲས། དེ་ནས་ཡར་ཅིག་བཤད་འོང་དུས་གང་ལ་ནི་དེ་བདུད་འཇོམས་གླིང་པ། དེ་བདུད་འཇོམས་གླིང་པ་ད་ཡིད་གཅིག་པ་རེད། ད་དེ་འདྲ་ཡིན་དུས་བརྒྱུད་པ་གཅིག་ལ་གཅིག་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་ཅིག་རེད་མ་གཏོགས་ཀྱི། བརྒྱུད་པ་རིང་པོ་འདུག་ཟེར་བྱིན་རླབས་མི་ཆེ་རྒྱུ་དང་བརྒྱུད་པ་ཐུང་ཐུང་འདུག་ཟེར་བྱིན་རླབས་ཆེ་རྒྱུ་ཙམ་ཅི་ཡང་མ་རེད་དེ། ཡིན་ན་ཡང་ཅུང་མ་བརྟན་པ་དེ་བརྒྱུད་པ་ཐུང་བ་དེ་ལ་བརྟན་པ་ཡོད་ས་རེད། ད་བར་སྐབས་ཅིག་ནས་ང་རང་གསང་སྔགས་ཀྱི་ཆོས་དེ་ཟབ་པོ་ཞེ་པོ་རེད་དེ། དམ་སེལ་དེ་གི་དཔེ་གནོད་གི་ཡོད་ས་འདུག་ད་དམ་སེལ་དེ་གི་གཅིག་གནོད་གི་ཡོད་ས་རེད། བསམ་གྱིས་མི་ཁྱབ་པའི་གི། འགྲོ་མགོན་གཙང་པ་རྒྱ་རས་ཟེར་གི་འདི་བསམ་གྱིས་མི་ཁྱབ་པའི་བོད་གངས་ཅན་གྱི་འགྲོ་ལ་དེ་འདྲའི་སྒྲུབ་པ་ཐུབ་པའི་བླ་མ་ཅིག་མང་བོ་སྟེ། ཁོ་རང་ཁོང་གིས་གསུངས་འདུག་བ། ང་ལ་དེ་འདྲ་ག་འདྲས་ཅིག་གནོད་པ། ཁོང་དཔེ་མིག་གིས་དེ་ནས་ང་རྫུ་འཕྲུལ་ཆེན་པོ་དང་བསམ་གྱིས་མི་ཁྱབ་པ་རྟོགས་ལྡན་བྱེད་དུས་གང་གནོད་མ་བྱུང་སྟེ། དགྲ་དམ་ཉམས་མ་གཏོགས་ཁོང་ལ་གནོད་མ་བྱུང་ཟེར། དམ་ཚིག་ཉམས་པ་དེ་གིས་ཁོང་ལ་གནོད་བྱུང་མ་གཏོགས། གཅིག་ཞིང་རེ་དུས་གང་ཉི་མ་ཁ་ཤས་ཅིག་ཐུགས་མ་ཟིན་པ་སྨྱོ་མཁན་འདྲ་བོ་ཆགས་རེད་ཟེར་དོ། གྲུབ་ཆེན་གཙང་པར་ད་ང་རང་ཀུན་བཟང་བླ་མའི་ཞལ་ག་ཚོད་ཡོད་རེད། དེ་གང་ཟག་དམ་ཉམས་ཀྱིས་ཁོང་འགྲམ་སླེབས་འོང་དེ་གིས་སོང་། དེ་ནས་བརྒྱུད་པ་རིང་པོ་བྱུང་ན་དམ་ཉམས་ཀྱི་གནོད་དེ་མང་པོ་འབྱུང་གི་ཡོད་ས་རེད། བླ་མ་རྩ་ཆེན་པོ་ག་འདྲས་མ་དགོས་ག་འདྲས་ཡིན་ན་ཡང་དམ་ཚིག་གི་དམ་ཉམས་དེ་གིས་མི་གནོད། ད་ང་རང་ཚོ་འདི་ག་ཚོ་མང་པོ་ཅིག་ཆོས་བཤད་དུས་གང་ལ་ད་དབང་བསྐུར་དེ་འདྲ་བྱེད་དུས་གང་ལ་དེ་ཁ་ཤས་བླ་མ་ལ་ཁ་བཏང་གི་རེད། ཁ་ཤས་བླ་མ་ལ་དད་པ་ཡོད་ཀྱི་མ་རེད། ཁ་ཤས་ཆོས་ལ་ཁ་བཏང་གི་རེད། དེ་འདྲའི་གི་ཅིག་ང་རང་ཚོ་གི་ནས་སེལ་འདྲ་བོ་ཅིག་ཞུ་འོང་དུས་གང་ལ་བྱིན་རླབས་དེ་ལ་ཡང་དྲོད་ཡལ་འགྲོ་མཁན་འདྲ་བོ་དང་བྱིན་རླབས་དེ་ཡང་མི་འབྱུང་། བརྒྱུད་པ་དེ་ཐུང་ན་དགའ་ཟེར་བའི་རྒྱུ་མཚན་དེ་རེད་འདུག་བརྒྱུད་པ་དེ་ཐུང་ན་དགའ་ཟེར་རྒྱུ་དེ་རེད་འདུག་ད་ཡིན་ན་ཡང་། དེ་ཨར་སྐབས་བླ་མ་ཁོ་རང་ཚོ་ལ་ད་སྐྱོན་ཆ་མེད། འདི་བླ་མ་ཚོ་ད་གཅིག་ལས་གཅིག་དྲག་ཁ་རྐྱང་རེད། ཡང་དེ་ཨར་སྐབས་དེ་ལ་དམ་ཉམས་མང་པོ་གི་འཚང་ཁ་བརྒྱབ་ནས་ཡང་འདྲ་མི་འདྲ་ཅིག་འོང་སྲིད་གི་རེད་བ། དེ་ཡིན་དུས་གང་ད་ང་རང་ཚོ་གཉིས་ཅིག་གཏེར་སྟོན་ཚོ་གི་ཅིག་ངོམ་རྒྱུ་གི་དམ་ཚིག་ལ་སེལ་མ་ཡང་དམ་ཚིག་གསེར་གྱི་ཉེ་བ་ཅིག་བརྒྱུད་པ་གསེར་གྱི་ཅིག་ད་མང་པོ་ཁྱད་ཆོས་མང་པོ་ལབ་རྒྱུ་དེ་དེ་རེད། དེ་ཡིན་དུས་གང་ལ་དེ་ལབ་པ་ཙམ་མ་ཡིན་པའི་གི་དེ་ནས་དོན་གྱི་ཡང་དེ་རེད། ད་ཡིན་ན་བརྒྱུད་པ་རིང་བ་ཡིན་ན་ནི་དངོས་གནས་སངས་རྒྱས་དངོས་ལྟ་བུ་ཁ་རྐྱང་དེ་འདྲ་ཡོད་རེད། བརྒྱུད་པ་རིང་བ་ལ་ཐུང་བ་ལ་སོང་བ་ལ་དེ་ལྟ་བུའི་དམ་སེལ་མ་དགོས་པའི་གི་ཁྱད་ཆོས་ཡོད་རེད། ཡ་ད་གང་ཡིན་ན་དེ་འདྲ་བྱེད། དེའི་གི་དབུ་གཙུག་ཏུ་པདྨ་ཉི་ཟླའི་གི་གདན་ལ་ཁྱབ་བདག་འགྱུར་མེད་ངེས་དོན་དབང་པོ་གསུམ་ལྡན་རྡོ་རྗེ་འཛིན་པའི་ཆ་བྱད་ཅན་ཟེར། ད་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་དུས་དགེ་སློང་ཡིན་པ། ཨོ་ཡ་བྱང་སེམས་དགེ་སློང་ཡིན་པ། དེ་ནས་ཕྱི་སོ་ཐར་གྱི་སྡོམ་པ་ངའི་དགེ་སློང་ཡིན་པ། ནང་བྱང་སེམས་ཀྱི་དེ་ནས་སྡོམ་པ་དང་ལྡན་པ། གསང་བ་སྔགས་ཀྱི་དེ་ནས་ཀར་པར་སྡོམ་པ་དང་ལྡན་པ་གསུམ་དེ་ད་གསུམ་ལྡན་རྡོ་རྗེ་འཛིན་པ་ཟེར། ད་གསུམ་ལྡན་རྡོ་རྗེ་ལྡན་པའི་གི་ཚད་དེ་ཅིག་ང་ཚོ་བཤད་ན་འཁྲུལ་ཞིག་རིན་པོ་ཆེ་འདྲ་བོ། ཨོ་ཡ་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་དངོས་རེད། ཡང་ན་ནི་བདུད་འཇོམས་རིན་པོ་ཆེ་དང་འདི་གང་ཟེར་ཟེར་ན། དུང་གུ་མཁྱེན་བརྩེ་ལ་སོགས་པ་དེ་ནི་གསང་ཡུམ་ཅན་ཅིག་རེད། གསུམ་ལྡན་རྡོ་རྗེ་འཛིན་པ་མ་རེད་པས་ཟེར་ན། གསུམ་ལྡན་རྡོ་རྗེ་འཛིན་པ་རེད། ཁོང་ཡང་དེ་ནི་དགེ་སློང་གི་སྡོམ་པ་མེད་ན་དགེ་བསྙེན་གྱི་སྡོམ་པ་ཟེར་ནས་བཞེས་བཞག་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་གི་ཅིག་ག་གསུམ་ལྡན་རྡོ་རྗེ་འཛིན་པ་རེད་དེ། ཡིན་ན་ཡང་གསུམ་ལྡན་རྡོ་རྗེ་འཛིན་པ་དེ་ལ་རིམ་པ་གསུམ་དུ་ཕྱེ་བ་ཡིན་ན། ཨོ་ཡ་དེ་ནི་ཀར་བ། ཡ་དེ་ནི་ཡང་དགེ་སློང་གི་རྟེན་ལ་ཡོད་མཁན་གྱི་གསུམ་ལྡན་རྡོ་རྗེ་དྲག་ཤོས། དེ་ནི་དགེ་ཚུལ་དེ། དེ་ནི་དགེ་བསྙེན་དེ་ཡིན་གསུངས་འདུག་ཨོ་ད་དེ་ཡིན་དུས་དགེ་སློང་དགེ་ཚུལ་དེ་ཡང་རྡོ་རྗེ་སེམས་དཔའ་རབ་འབྲིང་ཐ་གསུམ་འགྱུར་ཡིན་ན་ཅིག་གསུངས་མི་འདུག་ང་རང་ཚོ་སྡོམ་གསུམ་ནང་ལ་རྡོ་རྗེ་སེམས་དཔའ་དེ་གང་རྡོ་རྗེ་འཛིན་པ་དེ་ཡང་གསུངས་རིམ་བྱུང་གསུངས། འོན་ཀྱང་ཡེ་ཤེས་བདེན་པ་གཙོ་བོར་གསུངས། ཡང་དེ་འོག་ཐེངས་མངའ་རིས་པཎྜི་ཏ་གིས་ཡེ་ཤེས་བདེན་པ་དེ་ད་གསུམ་ལྡན་རྡོ་རྗེ་འཛིན་པ་ལས་དྲག་རེད་ལབ་རེད། ད་གསུམ་ལྡན་རྡོ་རྗེ་ནང་ལ་ཡེ་ཤེས་མངོན་དུ་གྱུར་བསྡད་མཁན་གྱི་ཡིན་ན་ད་དེ་དགེ་སློང་100་ཐམ་པ་ཅིག་ལས་དེ་ནི་དྲག་རེད། ད་དེ་ཡིན་དུས་ད་ཡེ་ཤེས་བདེན་པ་དེ་ང་ཚོ་ཅིག་ཚད་ཀ་འདྲ་བོ་ཅིག་ཀི་ལོ་ནང་ལ་བཀྱག་ཨོ་ཡ་དེ་ནི་ཕི་ཊི་གི་ཐབས་དེ་འདྲ་བྱེད་སུ་བྱ་བ་མ་རེད། དེ་ཡིན་དུས་ཀ་ཁོང་རྣམ་པ་དགོངས་པ་སུ་ཐོག་ན་རྡོ་རྗེ་འཛིན་པ་དེ་དེ་ནང་བཞིན་བྱས་རེད། ཨོ་དེ་ཡིན་དུས་གང་ལ་རྡོ་རྗེ་འཛིན་པའི་ཆ་བྱད་ཅན། སྐུ་མདོག་དཀར་སྨུག་དཀར་ལ་སྨུག་པའི་ཅུང་ཟད། ད་འདི་ཚོ་འགྲེལ་པ་བརྒྱབ་དེ་ནི་ང་ཚོ་དེ་རིང་འདན་མ་གཅིག་ལ་འགོར་འགྲོ། ད་མ་ལ་འདོད་ནས་ཅུང་ཟད་བགྲེས་ཉམས། དབུ་ལ་པཎ་ཞུ་དང་སྐུ་ལ་ཆོས་གོས་ཟ་ཕེར་གསོལ་བ། ཕྱག་གཡས་མཆོག་སྦྱིན་དང་ཟེར། ད་ཕྱག་གཡས་པ་མཆོག་སྦྱིན། མཆོག་སྦྱིན་གྱི་ཕྱག་རྒྱ་ཟེར་དུས་གང་འདི་འདྲ་བྱས་ནས་འདི་འདྲ་ཡོད། མཆོག་སྦྱིན་གྱི་ཕྱག་རྒྱ་དང་། གཡོན་དེ་ནས་ཐོད་པ་བདུད་རྩི་ཡིས་གང་བ་བསྣམས་པ། གཡོན་བདུད་རྩི་གང་བ་འདི་འདྲ་ཅིག་གིས་དེ་ནས་ཡོད་པ། སྐུ་སྐེད་དུ་དེ་ནས་གནམ་ལྕགས་ཀྱི་མགུལ་ཕུར་འཆང་ཞིང་ཟེར། ཞབས་གཉིས་སྐྱིལ་ཀྲུང་གིས་བཞུགས་པ་ཟེར། ད་ཞབས་གཉིས་ཡོད། དེའི་སྤྱི་བོར་ཁྲག་འཐུང་བདུད་འཇོམས་གླིང་པ། ད་ཁོང་ཡང་ཅིག་གྲུབ་ཐོབ་ཀྱི་ཆེད། ད་ཡང་འདི་ཕུར་བ་བསྣམས་ཀྱི་རྒྱུ་མཚན་གང་རེད། ཡ་དེ་ནས་གནམ་ལྕགས་ཀྱི་མགུལ་ཕུར་དེ་ནས་མགུལ་ལ་སྐེད་པ་ལ་བསྡམས་པའི་རྒྱུ་མཚན་གང་རེད། ཐོད་པ་ཕྱག་ལ་བསྣམས་པའི་རྒྱུ་མཚན་གང་། ད་ཡང་འདི་ལ་དཔེ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་མང་པོ་ལབ་ན་ཚོ། དེའི་སྤྱི་བོར་ཁྲག་འཐུང་བདུད་འཇོམས་གླིང་པ་ཟེར། ད་ངེས་དོན་འགྱུར་མེད་དབང་པོའི་གི་གླིང་པའི་གི་སྐུ་མདོག་སྨུག་པོ་ཟེར། ཅུང་མང་ཆེ་ཁྲོ་ཉམས་ཅན་གྱི་སྨུག་པོ། ཞལ་རྒྱན། ཐུགས་ཀྱི་བར་ཞལ་རྒྱན་ཟེར་ན་འདི་ཨ་ར་ཟེར། ཨ་ར་མ་རེད། སྨ་ར། སྨ་ར་འདུག་ཅེས་དེ་ག་དེ་ནི་བབ། ད་ལྟ་ང་རང་ཚོ་གཞན་དག་ཅང་འགྲོ་གི་མི་འདུག་ཨོ་རྒྱན་གཏེར་བདག་གླིང་པའི་གི་སྐུ་པར་ཅིག་ལྟོས་དང་། ཡང་ན་འདི་ང་རང་ཚོ་བྱ་བྲལ་རིན་པོ་ཆེ་ཨོལ་ཙུབ་གང་འདྲའི་ཉམས་བཟང་ཡོད། ཁོང་གི་ཅིག་དེ་ཁོ་རང་ཡང་ཁྱད་ཆོས་འདྲ་ཅིག་ཡོད་རེད། དེ་ལྟ་བུའི་གི་དེ་ནི་ཐུགས་ཀྱི་གི་དེ་ནི་རྒྱ་རྡོར་སླེབས་པ་ཟེར། དེ་རྒྱ་རྡོར་སུ་མ་གི་ཐུགས་འགྲམ་སླེབས་ཏེ་རིང་བསྲེལ་དགོས་ཟེར་རེད། སྤྱན་གྲུ་ཚུགས་སུ་གཏོགས་ཅུང་འདི་འདྲ་འབུར་ཚུགས་སུ་ལྟ་བའི་ཧུར་ཉམས་ཀྱི་ནས་དབུ་སྐྲ་རལ་པ་སྤྱི་བོར་བཅིངས་པ། དེ་ནི་རལ་པ་ཁོར་ཕྱེད་ཀ་ཡར་ལ་བཅིངས། ཕྱེད་ཀ་མར་ཕབ་ནས། ཡ་སྤྱི་བོར་བཅིངས་པ། གླེགས་བམ་གྱིས་མཚན་ཅན། ཡ་ད་འདི་ཚོ་རེ་རེ་ཀྱང་ལྷག་མ་སེར་བུར་འདྲིལ་བ་དང་། ཟ་འོག་སྨུག་པོའི་གི་དེ་ནི་གདུང་མ་ཟེར་ན་ཕུ་ཐུང་དང་། རས་དཀར་གྱི་གན་སྦྱར་ཟེར་ན། ཡ་དེ་རས་དཀར་པོ་གི་གན་སྦྱར་ཟེར་ན་ང་རང་ཚོ་སྟོང་ཕོག་ནང་བཞིན་བསྣམས་བསྡད་པ་ཟེར་ཡིན་ས་རེད། གསོལ་བ་དང་། ད་འདི་ཚོ་འདིར་ལྷ་བྲིས་མང་པོ། ད་དེང་སང་ང་ཚོ་འདིར་འཛོམས་པོ་ཞུ་འདུག་མཁན་པོ་བ་འདིར་འཛོམས་འདུག་ལྷ་བྲིས་ཡ་འདིར། ཨེམ་ཆི་ཡ་འདིར་འཛོམས་བསྡད་འདུག་ཡ་དེ་ནས་ཁར་དཔེ་ཆ་བ་འདིར་འཛོམས་བསྡད་འདུག་སྒོམ་ཆེན་ཡ་འདིར་འཛོམས། གཏེར་སྟོན་ཡ་འདིར་འཛོམས། ད་འདིར་མ་འཛོམས་ས་ཅང་མི་འདུག་ཡ། ཐམས་ཅད་འདིར་ཁར་ཕར་འཛོམས་བསྡད་འདུག་དེ་ཡིན་དུས་གང་ད་དེ་ཚོ་ལ་རེ་རེ་ཁ་འཕང་བཏང་ཡིན་ན། སྙན་ངག་མཁན་ཡ་འདིར་འཛོམས་འདུག་རྩོམ་རྒྱག་རྒྱག་གི་མཁན་ཚོ་འདིར་འཛོམས་བསྡད་འདུག་ཡ་དེ་སུ་ལ་ཕར་འདིར་ཁ་འཕང་ཆོག་ཆོག་འདུག་ཡ་དེ་ཡིན་དུས་གང་ལ་དེ་ལྟ་བུ་ད་ང་རང་འདི་ནས་མར་བྲིས་བསྡད་ན་དུས་ཚོད་རྫོགས་འགྲོ་མ་ཤེས། བྲིས་ད་ག་ཡིན་ན་འདིར་དེ་AI་དགོས་ས་མ་རེད། AI་ཐམས་ཅད་འདིར་བསྡད་དེ་འདུག་འདི་AI་བཅུག་མཁན་རྒྱ་ཐམས་ཅད་འདིར། དུང་ལོང་གི་སྙན་ཆ་དང་ཤེས་རབ་ཀྱི་རལ་གྲི་སྐེ་ལ་བརྟེན་པ་ཟེར། ད་ཕྱག་གཡས་རྡོ་རྗེ་འགྱིང་སྟབས་ཀྱིས་འདིར་ཡར་སེང་བཞུགས་ཏེ་འགྱིང་སྟབས་ཀྱིས་བཏང་ཞིང་། གཡོན་གནམ་ལྕགས་ཀྱི་ཕུར་བུ་འདྲིལ་བ། ཕྱག་འདིར་འདྲིལ་བསྡད་མཁན་འདིར། ཨོ་ཡ་དེ་ཡིན་དུས་གང་ལ། ཞབས་གཡོན་ཅུང་ཟད་བརྐྱང་བའི་གི་རོལ་སྟབས་ཀྱིས་ཟེར། ད་རྒྱལ་བ་གུ་རུ་རིན་པོ་ཆེ་ནང་བཞིན་རོལ་སྟབས་ཀྱིས་བཞུགས་པ། ད་འདི་ལ་བཞུགས་སྟངས་དེ་ལ་རོལ་སྟབས། འགྱིང་སྟབས། དོར་སྟབས། ཨོ་ཡ་དེ་ནས་ཁར་ཕར་གར་སྟབས། ཨོ་ཡ་དེ་ནས་ཁར་ཕར་ད་མང་པོ་ཞུ་བྱ་རེད། ལྷ་བྲིས་ཁ་ཤས་ཀྱིས་ཅི་དང་བྲིས་ཏེ། ཅིག་ལྷ་བྲིས་ཀྱི་དེ་ང་རང་ཚོ་ཡིན་ན་འདི་དོར་སྟབས་ཟེར་མཁན་ཚོ་ཅིག་མི་འགྲིག་འདྲ་ཞིག་འདུག་ངས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་སྟངས་ལ་བལྟས་ན། དོར་སྟབས་ཟེར་ན་གོམ་པ་རྒྱག་སྟངས་རེ་ཅིག་དགོས་ཟེར་བ། དེ་ནི་དེ་དོར་སྟབས་ཟེར་ན་དོར་ཟེར་ན་གོམ་པ་རྒྱག་པའི་དོར། དེ་དོར་སྟབས་སུ་ཅིག་རྐང་པ་འདུག་ཡ་གྱེན་ལངས་བསྡད་མཁན་དེ་རེ་ཅིག་དེ་ང་ཚོ་དེ་འདྲ་བསྡད་དུས་གང་དེ་རེ་རྐང་པ་ལངས་རྒྱུ་ཁོ་རང་འོང་གི་ཁོ་རང་མ་རེད། མ་གཞི་ཁོ་རང་རྐང་པ་རྒྱབ་དུས་རྐང་པ་འདུག་ཅིག་མ་འགྲོ། འདི་རེ་གྱེན་ལ་གང་ཅིག་ལངས་ཏེ་ལངས་བསྡད་མཁན། དེ་ནི་ཅིག་ཏོག་ཙམ་འགྲིག་མི་འདུག་མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་གསུང་སྐྱོག་འདྲ་བོ་ཡིན་ན། ད་མཁན་རིན་པོ་ཆེ་དེ་ལྷ་བྲིས་མཁས་པ་ཅན་མ་རེད་དེ། ཁོང་གིས་གསུངས་ཏེ་གང་དོར་སྟབས་ཟེར་མཁན་འདི་ང་རང་ཚོ་འདི་ནང་བཞིན་གྱི་རྡོ་རྗེ་ཕག་མོ་ཞབས་གཉིས་ལྕུག་མ་འདུག་ཅིག་བགྲད་བསྡད་མཁན་འདི་འདྲ་བགྲད་བསྡད་མཁན་དེ་ལ་དོར་སྟབས་ཟེར་རེད་གསུངས་འདུག་ཨོ་ཡ་དེ་ནི་དོར་སྟབས་སུ་གོམ་པ་རྒྱབ་འགྲོ་བསྡད་མཁན་འདྲ་བོ། ཨོ་ཡ་དེ་ནི་ཀར་པར་དོར་སྟབས་ཀྱི་ཚུལ་ཟེར་ཏེ། ད་ཅི་འདྲ་མི་འདྲ་མང་པོ་བྲིས་ཤིག་དེ་ལྷ་བྲིས་ཚོ་ད་ང་ནི་ཟེར་ཤེས་ཀྱི་མི་འདུག་མཐའ་གཅིག་ཏུ་འདི་རེད་འདི་རེད་ཟེར་ཤེས་ཀྱི་མི་འདུག་ཨོ་ཡ་ད་དེ་འདྲ་ད་བཞུགས་སྟངས་དེ་ལ་རོལ་སྟབས། དོར་སྟབས། འགྱིང་སྟབས། ཨོ་ཡ་དེ་ནི་ཀར་པ་མང་པོ་ཡོད་རེད། དེ་ཡིན་དུས་གང་ལ་བརྐྱང་བའི་གི་དེ་ནས་རོལ་སྟབས་ཟེར་དུས་གང་དེ་འདུག་བྱས་ནས་རྒྱལ་པོ་ན་གཅིག་གཡོན་པ་དེ་ཡར་གཡས་དེ་མར་འདུག་ཀྱང་དེ་ལྟ་བུ་རེད། ཨོ་ཡ་དེ་ཡིན་དུས་རོལ་སྟབས་ཀྱིས་དེ་ནས་ཀར་པར་ཨོ་གི་བཞུགས་པ་དང་། དེའི་སྤྱི་བོར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐུ་མདོག་དཀར་དམར། ཨོ་ཡ་དེ་ནས་ཀ་གཡས་པས་ཐོ་སྔགས་འཁྲོལ་བ་དང་། གཡས་པས་ཀྱི་ཐོ་སྔགས་མདའ་རུ་དཀྲོལ་དེ་གན། ཨོ་ཡ་འཁྲོལ་སྟབས་དང་སོ་གཡོན་པས་ཟེར། འཁྲོལ་སྟབས་ཟེར་ན་འཁྲོལ་མཁན་འདྲ་བོ་ཅིག་ཟེར། གཡོན་མཉམ་བཞག་བདུད་རྩི་ཀ་པཱ་ལ་བསྣམས་པ། དར་གྱི་སྨད་དཀྲིས་དང་ཟེར། དེ་ནས་ཅོད་པན་རིན་པོ་ཆེ་དང་ཟེར། རུས་པའི་རྒྱན་ཕྲེང་སོགས་ཀྱི་དེ་ནས་རྣལ་འབྱོར་མའི་གི་དེ་ནས་ཆ་བྱད་ཅན་དང་། ཞབས་ཕྱེད་སྐྱིལ་ཟེར་ཏེ་སྐྱིལ་ཀྲུང་གཉིས་ཀར་དེ་ཕར་ཅིག་འདི་འདྲ་མེད་པ། སྐྱིལ་ཀྲུང་ཡིན་པ་གང་ཞིག་ལ་འདི་འདྲ་བརྐྱངས་བསྡད་མཁན་མ་ཡིན་པ། ལྕུག་མ་བསྐུམ་བསྡད་མཁན་དེ་སེམས་དཔའི་གི་དེ་ནས་ཀར་པ་འདི་ལ་ཕྱེད་སྐྱིལ་ཟེར། ཕྱེད་སྐྱིལ་ཟེར་གྱི་དུས་གང་ལ་འདུག་ཅིག་ཡར་འདི་འདྲ་ཡར་འདོན་ཏེ་རྐང་པ་གཉིས། རོལ་སྟབས་ཟེར་མཁན་དེ་རྐང་པ་ལྕུག་མ་མར་ལ་བརྐྱངས་ཏེ་ཡང་ལྟར་དེ་འདྲ་ཅིག་རེད། དེ་རོལ་སྟབས་ཀྱི་དེ་རྐང་པ་གཉིས་ཀར་མར་ལ་ལྕུག་མ་མར་བརྐྱངས་ཏེ། ད་འདི་ནང་ལ་དེ་གསུང་མཁན་དེ་ཨོ་ད་དེ་ཚོ་ལྷ་བྲིས་ཚོ་ལ་དགོས་རྒྱུ་འདྲ་བོ་ཅིག་རེད་འདུག་ད་ལྷ་བྲིས་ཡག་པོ་ཅིག་གིས་བྲིས་བཞག་རྒྱུ་ཅིག་ཡོད་ན་དེ་དངོས་གནས་བསྐྱེད་རིམ་སྒོམ་རྒྱུ་ལ་དཔེ་ཕན་ཐོགས་ས་རེད་བ། མཚན་ཉིད་དང་ལྡན་པ་ཡག་པོ་ཅིག་བྲིས་པ་ཡིན་ན་ཁོ་རང་ད་ནང་ས་ཅིག་འདི་ལ་ལྟ་གི་མ་རེད། གང་ཟེར་ཟེར་ན་ཅིག་མངོན་རྟོགས་ས་ལ་ལྟ་གི་མ་རེད། གང་བྱུང་མང་བྱུང་བྲིས་ན་ནི་ཤེས་རིག་ང་ལྷ་བྲིས་སྐད་གྲགས་ཆེ་བོ་ཅིག་གིས་ཅིག་ཐུག་བཅུག་སྟེ། དེའི་གི་དེ་ནས་ཁོ་རང་ དུས་འཁོར་དཔལ་དུས་འཁོར་གྱི་དེ་ནས་དཀྱིལ་འཁོར་ཅིག་བྲིས་བཞག་འདུག་བྲིས་བཞག་འདུག་སྟེ་དེ་བཞུགས་ཁྲི་ཚོ་དཔེ་མགོ་མཇུག་ལོག་བསྡད་འདུག་བྲིས་བཞག་འདུག་སྟེ་ལབ་ན་ནི་ཡང་འགྲིག་གི་མ་རེད། དེ་ངས་ཁོ་རང་ལ་ད་ལབ་ཡིན། ད་འདི་ཙག་ཙིག་འགྲིག་མི་འདུག་ལབ་ཡིན། ཡང་ཁ་ཤས་དེ་ནས་རྡོ་རྗེ་སེམས་དཔའ་ཚོ་ཡང་དེ་ནས་མགུལ་ནས་འཁྱུད་ཟེར་གི་རེད། ད་མགུལ་ནས་འཁྱུད་ཟེར་འདི་འདྲ་ཅིག་མ་བཞག་བཞག་འདུག་ད་དེ་ག་འདྲ་ཡིན་ན་མི་ཤེས། དེ་གདུང་སྲས་རིན་པོ་ཆེ་གིས་དེ་འདྲ་གནང་འདུག་དེ་ཡིན་དུས་གང་རིན་པོ་ཆེ་གནང་ན་ནི་ཡང་ང་ཟེར་ཞུ་ཕོད་ས་མ་རེད། རིན་པོ་ཆེ་དཔེ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། འོ་ཡ་དེ་ཡིན་དུས་གང་ལ་དེ་འདྲ་ཡིན་གྱི་རེད་མ་གཏོགས་གཞན་འདི་འདྲ་བྱས་ནས་དེ་ཡུམ་ཚོ་རྒྱབ་ལ་འཁྱུད་ཟེར་རེད། ཕྱག་གཉིས་ཀར་འདི་འདྲ་བྱས་ནས་བསྡད་མཁན་དེ་ཡིན་གྱི་མེད་མཁན་འདྲ་ཅིག་རེད། ཡིན་གྱི་མགུལ་འཁྱུད་ཟེར་མགུལ་ནས་འཁྱུད་ཟེར་འཁྱུད་ཟེར་དེ་འཐམ་པའི་དོན་རེད་བ། དེ་ནི་འདི་འདྲའི་ཅིག་གི་དགོས་མཁན་འདྲ་ཅིག་ཡོད་རེད་དེ། དེ་འདྲ་བྱས་བཞག་འདུག་ངས་ཁོ་ལ་དེ་ཁ་ཤས་ལབ་ཡིན། དེ་ལྷ་བྲིས་མཁས་པ་དེ་ལབ་ཡིན་གང་། ཁྱོད་ལ་འདྲ་མི་འདྲ་ཞེ་པོ་བཤད་ཀྱི་འདུག་ཡིན་ནི་ཅིག་ཟེར་འདུག་བཤད་རྒྱུ་མ་རེད། མཐོང་ང་ཚོ་གོ་རེད་མཐོང་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་ལ་ཞབས་ཅུང་ཟད་རེ་བརྐྱང་བའི་གི་རང་སྨེ་ཁྲི་ཅན་གྱི་རོལ་བའི་དགེ་བ་དང་། ད་དེ་ཚོ་ཐམས་ཅད་ངས་དེ་ལ་མཐའ་གཅིག་ཏུ་ཡང་ཁྱེད་རྣམ་པ་ཡིད་ཆེས་མ་བྱེད། ང་ལྷ་བྲིས་ནི་མ་རེད། དེ་ནི་ཐིག་རྩེ་ནི་ཅང་མི་ཤེས། འོ་དེ་ཡིན་དུས་གང་ལ་ཞབས་ཕྱེད་སྐྱིལ་ཡིན་ན་ཡང་དེ་སྐད་ཆ་བཤད་དགོས་ཀྱི་འདུག་ལྷ་བྲིས་མང་པོ་ཡོད་ས་རེད། ལྷ་བྲིས་ཚང་མ་བྲིས་དུས་གང་ལ་གཟབ་གཟབ་བྱེད་དགོས་མི་འདུག་ག་སྨྱུ་གུ་གང་རྒྱུག་ཤིང་སྨྱུ་གུ་གང་བྲིས་ཅིག་བྲིས་བཞག་ན་འགྲིག་ས་མི་འདུག་འདི་ལྷ་ཡི་མངོན་རྟོགས་དང་གང་ཡིན་དེ་ནང་བཞིན་བྱས་ནས་མར་བསམ་བློ་བཏང་ནས་བྲིས་དགོས་རེད་མ་གཏོགས། བླ་མ་གཅིག་གིས་གསུང་ཆོག་འདི་འདྲ་བྲིས་ཏེ་ཡང་ན་ཁོ་རང་དག་སྣང་གི་ཅིག་ཅིག་ཤར་དགོས་ནི་སོ་སོ་རེད། མ་འོར་དག་སྣང་ཤར་བྱུང་ཟེར་ལབ་ཤར་དེ་ཁོ་ག་རེ་བྲིས་ན་འགྲིག་དེ་རེད། གཟུགས་པོ་ཆུང་ཆུང་མགོ་ཆེན་པོ་དེ་འདྲ་བྲིས་ཡོང་སྙམ་པ་ཅིག་ཅིག་ཅིག་གི་དག་སྣང་ཤར་རེད་ཟེར་ཏེ། འོ་དེ་དག་སྣང་ཡིན་འདྲ་བ་དེ་མ་གཏོགས་ཁོ་རང་གི་ཐིག་རྩེ་ཡོད་རེད། ཐིག་གི་འགྲོ་སྟངས་ཡོད་རེད། ལྷག་པར་དུ་ཡི་དམ་གང་དང་གང་ཡིན་ན་ར་མངོན་རྟོགས་རེ་རེ་ཡོད་རེད། འོ་ཡ་དེ་ཡིན་དུས་གང་ད་ཡང་རྙོག་དྲ་ཅིག་འདི་འདུག་ད་ནི་ང་ཚོ་མཚོ་སྐྱེས་ཐུགས་ཐིག་གི་དེ་ད་ལྟ་ཐང་ག་དེ་ནང་ལ་ད་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་ཁོང་རང་གི་དེ་དངོས་གནས་ཀྱི་བྲིས་བཞག་ཀྱོག་གི་དེ་འདྲ་ཐག་རེད་དེ་འོ་ན་ནི་དེ་ལོས་ཡིན་གྱི་རེད་མ་གཏོགས། ང་རང་མངོན་རྟོགས་ནང་ན་ནི་ཞལ་གཅིག་མ་མི་འདུག་དེ་ནི་སྤྱན་གཉིས། མངོན་རྟོགས་ནང་ན་ཞལ་གྱི་ཞལ་ཟེར་འདུག་དེ་ཁྲོ་ཞལ་ཅན་གང་ཞི་མ་ཁྲོ་འཛུམ་གྱི་ཞལ་ཟེར་མ་གཏོགས་སྤྱན་གསུམ་རྩ་མི་འདུག་ད་ཡང་གི་དེ་སྐུ་གཟུགས་ནང་ལ་སྤྱན་གསུམ་ཞིག་བཟོས་བཞག་འདུག་དེ་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་རེད། ང་ནི་དེ་ང་རང་ཚོ་གི་དེ་ནས་རྒྱུན་ཁྱེར་ནང་ལ་མི་འདུག་ཨོ་ཡ་དེ་ནས་ཆོ་ག་ཁོ་ན་རྒྱས་པ་ནང་ལ་མི་འདུག་སྤྱན་གསུམ་མི་འདུག་དེ་ཡང་སྤྱན་གསུམ་བྲིས་བཞག་འདུག་ད་སྤྱན་གསུམ་བྲིས་ན་མི་འགྲིག་ད་ཡེ་ཤེས་ཀྱི་སྤྱན་ཡིན་ཟེར་དེ་འགྲིག་ད་མི་འགྲིག་ད་ཅི་ཡོད། དེ་ཡང་དེ་ལྷ་བྲིས་ཚོ་གི་བཟོས་བཞག་མེད་ན་བསམ་གི་འདུག་ད་ང་ལ་ཅིག་བྲིས་ས་ཟེར་མི་འདུག་ད་འདིར་དེ་ཚེ་རིང་ལྷུན་གྲུབ་ཁོང་འདུག་དེ་ནས་མ་གི་སློབ་དཔོན་རྣམ་གྲོལ་ཚོ་ལ་ཅིག་སྐད་ཆ་དྲིས། སྐྱབས་རྗེ་རིན་པོ་ཆེ་ཞལ་སློབ་དཔེ་མེད་ཀྱི་རྩ་ཆེན་པོ་ད་ལྟ་བཞུགས་སྡོད། ཁོང་རྣམ་པ་ལ་དྲིས་ན་ཅིག་ཐང་ག་རྙིང་པ་འདུག་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་ཞལ་བཀོད་གནང་གི་དེ་འདྲ་ཡོད་ན་ད་ལོས་ཡིན། སྐྱབས་རྗེ་རིན་པོ་ཆེ་ཁོང་རང་ནང་དེ་ཏག་ཏག་འགྲིག་འདུག་ད་དེ་ཀྱི་དེ་ང་ཚོ་ཁུ་སི་རེད་མ་རེད། དེ་འདྲ་མ་ཡིན་དེ་ལྷ་བྲིས་ཚོ་གི་ལག་པ་བདེ་བོ་ཚོ་གི་སྤྱན་གཅིག་ཡང་ཐོད་པ་དཀར་བཞག་ཡིན་ན་ནི། དེ་ནི་པས་ང་རང་ཚོ་བསམ་འགྲུབ་རུ་ཡིད་ནང་བཞིན་ཨོ་པ་རེ་ཤན་བྱས་ནས་ཡང་རྡོ་རྗེ་དཀར་བཞག་ཡིན་ན་ནི་དེ་རྙོག་དྲ་ཚ་སེ་འདུག་དེ་ཡིན་དུས་གང་ལ། ངོ་ཡ་དེ་འདྲ་རེད། དེ་ད་དེ་ཚོ་གཅིག་མ་གཅིག་མ་ལྷ་བྲིས་ཚོ་ལ་གཟབ་གཟབ་ཅིག་མ་བྱས་ན། དེ་ནི་ང་རང་ཚོ་ཡེ་ཤེས་མཚོ་རྒྱལ་ཚོ་ཡ་དེ་འདྲ་རྫོང་རྫོང་བྲིས། དེ་ནི་བང་ཁ་ཐམས་ཅད་པར་ཁ་གྱེས་དེ་གི་འདྲ་པོ་དེ་འདྲ་མེད་རེད། དེ་ཡིན་དུས་གང་ལ་ཅིག་ལྷ་བྲིས་ཀྱི་བྲིས་སྟངས་ནོར་འགྲོ་གི་ཡིན་ནམ་ཅི་ཤེས། བླ་མ་ཚོ་གི་བཀོད་པ་བྱེད་སྟངས་ནོར་འགྲོ་གི་ཡིན་ན་གང་ཤེས། དེ་འདི་ཀར་པར་བང་ཁ་བརྒྱད་པ་ཟེར་ཡོད་རེད་མ་གཏོགས་གི། བང་ཁ་བརྒྱད་པ་ཟེར་དུས་གང་བང་ཁ་ཆུང་མ་འབུར་བསྡད་པའི་དོན་རེད་མ་གཏོགས། དེ་འདི་ཀར་པར་པུ་ར་གར་ཁ་ཕྱེ་བསྡད་མཁན་དེ་འདྲ་བཟོས་བཞག་འདུག་དེ་མཁས་པ་མང་པོ་ཅིག་ནང་ལ། དེ་ཚོ་ཐམས་ཅད་ད་དེ་རིང་ང་གཞན་འདིར་ལབ་རྒྱུ་མ་རེད། མི་མང་པོ་རིན་པོ་ཆེ་ཁོ་རང་དེ་འདྲ་ཁ་སོག་དེ་འདྲ་བཤད་ནས་གང་བྱེད་ཟེར་ཏེ། འདི་ལྷ་བྲིས་མང་པོ་རེད། གཅིག་མ་ཚང་ཧ་གོ་དགོས་འདུག་མ་གཏོགས། འདི་གང་བྱུང་མང་བྱུང་བྲིས་ནས་འདི་ལྷ་བྲིས་ཚོ་ཐམས་ཅད་དེ་ག་དེ་ནི་རྙོག་དྲ་ཅིག་ཅི་ཟེར་ཅིག་ལྷ་ཡིན་ན་ཡང་ཅིག་ལྟ་མ་ལོ་རྒྱུ་དེ་འདྲ་བཟོས་བཞག་འདུག་བ། དེ་ཚོ་ཐམས་ཅད་ཅུང་མ་བསམ་བློ་བཏང་དགོས་འདུག་དེ་ང་ད་ཡང་དེ་འདྲའི་ལ་ཨེག་སི་པར་ཊི་མ་ཡིན། ད་དབྱིན་ཇིའི་སྐད་ཆ་ནི་དེ་འདྲ་མཁས་པ་མ་རེད་དེ། བསམ་བློ་བཏང་དགོས་རྒྱུ་ཅིག་ངས་ཁྱེད་ཚོ་ལ་ཅིག་བསྟན་བཞག་ན། འདི་ཁྱེད་རང་ཨོ་ད་དེ་འདྲ་ཅིག་ཡིན་ས་རེད་ཡ། ག་འདྲ་རེད་འདུག་འདི་ལ་ལྷ་བྲིས་ཀྱི་དེ་པིར་གང་རྒྱུག་རྒྱུག་ཅིག་ད་ཨོ་ཡ་དེ་ནི་སྨྱུ་གུ་གང་རྒྱུག་རྒྱུག་ཅིག་བྲིས་རྒྱུ་མི་འདུག་ཨ་བསམ་རྒྱུ་ཅིག་བྱུང་ན། ཅིག་གཟབ་གཟབ་བྱུང་ན་དེ་ལ་ཡང་བསྟན་པ་ལ་ཅུང་མ་ཅིག་ཕན་པའི་གི་ཆ་ཅིག་ཡོང་ས་རེད། ད་མདང་སང་དེ་ལ་ལྷ་བྲིས་མང་པོ་བཞུགས་སྡོད་ས་རེད། ཨོ་དེ་དེ་འདྲ་ཡིན་དུས་གང་གཟབ་གཟབ་བྱེད་དགོས་འདུག་ས་རེད། ཡ་ད་མངོན་རྟོགས་ནང་བཞིན་བྲིས་བཞག་ན་དེ་སྐྱོན་ཡོད་མ་རེད། ད་མངོན་རྟོགས་ནང་བཞིན་ཞིག་བྲིས་དགོས་རེད། དེ་མངོན་རྟོགས་ནང་བཞིན་བྲིས་བཞག་པ་ཆོག་དེ་ག་གེ་སྐྱོན་ཡོད་མ་རེད། ཨོ་ཡ་འགྲིག་གི་མི་འདུག་ཟེར་འདི་དེ་འདི་མངོན་རྟོགས་འདི་ལྟར་ཞིག་བྲིས་བཞག་ལྷ་བྲིས་ཚོ་གི་བྱེད་ས་ད་ལྷ་ཡི་མངོན་རྟོགས་དེ་བསྟན་དགོས་རེད་བ། ཨོ་དེ་ཞབས་ཕྱེད་སྐྱིལ་གྱིས་བཞུགས་པ་དང་། དེའི་སྤྱི་བོར་རྒྱལ་དབང་པདྨ་འབྱུང་གནས་ཟེར་རྒྱ་གར་པཎ་ཆེན་གྱི་ཆ་བྱད་བྱས་ནས་ཕྱག་གཡས་ཐུགས་ཀར་རྡོ་རྗེ་དང་གཡོན་མཉམ་བཞག་ཀ་པཱ་ལ་དང་ཚེ་བུམ་བསྣམས་པ། མཆན་ཁུང་གཡོན་དུ་ཁ་ཊྭཱཾ་ག་བསྟན་ཅིང་། ཞབས་གཡོན་ཅུང་ཟད་བརྐྱང་བའི་གི་རྒྱལ་པོ་རོལ་སྟབས་ཀྱིས་བཞུགས་པ། དེའི་སྤྱི་བོར་རིག་འཛིན་ཤྲཱི་སིང་ཧ་སྐུ་མདོག་སྔོ་སྐྱ། སྔོ་སྐྱ། དེ་ནས་ཀྱི་དབུ་ལ་པཎ་ཞྭ་དམར་པོ་དང་སྐུ་ལ་ཤ་གོས་སྔོན་པོ་ཆོས་གོས་རྣམ་གསུམ་གསོལ་བ། ཕྱག་གཡས་སྐུ་གཡས་པའི་གི་ཐད་སྐབས་སུ་སྐུ་ཟེར་ན་འདི་ང་ཚོ་སྤྱི་སྐུ་ཟེར། དེ་སྐུ་གཡས་པའི་གི་ཐད་ཀྱི་ས་ལ་བཙུགས་པ་དེ་འདྲ་མ་བཙུགས་བསྡད་པ་ཡོད་པ། བཙུགས་ཤིང་ཟེར། གཡོན་དེ་ནས་པུས་མོ་སྟེང་ཟེར། པུས་མོ་གི་སྟེང་དུ་བསྣུན་ཏེ་པུས་མོ་ནས་མར་མནན་བཞག་པ། ཞབས་ཕྱེད་སྐྱིལ་གྱིས་བཞུགས་པ། དེའི་སྤྱི་བོར་དེ་ནས་སློབ་དཔོན་འཇམ་དཔལ་བཤེས་གཉེན་ཟེར་སྐུ་མདོག་སེར་ནག་སེར་ལ་ནག་པའི་སྔ་མ་བཞིན་པཎ་གྲུབ་ཀྱི་ཆས་ཅན། ཕྱག་གཡས་སྐྱབས་སྦྱིན་ཟེར། ད་སྐྱབས་སྦྱིན་དེ་རེད། ཕྱག་གཡས་སྐྱབས་སྦྱིན། དེ་ནས་ཀར་པར་ནུ་མའི་ཐད་དུ་ ད་མཆོག་སྦྱིན་དང་སྐྱབས་སྦྱིན་འདི་གི་ཕྱག་རྒྱ་མང་པོ་ཞིག་འདུག་ད་ང་ཚོ་ནི་ནམ་རྒྱུན་རྒྱུན་དུ་ནི་ག་རེ་འདི་རིགས་ལྔའི་ཕྱག་རྒྱ་ཁ་ཡན་འདི་ག་རེ་བཞག་སྟངས་དེ་མ་ཐིག་ལེ་རྒྱན་གྱི་གང་ལ་འདི་རྒྱན་ག་བྱ་དེ་ཡ་ཆ་གཅིག་གཅིག་ཕྱག་རྒྱ་ལྔ་དེ་སོ་སོ་གཅིག་ལོབས་ཟེར་ལབ་རྒྱུ་ཅིག་གང་ཡིན་གང་ཡིན་འདི་ཡིན་ནམ་འདི་ཡིན་ནམ་འདི་ཡིན་ལབ་རྒྱུ་ཡོད་མ་རེད། ཨོ་ཡ་སྐྱབས་སྦྱིན་དང་མཆོག་སྦྱིན་ཟེར། ད་སྐྱབས་སྦྱིན་ཟེར་དུས་གང་ལ་འདི་འདྲ་གི་ཕྱག་གཉིས་སྒྲོལ་མའི་གི་ཆེད་དུ་དེ་འདྲ་སྐྱབས་སྦྱིན་བྱས། མཆོག་སྦྱིན་བྱེད་དུས་གང་ལ་ད་ཕྱག་འདི་འདྲ་བྱས་ནས་མཆོག་སྦྱིན་བྱས། དེ་ནས་མཉམ་བཞག་བྱས། དེ་ནས་ཆོས་འཆད་བྱས། ད་དེ་རིགས་མང་རིགས་ལྔའི་ཕྱག་ཆེན་དེ་རེད། དེ་ཡིན་ནས་ད་འདི་ཚོ་ཐམས་ཅད་དཔེ་ཅིག་ཐང་ཀ་བྲིས་རྐྱང་དང་ཡག་པོ་ཅིག་བལྟ་མ་གཏོགས་ཀྱི་ཞག་རྟག་པར་རེ་ཞིག་བྱས་བསྡད་མཁན་དེ་ཡང་ངོས་ཟིན་དུས་གང་ལ་ཡང་ཅིག་འཛིན་མི་ཤེས་ཤེས་འདྲ་བ་དེ། སྐྱབས་སྦྱིན་དེ་འདི་འདྲ་རེད་ད། མཆོག་སྦྱིན་དེ་འདི་འདྲ་རེད་ད། ཁ་ཤས་སྐྱབས་སྦྱིན་འདི་འདྲ་རེད། ཡང་སྐྱབས་སྦྱིན་མཆོག་སྦྱིན་ཟེར་དེ་རེད། ད་འདྲ་མི་འདྲ་མང་པོ་འདུག་ཅིག་བཤད་སྟངས་མང་པོ་དང་གོ་སྟངས་མང་པོ་འདུག་ད་འདིར་སྐྱབས་རྗེ་རིན་པོ་ཆེ་གསུང་ཆོག་དེ་དངོས་གནས་ཀྱི་དྲག་ཤོས་ཡིན་གྱི་རེད། དེ་ཡིན་དུས་གང་ལ་སྐྱབས་སྦྱིན་ཟེར། སྐྱབས་སྦྱིན་དེ་འདིར་སྐྱབས་སྦྱིན་འགྲེལ་བ་བྱ་མི་འདུག་སྐྱབས་སྦྱིན་གྱི་དེ་ནས་སྐྱབས་སྦྱིན་དང་ད་སྐྱབས་སྦྱིན་དེ་ང་རང་ཚོ་ལྟ་བསྡད་ན་ནི་དེ་ནས་གར་པར། ཨོ་ཡ། འདི་འདྲ་བྱས་ནས། ཨོ་ཡ། འདི་འདྲ་བྱས་དེ་གི་དེ་ལ་སྐྱབས་སྦྱིན་ཡིན་ས་རེད། མཆོག་སྦྱིན་ཟེར་མཁན་དེ་མ་གི་ཕྱག་མ་གི་པུས་མོ་ནས་མར་དེ་འདྲ་དེ་ན་མཆོག་སྦྱིན་རེད་འདུག་ཨོ་ཡ། དེ་ནས་གི་ས་གནོན་ཟེར་ན་དེ་ཤཱཀྱ་ཐུབ་པ་ནང་བཞིན་མ་ཞུགས་ཀྱི་དེ་ལ་ས་གནོན་ཕྱག་རྒྱ་ཟེར། དེ་ས་ལ་མར་མནན་བྱས། མཆོག་སྦྱིན་ས་རྒྱ་ཟེར་འདི་འདྲ་བྱས་ནས་འདི་གི་ད་ཡང་འདི་འདྲ་བྱེད་རྒྱུ་ཅིག་ཡང་འདི་འདྲ་བྱེད་རྒྱུ་ཅིག་འདུག་ད་ཡང་དེ་ཡང་གཉིས་ཀར་གཅིག་པ་རེད་ཟེར་གི་འདུག་ཨོ་ཡ། མཆོག་སྦྱིན་ཕྱག་རྒྱ་འདི་འདྲ་བྱེད་རྒྱུ་ཅིག་དང་འདི་འདྲ་བྱེད་རྒྱུ་ཅིག་གཉིས་ཡོད་རེད། ས་གནོན་ཕྱག་རྒྱ་ཟེར་ན་ས་མར་འདི་མནན་འདི་རེད། སྐྱབས་སྦྱིན་ཕྱག་རྒྱ་ཟེར་ན་ནུ་མ་དེ་ནས་མར་ད་དེ་འདྲ། ད་ད་ལྟ་ཏག་ཏག་དྲན་གྱིན་རེད་བྱེད་ཀྱི་འདྲ། ཨོ་ད་དེ་ཡིན་གྱི་རེད་ཅི་རེད། དང་གཡོན་མཉམ་བཞག་ནོར་བུ་བསྣམས་པ། ད་ལྷ་བྲིས་སོར་བྲིས་ན་ཧ་གོ་ཤག་ཐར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 ། ད་རིན་པོ་ཆེ་གི་ནོར་སོང་ཨ་བསམ་མོ་ཀྱི་རེད། འདི་ནས་ཞབས་གཡས་ཅུང་ཟད་རེ་བརྐྱང་བའི་གི་རོལ་སྟབས་ཀྱིས་བཞུགས་པ། དེའི་སྤྱི་བོར་སྤྲུལ་སྐུ་དགའ་རབ་རྡོ་རྗེ་སྐུ་མདོག་དཀར་པོ་དབུ་ལ་གཙུག་ཏོར་སོགས། མཆོག་གི་སྤྲུལ་སྐུའི་ཆ་ཅན། ད་ང་ཚོ་ཅང་མི་དེ་དེ་སློབ་སྦྱོང་མེད་རེད། ལོ་ཆུང་ཆུང་རེད། བསམ་བློ་འཇུ་མ་བཏང་རེད། དངོས་གནས་བྱས་ནས་ཡིན་ན། མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་གི་དེ་སྐོར་ལྷ་བྲིས་དེ་ཅམ་ཁོང་ལྷ་དེ་ཅག་བྲིས་ཤེས་གི་ཨེ་མི་ཧ་མ་གོ་ཆེ་སྦྱང་འོས་ས་མ་རེད་དེ། འོ་ད་དེ་ལྷ་ཡི་གི་བྲིས་སྟངས་ཡང་ཆོས་དང་གཅིག་གཅིག་རི་མོ་གི་མདངས་བཏང་སྟངས་དང་དཔེ་གསུང་རྒྱུ་བར་ཁོང་རང་ལ་འདུར་འདི་བྱོས་མི་ཕམ་རིན་པོ་ཆེ་གི་དེ་ནས་ཐང་ཀ་བྱོས་རེད། མི་ཕམ་རིན་པོ་ཆེ་གི་བྱེད་ཅིག་གི་ཅི་ཟེར། འོ་རྒྱུ་འཇམ་དཔལ་འདི་ཡིན་པ། གང་ཟེར་ཟེར་ན། གཤིན་རྗེ་གཤེད་ཀྱི་ཐང་ཀ་བྱོས་རེད། འཇམ་དཔལ་གཤིན་རྗེ་གཤེད་ཀྱི་དེ་གཡས་གཡོན་དེ་ལ་འཇམ་མགོན་མི་ཕམ་རིན་པོ་ཆེ་དང་བོད་པ་སྤྲུལ་སྐུ་དཔེ་ཡག་པོ་ཡོད་དེ་འབྲུག་པ་ལྷ་བྲིས་ཅིག་གིས་བྲིས་རེད་ཟེར་འདུག་དེ་དཔེ་མིག་གི་ལྷ་བྲིས་ཁྱེར་བ་འབྲུག་པ་གི་དེ་དུས་ཡོད་ནས་མེད་ནས་ལྷ་བྲིས་ཅིག་རེད་ཟེར། དེ་ཁོང་ལ་རག་སོང་སོང་འདུག་རག་རྒྱུ་དེ་ཅི་འདྲ་རག་ཟེར་ན་སྐྱིད་སྡུག་བློན་པོ་ཟེར་གྱི་ཡོད་རེད། ད་འབྲུག་པ་གི་དཔེ་རྒྱལ་བློན་པོ་ཨང་དང་ཆེ་ཤོས་ཅིག་ཡོད་རེད། ཨོ་ཡ། རྒྱལ་པོ་གསུམ་གྱི་གི་དེ་ནས་ཁོ་ར་པ་ར་ད་བློན་པོ་རེད། ཁོང་དེ་ནས་སྐྱིད་སྡུག་བློན་པོ་ཟེར། ཨོ་ད་ཁོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་མཁན་རིན་པོ་ཆེ་དེ་མི་ཕམ་རིན་པོ་ཆེ་གི་ཐང་ཀ་དང་དེ་ནས་འཇམ་དཔལ་གཤིན་རྗེ་གཤེད་ཀྱི་ཐང་ཀ་དེ་བྲིས་ཡིན་ཟེར། ད་ཐང་ཀ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་མཁན་རིན་པོ་ཆེ་ད་དེ་དཔེ་མི་ཡག་པོ་ཅིག་རེད་སོང་། དེ་ང་ཚོ་ཅིག་ཞེ་པོ་ཅིག་མགོ་ཚོས་གི་མ་རེད། འདང་རྒྱག་སྟངས་དང་སྤྱན་འབྱེད་དང་ད་དེ་ཚོ་དཔེ་མི་ཡག་པོ། ཁོང་ལ་དེ་སྐྱིད་སྡུག་བློན་པོ་གི་བཀའ་དྲིན་མ་དེ་རག་ས་མེད་སོང་། དེ་ནས་མཁན་རིན་པོ་ཆེ་ལ་བསྣམས་ནས་ཟེར་བོད་ལ་ད་ཁྱེར་རེད། བོད་ལ་ཀྱང་རྗེས་སུ་ཞིང་གཤེགས་རན་དུས་ག་ལ་ང་ཚོ་རྡོ་རུས་རིན་པོ་ཆེར་ཕུལ་ཡིན། རྡོ་རུས་རིན་པོ་ཆེ་ལ་ཕུལ་རེད། འཇམ་པའི་དབྱངས་ཀྱི་སྐུ་བརྗོད་རེད། མཁན་རིན་པོ་ཆེ་ཐོག་ཁང་པ་ཅིག་དེ་དཔེ་མི་ཡག་པོ་ཡིན་ཟེར། ད་གླང་དར་མ་གི་དེ་ནས་བསྐུར་བར། ཨོ་ཡ། དེ་ན་གང་ཟེར་ཟེར་ན་གླང་དར་མ་གི་དེ་ང་རང་ཚོ་ནས་དེ་གླང་དར་གི་དེ་ནས་གི་དུས་སུ་དར་ལྕོག་གི་དེ་འདྲ་དཔེ་ཞལ་གསུང་བྱོན་མ་ཡིན་ཟེར། ཡང་འཇམ་པའི་དབྱངས་དེ་འདྲ་བརྗོད་རེད། དེ་ག་ནས་ཅིག་རག་ཡིན་ན་མི་ཤེས། ཨོ་ཡ། དེ་ནས་ནང་ལ་མི་ཕམ་རིན་པོ་ཆེ་གི་དེ་ནས་རིང་བསྲེལ་གང་མང་ཙི་རྩ་ཆེ་བོ་ཚེམས་ནས་འཁྲུངས་ཏེ་ཡོད་རིང་བསྲེལ་ཅིག་དེ་ན་བླུགས་ཤར། དེ་གོ་དེ་ཤྲཱི་རི་སིང་ཧ་ཕུལ་ལ་དང་གཤམ་ཤྲཱི་རི་སིང་ཧ་ཕུལ་རེད། ཨོ་ཡ། ད་ཐང་ཀ་དེ་ཡག་པོ་ཞིག་ད་རིང་ཐང་ཀ་སྐད་ཆ་ཐང་ཀ་དེ་དེ་ནས་དཔེ་མི་གི་ཡག་པོ་ཅིག་ཡིན་སོང་། ད་དེ་ལ་ཁོང་ང་ལ་མག་ད་མང་པོ་བརྒྱབ་སོང་། མདངས་དེ་འདྲ་ཡོད་རེད། རི་མོ་དེ་འདྲ་རེད། ཞལ་དེ་དེ་དངོས་གནས་ཡག་ཡག་པོ་ཅིག་ཡོད་རེད། དེ་ང་ཚོ་ཞེ་པོ་ཞེ་པོ་ཅ་ཅ་ཧ་མི་གོ་རེད། སྔོན་མ་མི་ལྐུགས་པ་ཅིག་རྒྱལ་པོའི་བང་མཛོད་སླེབས་མཁན་ནང་བཞིན་རེད་ཟེར། རྒྱལ་པོའི་བང་མཛོད་རིན་པོ་ཆེ་གསེར་དངུལ་ཟངས་ལྕགས་དང་ཧ་ཅིག་ག་མ་ལས་ཟེར། གཅིག་སྐོར་ར་རྒྱབ་རྒྱབ་རྒྱབ་མ་ཐུར་རྒྱལ་ཅིག་ཁྱེར་རེད། དེ་གི་མོ་བ་ལང་ཨོ་བ་ལང་འགྲོ་གི་འདུག་ཡིན་ན་ཅིག་ཟེར་ཟེར། རྒྱལ་པོ་གི་ནང་ལ་གསེར་དངུལ་ཟངས་ལྕགས་རིན་པོ་ཆེ་ལ་གཅིག་ཧ་མ་ལས་ནི་འོག་འགྲོ་དུས་གང་བ་ཕྱུགས་ཅིག་བ་ཕྱུགས་འགྲོ་གི་འདུག་ཡིན་ན་ཅིག་ཟེར་ཟེར། དེ་ལྐུགས་པ་ཚོ་དེ་འདྲ་མ་བ་ཕྱུགས་མ་ངོ་མི་ཤེས་རེད། གསེར་དངུལ་ཟངས་ལྕགས་རིག་པོ་ག་ཚོད་ཡིན་ན་ངོ་མ་ཤེས་ནི། ད་དེ་ལོ་རྒྱུས་སྙན་པོ་ཞིག་བཤད་ཀྱི་ཡོད་རེད། ལྕང་མ་ནང་ནས་ཅི་བྱུང་ཅི་རིགས་མིན་མི་ཕོ་ང་རང་སླེབས་ཏེ་འཇམ་ཐིག་སོང་ཨ་ལབ། ད་དེ་ལོ་རྒྱུས་ཡང་གད་མོ་ལངས་མཁན་ནི་སྐར་མ་10་ཙམ་ཁྱེད་ཡང་གྲོད་པ་ན་ན་རྒྱ་ཤོར་གྱུར་ད་གཡུག་ཤོག་ངོ་དེ་ཟེར་མཁན་ནང་བཞིན་ཅིག་ད་དེ་མཁན་རིན་པོ་ཆེ་མང་པོ་ཞིག་གསུངས་སོང་སྟེ། དེ་ང་ཚོ་ད་དྲན་པ་གསལ་མི་འདུག་ཅེས་དེ་ཧ་གོ་གི་མི་འདུག་ཨོ་ཡ། དེ་འདྲ་རེད། ད་སྐུ་མདོག་རྩ་ཡིན་ན་ལྷ་ཚོ་ཡིན་ན་ཡག་སྡུག་མང་པོ་ཞིག་ལྷ་བྲིས་ཀྱི་ཡིན་ན་ཡག་སྡུག་བྲིས་སྟངས་མང་པོ་ཅིག་ཡོད་རེད། ཞབས་གཉིས་ཐུགས་ཀར་ཡང་ད་ག་བ་སླེབས་སོང་། འདི་སྐྱབས་སྦྱིན་གྱི་ཕྱག་གཡོན་ནོར་བུ་བསྣམས་པ་དང་། ཞབས་གཡས་ཅུང་ཟད་རེ་བརྐྱང་བའི་གི་རོལ་སྟབས་ཀྱིས་བཞུགས་པ། དེའི་སྤྱི་བོར་སྤྲུལ་སྐུ་དགའ་རབ་རྡོ་རྗེ་སྐུ་མདོག་དཀར་པོ་དབུ་ལ་ དབུ་ལ་གཙུག་ཏོར་སོགས་མཆོག་གི་སྤྲུལ་སྐུ་ཡི་ཆ་ཅན། ཕྱག་གཉིས་ཐུགས་ཀར་མཆོད་སྦྱིན་གྱི་ཕྱག་རྒྱ་ཟེར། ད་འདི་རེད། མཆོད་སྦྱིན་ཕྱག་རྒྱ་ཟེར་ད་དེ་གོ་གི་འདྲ་ཡ། མཆོད་སྦྱིན་གྱི་ཕྱག་རྒྱ་མཛད་ཅིང་ཟེར། ཞབས་སེན་པའི་ཚུལ་གྱིས་ཟེར། ཡང་ལྕུག་མ་གཡས་དེ་མར་བརྐྱང་། གཡོན་དེ་ལྕུག་མ་ཡར་བསྐུམ་ཡར་བཞུགས་ཏེ་ཡ། དེ་ལྟེ་བའི་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ལོངས་སྐུ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་གསལ་ལོངས་སྤྱོད་རྫོགས་པའི་ཆས་ཅན་ཟེར། ད་ལོངས་སྤྱོད་རྫོགས་པའི་ཆས་13་ཡོད་རེད་བ། འོ་ཡ། དེ་ལྟེ་བའི་གི་དེ་ནས་ཆས་ཅན། ཕྱག་གཡས་རྡོ་རྗེ་ཐུགས་ཀར་གསོར་ཞིང་། ཕྱག་གཡས་རྡོ་རྗེ་ཐུགས་ཀར། གཡོན་དྲིལ་བུ་དཀུར་བསྟན་པ། ད་འདི་ར་ཅེ། ཞབས་རྡོ་རྗེ་སྐྱིལ་ཀྲུང་། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཆོས་སྐུ་ཀུན་ཏུ་བཟང་པོ་སྐུ་མདོག་མཐིང་གསལ། གཅེར་བུ་མཉམ་གཞག་རྡོ་རྗེ་སྐྱིལ་ཀྲུང་ཅན། རྡོ་རྗེ་སྐྱིལ་ཀྲུང་ཅན། ཡུམ་ཀུན་ཏུ་བཟང་མོ། བཟང་མོ་དཀར་གསལ་དང་མཉམ་པར་སྦྱོར་བ་སྟེ། ཐམས་ཅད་ཀྱང་རང་འོད་ཐིག་ལེའི་འཇའ་གུར་གྱི་ཀློང་དུ་གཟི་བརྗིད་མཆོག་ཏུ་འབར་བའི་འབར་ཞིང་ནི་བཞུགས་པར་བསམ། ད་གཞན་ཡང་ཟེར། ད་བླ་མ་གཞན་དག་རེད། ད་འདི་གཞན་ཡང་ད་དེ་ཁོ་རང་གི་བརྒྱུད་པ་ཁོ་རང་གི་བླ་མ་བྱས། གཞན་ཡང་བརྒྱུད་པའི་གི་བླ་མ་ཐོ་བརྩེགས་སུ་བཞུགས་པ་རྣམས་ཀྱི་གི་མཐའ་སྐོར་བར་སྣང་གི་ཆ་ལ་བཅོམ་ལྡན་འདས་རིགས་ལྔའི་གི་སངས་རྒྱས་སོགས་ལོངས་སྤྱོད་རྫོགས་སྐུ་ཞི་བ་དང་ཁྲོ་བོ་ཞི་བ་40་52་ཁྲག་འཐུང་58་ཀྱི་ཚུལ། ད་འདི་ནི་ཚོགས་ཞིང་ནང་བྲིས་ཡོད་མ་རེད་དེ། ད་སེམས་ལ་དེ་འདྲ་སྒོམ་དགོས་ས་རེད། ཁྲོ་བོའི་གི་དེ་ནས་བླ་མ་ཐོ་བརྩེགས་སུ་བཞུགས་པ་རྣམས་ཀྱི་མཐའ་སྐོར་བར་སྣང་གི་ཆ་ལ་བཅོམ་ལྡན་འདས་རིགས་ལྔའི་སངས་རྒྱས་སོགས་ལོངས་སྤྱོད་རྫོགས་སྐུ་ཞི་བ་དང་ཁྲོ་བོའི་གི་ཚུལ་ཅན། ཇི་སྐད་པ་དང་རྫོགས་ཆེན་སྟོན་པ་12་སོགས། མཁའ་ཁྱབ་རྒྱལ་བ་དགོངས་པའི་གི་བརྒྱུད་པ་རྣམས་དང་གསང་བའི་གི་བདག་པོ་སོགས་རྒྱལ་བ་ས་བཅུ་རྒྱུན་མཐར་གནས་པའི་གི་ཚུལ་འཆང་རྒྱལ་སྲས་ཐུ་བོ་རྣམས་དང་། ཐུ་བོ་རྣམས་དང་དམ་པའི་གི་རིན་ཆེན་དྲ་མ་ལྔ་དང་། སྐལ་ལྡན་རྒྱལ་པོ་བཛྲ་མཁའ་འགྲོ་མ། བདེ་བའི་འཁོར་ལོ་བཀའ་བབས་རིག་འཛིན་བརྒྱད། མཁས་པ་21་གི་སོགས། 21་སོགས་རིག་འཛིན་བརྡ་ཡི་བརྒྱུད་པ་རྣམས་དང་འཛམ་གླིང་རྒྱན་དྲུག་རྒྱན་དྲུག་གྲུབ་ཆེན་80་འཇམ་དབྱངས་25་སྤྲུལ་སྐུ་གཏེར་སྟོན་བརྒྱ་རྩ་སོགས་ཟེར། ད་བླ་མ་ཐམས་ཅད་དེ་ནང་བཞིན་གྱི་བཞུགས་ཏེ་ཡོད་ཟེར་ད། ཡ་དེ་ནས་སོགས་ཀྱི་ས་ལ་གཤེགས་པའི་གི་ཚོམ་བུ་འབུམ། ཚོམ་བུ་འབུམ། ཚོམ་བུ་འབུམ་ཕྲག་ཇི་སྙེད་པའི་གི་ཚོགས་གང་ཟག་སྙན་བརྒྱུད་ཀྱི་སྙན་ཁུང་གི་བརྒྱུད་པ་རྣམས་དང་བཅས་པ་གངས་རི་ལ་སྤྲིན་ཕུང་གངས་ཀྱི་མགོར་སྤྲིན་དང་པདྨའི་གི་ཚིག་གི་ངོ་རང་དང་འཐིབས་བསྡད་པར་དེ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚོགས་ཞིང་གི་གཡས་གཡོན་དུ་གཏིབས་ཏེ་གི་སྒོར་ཟེར་གཏིབས་པ་བཞིན་དུ་བཞུགས་པར་མོས། འདིར་དགོངས་བརྡ་སྙན་བརྒྱུད་ཀྱི་ངོས་འཛིན་ཚུལ་ཡང་ཟེར། ད་ནི་དགོངས་བརྡ་སྙན་བརྒྱུད་ངོས་ནས་ངོས་འཛིན་ཚུལ་དེ་འདྲ་མི་འདྲ་མང་པོ་ཞིག་འདུག་འདྲ་མི་འདྲ་མང་པོ་ཞིག་འདུག་སྟེ། ད་འདི་རུ་དེ་ནས་ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་འདི་གསུང་ཆོག་དེ་ལ་དེ་ནས་ཟེར་ན་ཅུང་མ་གང་མ་ཞེས་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཐམས་ཅད་དེ་སྤྱིར་བཏང་གི་ངོས་འཛིན་ཚུལ་དེ་ལ་དེ་ནས་མཁས་པ་སོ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 ་གི་འདྲ་མི་འདྲ་མང་པོ་དང་དེ་འདྲ་མང་པོ་འདུག་ད་བདུད་འཇོམས་རིན་པོ་ཆེ་ཁོང་གི་ངོས་འཛིན་ནི་ཀུན་ཏུ་བཟང་པོ་ནས་རྡོ་རྗེ་སེམས་དཔའ་ཕྱག་ན་རྡོ་རྗེ་ཡན་དགོངས་བརྒྱུད་ཟེར་དཔེ་བདེ་བ་འདུག་ཀུན་ཏུ་བཟང་པོ་ནས་ཕྱག་ན་རྡོ་རྗེ་ཡན་དགོངས་བརྒྱུད། དགའ་རབ་རྡོ་རྗེ་ནས་སློབ་དཔོན་ཆེན་པོ་བར་ཟེར་གུ་རུ་རིན་པོ་ཆེ་བར་དུ་བརྡ་བརྒྱུད། ཨོ་ཡ་དེ་ནས་རྗེ་འབངས་གྲོགས་གསུམ་ཟེར་ད་རྗེ་གུ་རུ་རིན་པོ་ཆེ་འབངས། ད་ང་རང་ཚོའི་གཞན་དག་ཐམས་ཅད་བཻ་རོ་ཙ་ན་ལ་སོགས་པ་དང་གྲོགས་ཟེར་དུས་གང་ལ་དེ་ནི་གར་པ་ཡེ་ཤེས་མཚོ་རྒྱལ་གསུམ་སོགས་ནས་ཟེར་རྩ་བའི་བླ་མའི་གི་བར་ལ་སྙན་བརྒྱུད་ཅེས་བྱ་ཞིང་ད་འདི་དཔེ་མི་གི་གོ་བདེ་བོ་ཅེས་གསུངས་བཞག་འདུག་གཞན་འདི་དགོངས་བརྒྱུད་དེ་ལ་དགོངས་བརྒྱུད་ལ་ཁྱད་པར་ཅན་མི་འདུག་སྟེ་བརྡ་བརྒྱུད་དེ་གི་ཁྱད་པར་དེ་ལ་དགའ་རབ་རྡོ་རྗེ་དེ་དུས་དེ་དགོངས་བརྒྱུད་ལ་ཡར་སྦྱར་བཞག་ཡིན་འདྲ་བོ་དང་། ཨོ་ཡ་དེ་ནས་གར་ཤྲཱི་སིང་ཧ་མན་ཆད་ཅིག་གིས་དེ་ནས་འཇམ་དཔལ་བཤེས་གཉེན་ཤྲཱི་སིང་ཧ་མན་ཆད་ཅིག་བརྡ་བརྒྱུད་སྦྱར་བ་ལ་སོགས་པ་ད་དེ་འདྲ་ཁྱད་པར་ཏོག་ཏོག་འདུག་དེ་ཡིན་དུས་གང་ལ། གུ་རུ་རིན་པོ་ཆེ་ཡན་ཆད་ཅིག་དེ་དགོངས་བརྒྱུད་བརྡ་བརྒྱུད་ལ་སྦྱར། ཡེ་ཤེས་མཚོ་རྒྱལ་དང་བཻ་རོ་ཙ་ན་མན་ཆད་ཅིག་ལ་ད་དེ་གང་སྙན་བརྒྱུད་ལ་སྦྱར། ད་དེ་འདྲ་སྦྱར་སྟངས་ཏོག་ཏོག་འདྲ་མི་འདྲ་མང་པོ་འདུག་ད་ཡིན་ན་ཁྱད་པར་ད་གང་ཡོད། ཐམས་ཅད་དེ་ནང་ལ་འདུས་ཏེ་ཡོད་ལོས་རེད། དེ་ཡིན་དུས་གང་སྙན་བརྒྱུད་ཅེས་བྱ་ཞིང་གཏེར་བརྒྱུད་སྐབས་འདིར་ཟེར་ཁྱད་པར་གྱི་བརྒྱུད་པ་གསུམ་དང་ལྡན་པ་ནི་བཀའ་བབས་ལུང་བསྟན་ཟེར་ད། སྤྱིར་བཏང་གི་བརྒྱུད་པ་གསུམ་རེད་བ། དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཟེར་བརྒྱུད་པ་གསུམ་དེ་བརྒྱུད་པ་སྤྱིར་བརྒྱུད་པ་བྱས། བཀའ་མའི་ད་བཀའ་མའི་བརྒྱུད་པ་ད་བཀའ་བབས་ལུང་བསྟན་ཟེར་ད་ལུང་བསྟན་གྱི་བརྒྱུད་པ། སྨོན་ལམ་དབང་བསྐུར་གྱི་བརྒྱུད་པ། མཁའ་འགྲོ་གཏད་རྒྱའི་བརྒྱུད་པ་གསུམ་དང་དེ་ནི་དེའི་ཐོག་ལ་ཨོ་ཡ། ཨོ་ཡ་དེ་ནི་རྟོགས་པ་དོན་གྱི་བརྒྱུད་པ་དང་བརྒྱུད་པ་བདུན་ཟེར་གི་ད་དེ་ན་བཤད་རེད། ད་འདི་ཡང་བརྒྱུད་པ་བདུན་གྱི་ཡང་ཚད་གི་མ་རེད། བཀའ་བབས་བདུན་ལྡན་ཟེར་མཁན་ཡང་ང་རང་ཚོ་གི་ད་ལྟ་པདྨ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནང་ལ་བཀའ་བབས་བདུན་ལྡན་དེ་དཔེ་བྱིན་རླབས་ཆེན་པོ་ཞིག་འདུག་ན་ནིང་གཞེས་ནིང་ངས་ད་ལབ་བཞག་ཅེས་སྐྱོན་མི་འདུག་ང་མཁས་པ་ཡིན་ཅེས་མ་རེད། ཅིག་ནོར་འཁྱོག་ཐམས་ཅད་ལབ་ན་གང་སྐྱོན་ཅེས། ངས་ན་ནིང་གཞེས་ནིང་འདི་ཅིག་བྲིས་ཡིན། བླ་མ་རྒྱང་འབོད་ཀྱི་འགྲེལ་བ་ཅིག་བྲིས་ཡིན། མི་སུ་ཡིས་བསྐུལ་བ་འོ་མ་རེད། ད་བླ་མ་རྒྱང་འབོད་དེ་ང་དཔེ་དད་པ་ཞེ་པོ་ཆུང་དུས་སྒང་ནས་དད་པ་ཞེ་པོ་བྱས། མི་ཐམས་ཅད་ཀྱིས་ད་དེ་དགའ་བོ་བྱེད། ངོ་བོ་གདོད་ནས་མི་འགྱུར་གཉུག་མའི་ཐོལ་ལོ་དེ་ལ། ང་རང་ཚོ་ཨོམ་ལོ་རང་ཚོ་བོང་བུ་ན་ཆུང་ཐམས་ཅད་ཕྲུ་གུ་ཐམས་ཅད་དེ་བློ་ལ་འགྲོ་གི་རེད། དེ་ནི་ང་རང་དེ་ལ་དཔེ་ཆུང་དུས་སྒང་ནས་བྱིན་རླབས་ཆེ་བོ་ཡོད། དེ་ངས་དེ་ལ་འགྲེལ་བ་ཞིག་བརྒྱབ་བྲིས་ཡིན། ད་ངོ་མ་ངོ་མ་རེད། ད་ལོ་10་20་རྩ་གྲངས་ཅིག་སྔོན་ཡིན་འགྲོ། འགྲེལ་བ་ཅིག་རྩོམ་བྱས་དེ་ནས་དེ་ངས་དེ་གདུང་སྲས་རིན་པོ་ཆེ་ལ་ཅིག་གཟིགས་འབུལ་ཅིག་ཞུས་ཡིན། ངས་འདིར་ཅིག་བྱས་བྱས་དེ་རིན་པོ་ཆེ་གིས་འདི་བཀའ་བབས་ལུང་བསྟན་འདི་འགྲིག་མི་འདུག་ཟེར་དུས་བསུབས་བཞག་འདུག་རིན་པོ་ཆེ་གིས། བཀའ་བབས་ལུང་བསྟན་འདི་ཁྱོད་འདིར་འདི་བཀའ་བབས་ལུང་བསྟན་འདི་ཨོ་དེ་མ་རེད་ཟེར་དེ་རེད་སོང་ནས་ངས་དེ་བྲིས་ཀྱོག་ནོར་འདུག་ཟེར་ནས་མར་བསུབས་བཞག་བཞག་ད་དེ་མང་པོ་ཡི་གེ་ད་གཡུག་ཤོག་དེ་རྗེས་ཏག་ཏག་རེད། བཀའ་བབས་ལུང་བསྟན་བདུན་ལྡན་དེ་རྫོང་སར་གང་ཟེར་ཟེར་ན། པདྨ་འོད་གསལ་མདོ་སྔགས་གླིང་པའི་གི་རྣམ་ཐར་ནང་བཀའ་བབས་བདུན་ལྡན་གྱི་དཔེ་མི་གི་ཡག་པོ་འདུག་བ། བཀའ་བབས་སྟངས་གང་འདྲ་དེ་ནས་དེ་གི་དེ་ད་འདི་ཐམས་ཅད་མར་ལབ་ན་མང་པོ་ཞིག་འགོར་འགྲོ་རེད། འོ་ཡ་དེ་ཁྱེད་རང་ཚོ་ཡིན་ན་དེ་ལྟ་དགོས་ན་བཀའ་བབས་བདུན་ལྡན་ཟེར་མཁན་དེ་ཐུན་མོང་མ་ཡིན་པའི་བདུན་ལྡན་དེ་གང་འདྲ་རེད་དོ། འདིའི་ནང་ལ་ང་རང་ཚོ་ཡིན་ན་དེ་ནས་ཀར་པར་འོ་ཡ་གཏེར་བརྒྱུད་ཅིག་དང་བཀའ་མའི་གི་བརྒྱུད་པ་དེ་ལ་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་གསུམ་ཟེར་རེད། དེ་བཀའ་མའི་བརྒྱུད་པ་རེད། གཏེར་མའི་གི་བརྒྱུད་པ་ལ་བཀའ་བབས་ལུང་བསྟན་སྨོན་ལམ་མཁའ་འགྲོ་གཏད་རྒྱ་ཟེར་དེ་དང་དེ་སྤྱི་བཏང་གི་ང་སྤྱི་བཏང་གི་བཤད་སྟངས་ཅིག་རེད། རྟོགས་པ་དོན་བརྒྱུད་ཟེར་མཁན་ད་དེ་ཚོ་ཐམས་ཅད་བླ་མ་ལ་ཚང་བསྡད་ཡོད་ཟེར་དེ་དེ་ང་རང་ཚོ་བཤད་སྟངས་དེ་དེ་རེད། བཀའ་བབས་བདུན་ལྡན་དེ་རྒྱས་པ་ཞིག་བཤད་དགོས་བྱུང་ན་དེ་ནི་ད་ལྟ་ང་རང་ཚོ་པདྨ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ལྟ་ན་དེ་དེ་བདུན་པ་དེ་གི་དེ་ཁོ་རང་རང་རང་སོ་སོ་རེ་རེ་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཙམ་མ་ཡིན་པའི་གི་དེ་ནི་དུར་དེ་ནི་རྒྱས་པ་གསུངས་བཞག་ད་དེ་ཁྱེད་རང་དཔེ་ཆ་མཁས་པ་ཚོ་ཐམས་ཅད་དེ་ཡག་དང་ངས་དེ་དུས་གང་ལ་ཅིག་བསམ་བློ་མ་བཏང་། གདུང་སྲས་རིན་པོ་ཆེ་ཡང་བཀའ་བབས་བདུན་ལྡན་དེ་རེད་ཟེར་ཡང་ང་ལ་ཅིག་དེར་གསུངས་མི་འདུག་ཨོ་ཡ་དེ་གསུངས་མི་འདུག་དེ་གཤམ་ནས་ང་རང་རྣམ་ཐར་ལྟ་ནས་མཇལ་སོང་། ཨོ་དེ་རིན་པོ་ཆེ་གསུང་རྒྱུ་བདེན་པ་རེད་བསམ་སོང་། རིན་པོ་ཆེ་གི་ཁོང་མཁས་པ་ཆེན་པོ་རེད་བ། ད་རྟོགས་པ་མཐོན་པོ་མཁས་པ་ཆེན་པོ། མཁས་པ་དེ་ཡ་ཅིག་མ་སྦྱངས་པའི་མཁས་པ་ཆེན་པོ་ཡིན་མཁན་འདྲ་བོ་འདུག་ད། བྱིན་རླབས་འཕོ་བའི་གི་བརྡའམ་རྟོགས་པ་དོན་གྱི་བརྒྱུད་པ་ནི་རྩ་བའི་བླ་མ་ལ་འདུས་པ་ཡིན་ནོ། ང་ཚོ་རྙིང་མ་དེ་ལ་ཁྱད་ཆོས་ཅིག་དེ་འདྲ་ཡོད་རེད་ད། བླ་མ་ཁ་ཤས་རྩ་ནས་སྦྱང་བ་མ་བྱས་ན་ཡང་ཅིག་དཔེ་མི་གི་མཁས་པ་སྐོར་པར་པཎྜི་ཏ་ནང་བཞིན་ཆགས་འགྲོ་མཁན། དཔེར་ན་བདུད་འཇོམས་གླིང་པ་འདྲ་བོ་དང་ཡང་ན་དེ་ཀུན་མཁྱེན་འཇིགས་མེད་གླིང་པ་འདྲ་བོ། དེ་འདྲ་ཅིག་རིག་པའི་རྩལ་སད་ནས་སྒོམ་རྒྱབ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 ་ཐོད་རྒལ་དང་ཁྲེགས་ཆོད་སྒོམ་སྒོམ་རིག་པའི་ངོ་འཕྲོད། རིག་པའི་ངོ་དེ་ལ་བརྟེན་ནས་ཅིག་རྩལ་ཁྱད་པར་ཅན་ཅིག་སད་ཡོང་དུས་སྒང་ལ་དེ་ཅིག་དངོས་གནས་སྣང་འདྲའི་དཔེ་ཆ་ཤར་འགྲོ་གི་འདྲ་བོ་དེ་འདྲ་ཆགས་འགྲོ་རེད། ད་དེ་ཚོ་ནི་དཀོན་པོ་རེད་བ། ད་ཅིག་འབུམ་དང་དུང་ཕྱུར་ནང་ནས་རེ་རེ་གཉིས་རེ་ཡིན་གྱི་རེད། དེ་བླ་མ་ལ་འདུས་པ་ཡིན་ནོ། དགེ་ལུགས་ཚོ་གི་རྙིང་མ་ལ་བཀའ་བརྒྱུད་བཏང་རེད་ཟེར། ཁ་བཏང་གི་རེད་ཟེར། རྙིང་མ་གི་བླ་མ་ཚོ་གཏེར་སྟོན་ཟེར་མཁན་ག་གེ་གཏེར་སྟོན་མ་རེད། སྙན་ངག་མཁས་པ་བྱང་ཆུབ་ཟེར་མཁན་ཚོ་གི་བྲིས་བཞག་རྒྱུ་འདྲ་བོ་ཅིག་རེད། དེ་ཁོ་སྙན་ངག་བྱང་སོང་ན་ཡི་གེ་དང་ཡོད་རྩོམ་ཚུགས་པ་ལྷུག་པོ་ཐོན་ཡོང་བ་རེད་ཟེར། དེ་བདེན་པ་འདྲ་བོ། ཨོ་དེ་གཏེར་སྟོན་ཚོ་ཐམས་ཅད་ཁ་ཤས་དེ་འདྲ་ཡོང་དགོས་ཟེར། དེ་ནས་ཟེར་ཕྱོགས་བཞི་རྒྱས་པའི་གི་ཡལ་ག་བཞི་ལ་སེང་གེའི་པདྨ་ཉི་ཟླ་བརྩེགས་པའི་གི་གདན་ཐོག་མཐོ་ཞིང་ཟེར། རྒྱ་ཆེ་བ་རེ་རེ་གསལ་བཏབ་སྟེ་མདུན་གྱི་གི་ཡལ་གའི་གི་གདན་ལ་ཁྱད་པར་གྱི་སངས་རྒྱས་དཀོན་མཆོག་དཔལ་ཆེན་རྡོ་རྗེ་གཞོན་ནུ་ཡབ་ཡུམ་སོགས་རང་ཉིད་གང་ལ་མོས་པའི་གི་རྩ་བའི་གི་ཡི་དམ། ཡི་དམ་དཀྱིལ་འཁོར་ལ་ཟེར་ལ་རྒྱུད་སྡེ་བཞིའམ་དྲུག་གི་ཡི་དམ་ལྷ་ཚོགས་ཀྱིས་བསྐོར་བ། གཡས་ཀྱི་ཡལ་ག་ལ་སྤྱི་ཁྱབ་ཀྱི་སངས་རྒྱས་དཀོན་མཆོག་ད་འདི་ང་སྐྱབས་འགྲོ་ཚོགས་ཞིང་ཟེར་མཁན་འདི་གཙོ་བོ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་བསྟེན་དགོས་རེད་བ། འོ་དེ་བསྟེན་རྒྱུ་གི་ཐབས་རེད། ད་སངས་རྒྱས་དཀོན་མཆོག་དེ་དེ་ནི་གཡས་ཕྱོགས་ལ་ཡོད་རེད། ཚོགས་ཞིང་གི་གཡས་ཕྱོགས་ལ་སངས་རྒྱས་དཀོན་མཆོག་རྒྱབ་ཀྱི་ད་དམ་ཆོས་ལེགས་པ་དེ་གསུང་དེ་ནི་ཆོས་དཀོན་མཆོག་དེའི་གི་དེ་ནི་གཡོན་གྱི་དེ་ནི་ཕྱོགས་ལ་དེ་ཉེ་བའི་སྲས་ཆེན་བརྒྱད་དང་ཐེག་པ་ཆེན་པོའི་དགེ་འདུན་དང་ཉན་ཐོས་རང་རྒྱལ་ལ་སོགས་པའི་གི་དེ་ནི་དེ་བདེ་བའི་གི་དེ་ནི་གསུམ་ཡོད་རྒྱུ་དེ་དེ་ནི་དགེ་འདུན་དཀོན་མཆོག་རེད། ཡང་ན་མདུན་ལ་ཡི་དམ་བཞག་རྒྱུ་དེ་གང་རེད་ཟེར་ན་འདི་ཡང་ཐེག་པ་ཐུན་མོང་མ་ཡིན་པའི་གི་སྔགས་ཀྱི་སྐྱབས་འགྲོ་ཞིག་བཤད་དགོས་རེད། སྔགས་ཀྱི་སྐྱབས་འགྲོ་དེ་གང་རེད་ཟེར་ན་བླ་མ་དེ་དེ་ནི་ག་རེ་བ་སངས་རྒྱས་དཀོན་མཆོག་བྱས། ཡི་དམ་དེ་ཆོས་དཀོན་མཆོག་བྱས། དེའི་འོག་ཏུ་ལ་མ་དང་མཁའ་འགྲོ་ཐམས་ཅད་ཀྱི་དེ་ནི་དཀྱིལ་འཁོར་གྱི་གཡས་ལ་ཕོ་རྒྱུད་ཐམས་ཅད་ཁ་ཐུར་རྒྱ་ལ་བལྟས་ཁ་ཕྱི་ལ་བལྟས། མོ་རྒྱུད་ཐམས་ཅད་ཁ་ནང་ལ་བལྟས་རྒྱུ་ཐམས་ཅད་དེ་དེ་ནི་འདི་རེད། ཡ་མཁའ་འགྲོ་རེད། མཁའ་འགྲོ་དེ་དེ་ནི་ག་རེ་བ་ར་ང་ཚོ་ཆོས་དེ་དགེ་འདུན་དཀོན་མཆོག་རེད། ད་དེ་དང་ཚོགས་ཞིང་དེ་ནང་ལ་ཐུན་མོང་གི་སྐྱབས་འགྲོ་གསུམ་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ་དེ་ཚང་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་སྔགས་ཀྱི་སྒོ་ནས་དེ་ནས་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ། བླ་མ་དཀོན་མཆོག་བླ་མ་དཀོན་མཆོག་གུ་རུ་རིན་པོ་ཆེ་ཁོང་རང་བླ་མ་དཀོན་མཆོག་བྱས། དེ་ཆོས་དཀོན་མཆོག་དེ་ནས་ཡི་དམ་ཐམས་ཅད་ཆོས་དཀོན་མཆོག་བྱས། དེའི་འོག་དེ་ལ་དེ་མ་དང་མཁའ་འགྲོ་ཐམས་ཅད་ཁ་ནང་བལྟས་དང་ཕྱིར་བལྟས་ཡོད་དེ་དེ་ནས་ཆོས་དཀོན་མཆོག་དཀོན་མཆོག་གསང་སྔགས་ཀྱི་སྐྱབས་འགྲོ་དེ་ཡང་ཚང་བསྡད་ཡོད་རེད། མདོ་མཚན་ཉིད་ཐེག་པའི་སྐྱབས་འགྲོ་དེ་ཚང་བསྡད་དཔེ་མི་གི་སྙིང་ཐིག་སྔོན་འགྲོ་དང་དེ་ཚོ་འགྲོ་ལུགས་གཅིག་པ་རེད་ཅེས་རེད། ཨོ་ཡ་དེ་ལྟ་བུའི་གི་ཟེར་ཡལ་གའི་གི་གཡས་ཀྱི་ཡལ་ག་ལ་ཟེར་སྤྱི་ཁྱབ་ཀྱི་སངས་རྒྱས་དཀོན་མཆོག་ལ་ཟེར་ཤཱཀྱ་སེང་གེ་ཟེར་དེ་གུ་རུ་རིན་པོ་ཆེ་ཤཱཀྱ་སེང་གེ་ལ་བསྐལ་བཟང་གི་སངས་རྒྱས་སྟོང་སོགས་ཀྱི་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས། སངས་རྒྱས་ཆགས་བྲལ་ཟེར་དུས་སྒང་ལ་ད་ང་རང་ཚོ་སྤྲུལ་སྐུ་གི་ཕྱག་མཚན་ཆོས་གོས་རྣམ་གསུམ་གསོལ་སྡོད་མཁན་གྱི་སོགས་ཀྱི་སྤྲུལ་སྐུ་གི་ཆ་བྱད་ཅན་རྣམས་ཀྱིས་བསྐོར་བ། གཡོན་གྱི་ཡལ་ག་ལ་ཟེར་སྤྱི་ཁྱབ་ཀྱི་དགེ་འདུན། ད་ཚོགས་ཞིང་གི་གཡས་དང་གཡོན། གཡོན་གྱི་ཕྱོགས་དེ་ལ་གང་དགོས་རེད་ཟེར་ན་ཡལ་ག་གི་སྤྱི་ཁྱབ་ཀྱི་དགེ་འདུན་དཀོན་མཆོག་སྤྱི་ཁྱབ་ཀྱི་དགེ་འདུན་ཟེར་ན་ད་གཙོ་བོ་ང་རང་ཚོ་ཐུན་མོང་གི་དགེ་འདུན་དཀོན་མཆོག་ཟེར་རེད། ད་ཉན་ཐོས་ཀྱི་ཟུང་བཞི་ཡ་བརྒྱད། ད་ཐེག་པ་ཆེན་པོ་གི་དེ་ནི་ང་རང་ཚོ་ཡིན་ན་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་དགེ་འདུན་དཀོན་མཆོག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སོགས་ཉེ་བའི་སྲས་ཆེན་ ཕྱིན་8ལ་ཐེག་ཆེན་བྱང་ཆུབ་སེམས་དཔའ་སེམས་དཔའི་དགེ་འདུན་རྣམས་དང་། སེམས་དཔའ་དང་སེམས་མའི་དགེ་འདུན་གཉིས་ལབ་པར་ཡང་བོང་བ་འདིར་ཆད་འདུག་ཟེར་ཡང་ཁོ་ཚོ་གཅིག་བསམ་གི་རེད། དེ་ཡིན་དུས་ཀ་དང་ཐང་དེ་ད་ག་རེ་ཝུ་མེན་རེད་དེ་རྙོག་དྲ་ཚ་དྲགས་ནས་བཅོམ་ལྡན་འདས་ལ་ངོ་ལོག་བྱེད་ལག་བྱེད་ལག་བྱེད་ཀྱི་འདུག་བུ་མོ་རྒྱག་གི། དེ་ཡིན་དུས་གང་ལ་བྱང་ཆུབ་སེམས་དཔའི་དགེ་འདུན་དང་བྱང་ཆུབ་སེམས་དཔའ་དང་སེམས་མའི་དགེ་འདུན་འདུག་སེམས་མ་ཞིག་ཐོས་པ་རྒྱོབ་ཤོག། དེ་ཡིན་དུས་བོང་བ་རྒྱག་ག་རེ་བྱས་བྱས། དེ་ཡིན་དུས་གང་ལ་རྣམས་དང་གནས་བརྟན་ཆེན་པོ་16སོགས་ཐེག་ཆུང་ཉན་རང་གི་དགྲ་བཅོམ་འཕགས་པའི་ཟེར་དགྲ་བཅོམ་མ་དང་དགྲ་བཅོམ་འཕགས་ཟེར་གཉིས་ཀར་རྒྱབ་ཡོད་དོ། དེའི་ལྟེ་བའི་གི་དགེ་འདུན་ཚོགས་ཀྱིས་བསྐོར་བ། རྒྱབ་ཀྱི་ཡལ་གར་ཟེར། འོད་ཀྱི་དྲ་མིག་གི་ཀློང་ན་དམ་པའི་ཆོས་ཟེར། ད་སྤྱིར་དེ་ནི་ཐེག་སངས་རྒྱས་བཅོམ་ལྡན་འདས་བཀའ་ཡོངས་སུ་རྫོགས་པ། དེའི་ནང་ནས་དེ་ནི་གསང་སྔགས་ཀྱི་རྒྱུད་སྡེ་བཞི་དྲུག་གི་དེ་ནི་བསྐོར་བ་གླེགས་བམ་ཐམས་ཅད་དཀོན་མཆོག་ཐུན་མོང་དུ་གསུངས་པ་ཡན་ལག་12དང་། ད་ལྟ་ད་ཤེས་དེ་ནི་རང་ལབ་དགོས་མི་འདུག། དཔེ་ཆ་མང་པོ་འདུག་སྟེ། ད་གཤམ་གཤམ་ནས་ལོ་10་15ཅིག་ན་དཔེ་ཆ་ཁ་རྐྱང་མ་ནི་མེད་པ་ཆགས་འགྲོ་ས་རེད། ད་དཔེ་ཆ་ཁ་རྐྱང་མེད་པ་ཆགས་སོང་ན་འགྲིག་གི་འདུག། ད་དེབ་མ་གཏོགས་མེད་པ་ཆགས་འགྲོ་ས་རེད། དེ་སྐྱབས་འགྲོ་ཚོགས་ཞིང་ནང་ག་འདྲ་དེབ་སྒྲིག་སྒྲིག་བྱེད་མཁན་ཅིག་སྒོམ་དགོས་ས་རེད། ད་སང་ཉིན་ནས་གདོང་དར་མེད། གདོང་དར་གོ་ག་འདྲ་བྱེད་ཅིག་ནེ་པ་ལི་གི་དེ་བཙུལ་པའི་ནང་བཞིན་ཅིག་དེ་ཨར་ཀ་སྐུད་པ་རེ་བཏགས་བཞག་དགོས་ས་རེད། སྐྱབས་འགྲོ་ཚོགས་ཞིང་དགོས་དུས་གང་ལ། ཨོ་ད་དེ་ད་དེ་ལས་སྡུག་ཟིན་སྔ་དྲོ་དེ་ནས་ཨའི་པེཌ་ནང་ལ་ཡོད་རེད། ད་ཆོས་དཀོན་མཆོག་ཟིན་ཅིག་སྒོམ་འོང་དུས་གང་ལ་ཨའི་པེཌ་ཅིག་བསམ་བློ་བཏང་ད་ཡང་ཨའི་པེཌ་ད་གང་ས་ད་འདི་མོ་བེལ་འདྲ་བོ་ཅིག་བསམ་བློ་བཏང་ད་མེད་དེ་གིན་ཆགས་འགྲོ་ས་འདུག་ད། འདི་དཔེ་མི་གི་བླ་མ་གྲྭ་བ་ཚོ་ཐམས་ཅད་དེབ་དེ་ལ་ཐུགས་མཉེས་དྲགས་ནས་དེབ་དེ་ཐུགས་མཉེས་རྒྱུ་དེ་ཡག་པོ་རང་རེད་མི་འདུག། ཨོ་ཡ་དེ་ཡིན་དུས་གང་ད་སྟབས་བདེ་བོ་ད་འདུག། ཡང་སྐྱག་རྫུན་རེད་བ། ང་རང་ཡང་དེབ་མང་པོ་ཀློག་གི་ཡོད། དེབ་དེ་གཅིག་ལག་པ་ལ་ལམ་སང་འདུག་བཞག་བཞག་རྒྱུ་རེད། དཔེ་ཆ་ཡིན་ན་ནུ་ཡི་གེ་འཐེན་དགོས། དེ་ནས་དཔེ་རེ་སྒྲིལ་དགོས་བ། དེ་ནས་ཅིག་འདུག། ད་དེ་འདྲ་དེ་རེད། ད་དེ་ལས་ལས་ལ་དང་སང་ཨའི་པེཌ་ནང་ཀློག་རྒྱུ་དེ་མི་ང་ཚོ་ཡང་ཨའི་པེཌ་གཅིག་མ་ན་དེབ་ཅིག་ཀློག་རྒྱུ་ཤེས་དེ་ཡོད། དེ་འདྲ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་དེ་ཅིག་ཡག་པོའི་གི་འགྱུར་བ་མ་རེད། ངན་ཕྱོགས་ཀྱི་འགྱུར་བ་ཅིག་རེད། ཡིན་དུས་གང་ལ་ད་སྐྱབས་འགྲོ་ཀློག་ཚོགས་ཞིང་ལྟ་དུས་གང་ལ་ད་དག་སང་ད་ལབ་དགོས་མི་འདུག་སྟེ། ད་ལོ་20་30ཅིག་འདྲ་རེད། གང་འདི་མཁན་པོ་དང་བླ་མ་ཚོ་གསུངས་དུས་ངོ་དམ་ཅན་དཀོན་མཆོག་ཟེར་མཁན་འདི་དཔེ་ཆ་ཅིག་འདི་འདྲ་ཅིག་ཡོད་རེད་ཟེར། ང་ཚོ་བས་འདོན་འདོན་གདོང་གདོང་དང་བལྟས་ནས་འདི་འདྲ་ཅིག་ཡོད་རེད། དེ་དེ་ལ་དཔེ་རིས་འདི་འདྲ་ཅིག་གདོང་དར་ཟེར་མཁན་ལེབ་ལེབ་དེ་འདྲ་ཅིག་ཡོད་རེད། དེ་ཁ་ཚུར་ལ་ཡར་ལ་ལྟ་དགོས་རེད། ད་དེ་འདྲ་ཐམས་ཅད་ད་ལྟ་དེ་ལབ་དགོས་མི་འདུག། དེ་འདྲ་གི་དེ་འདྲ་རེད་ལབ་བྱས་དེ་ག་མི་བོད་པ་ཐམས་ཅད་ཧ་གོ་ཨ་ཙི་ཆོས་དཀོན་མཆོག་ཟེར་འདི་རེད། ད་སང་ཉིན་དེ་འདྲ་ལབ་དགོས་ཐུག་རྒྱུ་རེད། ད་ཁྱེད་རང་ཚོ་མཁན་པོ་ཚོ་དང་འདི་སློབ་དཔོན་ཚོ་གྲ་སྒྲིག་བྱེད་མ་གཏོགས་གི་སང་ཉིན་ནང་བཞིན་ཡ་ཆོས་དཀོན་མཆོག་ཟེར་དུས་གང་ལ་ག་འདྲ་ཅིག་རྣམ་པ་ག་འདྲ་ཅིག་གོ་དགོས་རེད་ཟེར་ན། དཔེ་རིས་སྒྲིལ་ཀྱོག་ཅིག་དེ་འདྲ་དེ་འདྲ་རེད་ཟེར། ད་དུས་ཚོད་སྡུག་ཏུ་སྡུག་ཏུ་སྡུག་ཏུ། མཁན་པོ་རིན་པོ་ཆེ་གསུངས་ན་ཨོམ་ཅེ་ཐུ་ཅེ་ཐུ་ཡེ་སོ་ཨ་ཟེར་སྡུག་ཏུ་སྡུག་ཏུ་འགྲོ་འདུག་ཟེར། ད་དེ་འདྲ་རེད། དེ་ལྟ་བུའི་གི་དེ་ནས་ཁར་ཆོས་དཀོན་མཆོག་ཟེར་ད་སོགས་ཨོ་སྒྲ་ཅན་མ། ཡང་ཀློང་ན་ཟེར་དཀོན་མཆོག་ཐུན་མོང་དུ་གསུང་རབ་ཡན་ལག་12ཟེར་ད་དེ་ཡོད་དེ་བས་ཁྱད་པར་སྔགས་ཀྱི་རྒྱུད་སྡེ་རབ་འབྱམས་གླེགས་བམ་བརྩེགས་པའི་ཟེར་ད་དེ་བརྩེགས་ཤག་ཡ་འདི་གླེགས་བམ་བརྩེགས་དེ་གི་ན་ཅིག་རྣམ་པ་ཅན་གྲངས་མེད་པ་རི་རབ་ཀྱི་ངོར་ལྟར་ཡངས་ཤིང་རྒྱ་ཆེན་པོ་ཡོད་པ་བརྗོད་པ་ལས་ཨ་ལི་ཀ་ལི་གི་རང་སྒྲ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཡ་ཨུ་ཨ་ང་ཟེར་གི་དེ་ནི་ཁོ་རང་ཡ་གི་ནས་སྐྱབས་སུ་སོང་ཡོད་དེ་ར། ཨ་ཨ་ཨི་ཨུ་ཟེར་ཅི་ཟེར་ཟེར་དེ་ཤི་རེད། ཕྲུ་གུ་ཆུང་ང་ཡི་གེ་བསླབ་བསྡད་མཁན་ནང་བཞིན་ཨ་ཨ་ཨི་ཨི་ཨུ་གང་ཟེར་ཟེར་ན། ཨ་ཨ་ཨི་ཨི་ཟེར་མཁན་དེ་དེ་ནི་དངོས་གནས་ཀྱི་དེ་ནི་དབྱངས་སོགས་16དང་དེ་ནི་གསལ་བྱེད་36ཟེར་མཁན་དེ་འོ་ད་བསམ་གྱིས་མི་ཁྱབ་པའི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་འབྱུང་ཁུངས་དེ་དབྱངས་གསལ་གཉིས་ཀྱི་སྒོ་ནས་བྱུང་དགོས་པ་རེད། དེ་ནང་ནས་ཡར་ཅིག་བཤད་དུས་གང་ལ་ཡི་གེ་ཨ་ལ་ཐུག་འགྲོ་གི་རེད། ཨོ་ཡི་གེ་ཨ་ལ་ཐུག་འགྲོ། ང་རང་ཚོ་གི་འཇམ་དཔལ་ཟེར་ནས་ཨོ་ཡ་དེ་ནས་ཀིར་བར། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་སྟེ། ཁོང་དུ་འཇུག་པའི་སྐལ་བ་མེད་ཟེར། གསང་སྔགས་ཐམས་ཅད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་འབྱུང་ཁུངས་དེ་ཨ་རེད་འདོད་རེད། དེ་ཚོ་དུ་ཚོད་རེད། ཨ་ལི་ཀ་ལི་རེད། ཨ་ལི་ཀ་ལི་དེ་སྤྱིར་བཏང་ཐབས་ཤེས་གཉིས་ཀྱི་དོན་དག་རེད། ཐབས་དང་ཤེས་རབ་གཉིས་ཀྱི་དོན་དག་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་འདི་ཚོ་ཨ་ལི་དང་ཀ་ལི་དེ་ལ་དཔེ་ཅིག་ཡང་འགྲེལ་བ་ཞིག་བརྒྱབ་སྟེ་གཏིང་རིང་པོ་ཞིག་བཤད་ན་གསང་སྔགས་ཀྱི་བསྐྱེད་རྫོགས་ཡང་ཨ་ལི་ཀ་ལི་ལ་ཁོང་རེད། ཐབས་དང་ཤེས་རབ་ཀྱི་དེ་ནས་ཁར་པར་ཐབས་ལམ་དང་ང་རང་ཚོ་ཡིན་ན་འགྲོ་ལམ་ཐམས་ཅད་ཡང་ཨ་ལི་ཀ་ལི་ཐོག་བཤད་ཆོག་རེད། ཨ་ལི་ཀ་ལི་གི་ཐོག་ལ་ཨོ་ཡ་དེ་ནི་ད་ཅིག་དངོས་གནས་གསང་སྔགས་ཀྱི་སྔགས་ཀྱི་ནང་ལ་ཅིག་མར་བཤད་ཨ་ལི་ཀ་ལི་དེ་འདྲ་ད་ཁྱེད་ཚོ་ཐམས་ཅད་དེ་འདྲ་ཡོད་ཀྱི་རེད། ང་ཚོ་དེ་ཁྲོམ་འདོན་དུས་གང་ལ་ཡ་གི་ནས་དེ་ནས་བསྙེན་པ་ཚར་ཚར་ནས་བསྙེན་པ་ལན་10ཚར་ཚར་དུས་གང་ལ་ཡ་གི་མཆོད་བསྟོད་མགོ་ཨོམ་ཨ་ཨ་ཨི་ཨི་ཨུ་རི་རི་ལི་ལི་ཨ་འོ་ཟེར་གི་ད་ཅན་གྲྭ་པ་ཐམས་ཅད་མགོ་འགྲིལ་ཅིག་འདོན་དང་བསམ་བློ་མི་བཏང་མ་གཏོགས་མདོར་ན་ཆད་ལྷག་ཐམས་ཅད་ཁ་བཀང་བའི་དོན་དག་རེད། ཨོ་ཡ་ཆོ་ག་གི་སྔགས་མ་དག་པ་དང་ཡིག་འབྲུ་མ་དག་པ་དང་དེ་ནས་ང་རང་ཚོ་གི་བསྐྱེད་རིམ་མ་དག་དང་རྫོགས་རིམ་མ་དག་པ་དེ་ཚོ་ཐམས་ཅད་བཀང་བ་ཁར་བའི་ཆེད་དུ་གསང་སྔགས་ཀྱི་དེ་ནས་བྱིན་རླབས་ཨ་ལི་ཀ་ལི་ཟེར་ཨ་ཨ་ཨི་ཨི་ཨུ་རི་ལི་ལི་ཟེར། ད་དེ་སྤྱིར་བཏང་གི་ང་རང་ཚོ་ཁྲོམ་མ་ཚོ་འདོན་དུས་དེ་རྟག་པར་འདོན་དགོས་རེད་དེ། གཞན་དག་ཡང་རྒྱ་ཆེན་པོ་ལ་དེ་འདོན་གི་མི་འདུག་ཨ། ཡ་ང་རང་ཚོ་གྲྭ་ས་ཆེན་པོ་ཚོ་ལ་ཆོ་ག་དེ་ཨ་ཨི་ཨི་འདོན་རྒྱུ་ཞུ་མི་འདུག་སྟེ། དེ་ཡང་ཅུང་མ་འདི་འདྲ་ཡིན་ས་རེད། ཡ་སྒོམ་རྒྱབ་ང་རང་ཚོ་རི་ཁྲོད་ལ་བསྡད་མཚམས་བསྡད་དུས་གང་ལ་བསྙེན་པ་སྒྲུབ་བསྡད་པའི་གནས་སྐབས་སུ་དེ་ཨ་ལི་ཀ་ལི་དེ་འདོན་དགོས། གང་ཟེར་ན་བསྙེན་པ་གཙོ་བོ་དེ་དག་མ་དག་གི་སྐད་ཆ་རེད་འདུག། ད་དགོན་པ་ཆེ་བོ་ཚོ་ལ་ནི་དེ་ཅི་བསྙེན་པ་ཅི་བསགས་ཀྱི་བྱ་བ་མ་རེད། ཅིག་ཆོ་ག་ཉི་མ་གཅིག་འདོན་དགོས་དུས་ཨ་ལི་ཀ་ལི་མ་འདོན་འགྲིག་གི་མེད་འགྲོ། ཡ་ད་ཨ་ལི་ཀ་ལི་ཟེར་མཁན་དེ་རང་སྒྲ་དི་རི་རི་སྒྲོག་སྟེ་བཞུགས་པ་དང་དེ་དག་གི་བར་མཚམས་ བར་མཚམས་དང་ཕྱི་རོལ་གྱི་མཐའ་སྐོར་དུ་ཁྱད་པར་གྱི་དགེ་འདུན་དཀོན་མཆོག་ཁྱད་པར་གྱི་དགེ་འདུན་དཀོན་མཆོག་ལབ་འདུག་བ། ད་འདི་ག་ཧ་གོ་བ་ཅིག་མ་གཏོགས་འདི་རུ་དཔེ་མི་གི་ཁྱད་པར་གྱི་དགེ་འདུན་དཀོན་མཆོག་ཟེར་མཁན་འདི་གང་རེད་ཟེར་བ་ཅིན་མ་གི་ནི་འདི་རེད། ཆོས་སྐྱོང་སྲུང་མ་མཁའ་འགྲོ། འོ་ད་དེ་ཚོ་ཀྱང་རེད། དེ་དགེ་འདུན་དཀོན་མཆོག་གནས་ལུགས་ཞིང་སྐྱོང་གི་དེ་དཔའ་བོ་མཁའ་འགྲོ་ཟེར་ལབ་དུས་གང་ད་ང་རང་ཚོ་གི་དཀྱིལ་འཁོར་གྱི་མཐའ་ལ་མོ་རྒྱུད་ཐམས་ཅད་ཁ་ནང་ལ་བསྟན་ནས་ནང་གི་བྱིན་རླབས་ཕྱི་རུ་འགྲོ་མི་འཇུག་ཕྱི་རྒྱུད་ཕོ་རྒྱུད་ཐམས་ཅད་ཁ་ཕྱི་རུ་བསྟན་ནས་ཕྱི་ཡི་གི་བར་ཆད་ནང་ལ་མི་བཏང་བ་ཟེར་མཁན་དེ་རེད། དེ་ཚོ་ཐམས་ཅད་དགེ་འདུན་དཀོན་མཆོག་རེད། ད་ཚང་འདུག་ད་དེ་རིང་ང་རང་གིས་ཡ་ཅིག་གསལ་པོ་ཅིག་གོ་སོང་། ཨོ་ཡ་དེ་རེད། བླ་མ་ཡི་དམ་མཁའ་འགྲོ་གསུམ་དེ་དེ་ནས་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རེད། དེ་ནས་རྒྱུ་གསུམ་གྱིས་བསྡུས་པའི་གི་ཆོས་སྐྱོང་སྲུང་མ་དྲག་ཤུལ་མཐུ་སྟོབས་ཀྱི་རྩལ་འཆང་བའི་གི་ཡེ་ཤེས་ཀྱི་སྤྱན་མངའ་བའི་གི་ཚོགས་ཐམས་ཅད་དབྱར་གྱི་ན་བུན་ཟེར་དེ་གང་ལ་དཔེ་ང་རང་ཚོ་ཡིན་ན་སྨུག་པ་འཁྲིགས་པ་ནང་བཞིན་གཏིབས་པ་ལྟར་བཞུགས་པར་བསམ་ཞིང་སྐྱབས་ཡུལ་ཐམས་ཅད་ཀྱང་ཐུགས་རྗེ་ལ་བྲི་གང་མེད་པ་ཟེར་ན་ཡར་རྒྱས་འོང་རྒྱུ་མར་ཉམས་འགྲོ་རྒྱུ་མེད། བྲི་ཟེར་དེ་མར་ལ་ཉམས་འགྲོ་ཟེར། གང་ཟེར་ན་ཡར་གང་དངོས་གནས་གནས་ལུགས་ཀྱི་དོན་ཟེར་མཁན་དེ་དེ་ནས་བྲི་གང་ཐམས་ཅད་དང་བྲལ་བ་རེད། ང་རང་ཚོ་གི་ཚེ་འདི་གང་འདི་ནང་ལ་སོང་ན་འདི་ཤེར་ཕྱིན་མངོན་རྟོགས་རྒྱན་ན། ཨོ་ཡ་འདི་ལ་བསལ་བྱ་གང་ཡང་མེད། དེ་ནས་འདི་ལ་གང་ཅི་རོ། ཨོ་ཡ་དེ་ནས་འདི་ལ་བསལ་བྱ་གང་ཡང་མེད། གཞག་པར་བྱ་བ་ཅི། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་བ་ཤེར་ཕྱིན་ནང་ལ། ཨོ་དེ་ཟེར་མཁན་ན་ཅིག་བྲི་གང་ཐམས་ཅད་དང་བྲལ་བའི་གི་རང་བཞིན་དེ་དེ་གནས་ལུགས་ཀྱི་དོན་རེད། འོ་ཡ་བྲི་གང་དང་དགོངས་པ་ལ་མཐོ་དམན་མེད་པར་ཐམས་ཅད་གཅིག་པ་རེད་ལབ་རེད། དཀྱིལ་འཁོར་ཐམས་ཅད་ཡ་གི་གི་དེ་ནས་ཀུན་ཏུ་བཟང་པོ་ནས་དཀྱིལ་འཁོར་གྱི་གཙོ་བོ་གུ་རུ་རིན་པོ་ཆེ་དང་མ་གི་འོག་ནས་མཁའ་འགྲོ། ཨོ་དེ་ཚོ་ཐམས་ཅད་ཡང་མཐར་ཐུག་དགོངས་པ་བླང་དོར་གཅིག་རེད་ལབ་རེད། དེ་ཚོ་ཐམས་ཅད་ཅིག་རོལ་རྩལ་གྱི་ངོ་བོ་ལ་ཅིག་གཙོ་བོ་དང་འཁོར་གྱི་ཚུལ་དུ་སྣང་རེད་མ་གཏོགས་ཀྱི་ཐམས་ཅད་གཅིག་རེད་ལབ་རེད། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་ཟེར་གྱིན་འདྲ་བོ་རེད། དེ་ལྟ་བུའི་ཐུན་མིན་པར་རྩ་བའི་བླ་མའི་གི་ཐུགས་བདེ་སྟོང་ཡེ་ཤེས་ཆེན་པོ་འབའ་ཞིག་གི་དེ་སྣང་ཆ་ལས་ཤར་བ་ལབ་ར། ཨོ་ཡ་ད་དེ་གཅིག་འདྲ་མི་འདྲ་སྣང་རྒྱུ་ཐམས་ཅད་ཀུན་ཏུ་བཟང་པོ་ནས་མ་གི་བར་དུ་བསྐོར་བར་ཐམས་ཅད་དེ་ཡང་དེ་ནས་གུ་རུ་རིན་པོ་ཆེ་གི་ཐུགས། ཨོ་ད་གུ་རུ་རིན་པོ་ཆེ་དེ་ཡང་རང་གི་རྩ་བའི་བླ་མ། རང་གི་རྩ་བའི་བླ་མ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདི་ལྟ་བུ་ནི་ངེས་དོན། དེ་ནས་ཁོ་ར་ངེས་དོན་འགྱུར་མེད་དབང་པོ་ཁོང་། ད་ང་འདྲ་བོ་ཡིན་ན་དེ་བདུད་འཇོམས་རིན་པོ་ཆེ། ཨོ་ཡ་དེ་ཡིན་དུས་གང་གདུང་སྲས་འཕྲིན་ལས་ནོར་བུ་ལ་སོགས་པ་ཁོང་གི་རིག་པའི་གི་རྩལ་ལས་སྔོན་འགྲོ་གི་ཚོགས་ཞིང་ཐམས་ཅད་ཚུར་ཤར་འོང་རེད་ཟེར། ད་དེ་འདྲ་ཞིག་གོ་དགོས་ལ། ད་དེ་ཚོ་དཔེ་ཡང་དེ་འདྲ་བསམ་བློ་བཏང་ཐུབ་ན་དེ་ང་རང་ཚོ་ཡང་སྔོན་འགྲོ་དེ་གཞན་དང་མ་འདྲ་བའི་བྱིན་རླབས་ཆེ་ཡ་ཅིག་དང་འགྱུར་ཆེ་ཡ་བྱུང་བ་ཤར་བའི་གི་ཐག་ཆོད་པའི་ངེས་ཤེས་སྐྱེས་ཏེ། ད་འདི་མ་འགྲེལ་བ་རྒྱབ། ད་ངས་འདི་མ་འདོན་གི་མིན། འདི་ཡ་གི་མགོ་འགྲེལ་བ་རྒྱབ་ས་རེད། སྣོད་བཅུད་དག་པའི་ཞིང་ཁམས་ཉམས་དགའི་དབུས། དྲི་མེད་ཡིད་འོང་ཟླ་ན་བཀོད་བྱས། དེ་དབུས་རིན་ཆེན་པད་སྡོང་འདབ་བརྒྱད་ཡལ་ག་ལྔ་ལྡན་དབུས་ཀྱི་ཟངས་ཁྲི་སྟེང་། སངས་རྒྱས་ཀུན་མགོན་བླ་མ་མཐོ་འབྲིང་རྩལ། དེ་འདྲ་སྒོམ་དོན་གཉེན་པོ་དཀོན་མཆོག་ཟེར། ཨ་ན་དེའི་ཁར་པར་ཡ་གི་མགོ་ཐམས་ཅད་དེ་ཚེ་དེ་དཔེ་གསལ་ལ་བོ་མི་འཇིག་རྟེན་པ་སུ་ཅིག་བཏོན་ན་འདི་བློ་ལམ་སང་ཤར་རྒྱུ་འདྲ་ཞིག་འདུག་བ། བྱིན་རླབས་ཆེན་པོ་དེ་འདྲ་རེད། སྣང་བྲིས་ཟིལ་གྱིས་གནོན་པའི་ཆ་བྱད་ཅན། ད་གུ་རུ་རིན་པོ་ཆེ་ནང་ད་དེའི་འགྲེལ་བ་རྒྱབ་ས། མཚན་དཔེ་འབར་བར་འཇའ་ཟེར་ཀློང་དུ་གསལ། དབུ་གཙུག་དགོངས་པ་བརྡ་དང་སྙན་ཁུང་གི། བཀའ་བབས་ལུང་བསྟན་སྨོན་ལམ་དབང་བསྐུར་རྒྱུད། མཁའ་འགྲོའི་གཏད་རྒྱ་རྟོགས་པ་དོན་གྱི་རིག་འཛིན་བརྒྱུད་པའི་བླ་མ་མ་ལུས་པ། ཡས་རིམ་བཞིན་དུ་ཐོ་བརྩེགས་ཚུལ་གྱིས་བཞུགས། ད་འདི་ཡང་ཅིག་ང་རང་ཚོ་ད་ལྟ་ངག་འདོན་དེ་ལ་ཅིག་ཡིད་ཡང་མ་དག་ཅིག་བྲིས་བཞག་འདུག་སྟེ། ཡས་རིམ་བཞིན་དུ་ཐོ་བརྩེགས་ཚུལ་གྱིས། ཚུལ་ཡིན་ན་ཚུལ་གྱིས་བཞིན་ཟེར་མཁན་གཅིག་བྲིས་བཞག་འདུག་ད་དེ་བྲིས་བཞག་ན་དེ་མ་རེད། འདི་བཞུགས་ཟེར་བྲིས། ག་འུ་ཞ་ཞབས་ཀྱུ་གཞུ་ག་ས་གཞུགས། བ་འུ་ཞ་ཞབས་ཀྱུ་བཞུ་ག་ས་བཞུགས། ཨོ་ཕྱོགས་བཅུའི་པད་སྡོང་ཡལ་ག་རབ་རྒྱས་ཏེ། གཡས་སུ་བཅོམ་ལྡན་ཤཱཀྱའི་རྒྱལ་པོ་ལ། སྐལ་བཟང་ཞིང་གི་སངས་རྒྱས་སྟོང་རྩ་ས་འགྲེལ་ཚར་སོང་། ཕྱོགས་དུས་བདེ་གཤེགས་རྒྱལ་བའི་ཚོགས་ཀྱིས་བསྐོར། རྒྱབ་ཏུ་འོད་ལྔའི་གྲངས་མེད་འཛིན་པའི་གི་ལུང་རྟོགས་དམ་ཆོས་གསུང་རབ་ལས། ཨ་ལི་ཀ་ལི་རང་སྒྲ་སྙན་པར་སྒྲོགས་ཟེར། གཡོན་དུ་སེམས་དཔའ་ཉེ་བའི་སྲས་བརྒྱད་ལ། འཕགས་པ་གནས་བརྟན་ཆེན་པོ་16་སོགས། བྱང་སེམས་ཉན་རང་དགེ་འདུན་འཕགས་པ་སོགས། མདུན་དུ་རྡོ་རྗེ་གཞོན་ནུ་ཡབ་ཡུམ་ལ། རྒྱུད་སྡེ་བཞི་དྲུག་ཡི་དམ་ཞི་ཁྲོ་ལ། གནས་གསུམ་དཔའ་བོ་མཁའ་འགྲོ་ཚོགས་ཀྱིས་བསྐོར། ཕྱི་རོལ་བར་དུ་འཁོར་གྱི་རྒྱུད་གསུམ་ཐམས་ཅད་སྤྲིན་མེད་སོགས། མ་ལུས་སྤྲིན་ཕུང་གཏིབས་པ་བཞིན་དུ། ཀུན་ཀྱང་མཁྱེན་བརྩེ་ནུས་པའི་ཡེ་ཤེས་ཀྱིས་ཟེར། ད་བླ་མ་དེ་གི་ཡེ་ཤེས་ཀྱི་རོལ་རྩལ་གཅིག་ལས་བྱུང་ཀྱང་ཡིན་དུས་ཡེ་ཤེས་ཀྱིས་འཁོར་བ་དོང་ནས་སྤྲུགས་པའི་ཕྲིན་ལས་ཅན་ཟེར། སྐྱབས་འགྲོ་ཡར་ལ་ས། དེ་ནས་བླ་མ་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ་ཟེར་མཁན་ཅིག་མ་ཅིག་བཏོན་འོང་དུས་གང་ལ། དངོས་གནས་ཀྱི་དེ་ནས་ཁར་པར་གུ་རུ་རིན་པོ་ཆེ་གི་ཐུགས་རྒྱུད་བསྐུལ་ནས། ད་འཁོར་བ་ཐམས་ཅད་དོང་ནས་སྤྲུགས་པ་ཟེར་ཏེ་དོང་ནས་སླ་ལོག་བརྒྱབ་བཞག་པ་ཟེར། གཅིག་ཁར་གཅིག་མེད་པ། འཁོར་བ་དོང་ནས་དོང་སྤྲུགས་ཟེར་དུས་གང་ལ་ངན་སོང་དོང་སྤྲུགས་ཟེར། ངན་སོང་གཅིག་ག་མ་ལུས་པ་ཟེར། འཁོར་བ་དོང་སྤྲུགས་ཟེར་ན་འཁོར་བ་ཐམས་ཅད་ཁ་སྦུབ་པ་ནང་བཞིན་བྱས་བཞག་གི་སྐད་ཆ་རེད། ཨོ་ཡ་འཁོར་བ་དོང་ནས་སྤྲུགས་པའི་ཕྲིན་ལས་ཀྱིས། བདག་སོགས་འགྲོ་ཀུན་འདྲེན་པའི་དེད་དཔོན་དུ་ཟེར། ད་བདག་སོགས་ཟེར་དུས་གང་ལ་རང་། རང་གི་གཡས་ལ་ཕ། གཡོན་ལ་རང་གི་མ། མདུན་ལ་རང་གི་དགྲ། རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། ད་ལན་འདི་དེ་ཏག་ཏག་གི་དེ་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་སྐྱོར་དང་ཏག་ཏག་འགྲིག་འདུག་འདི་ནང་སོང་ཀུན་བཟང་བླ་མའི་ཞལ་ལུང་ལ། གཡས་ལ་རང་གི་ཕ། གཡོན་ལ་མདུན་ལ་འགྲོ་བ་རིགས་དྲུག་དགྲ་དང་ཐམས་ཅད་མདུན་དེ་རྒྱབ་ལ་དེ་སེམས་རང་དེ་རྒྱབ་ཤོར་བཞག་བཞག་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་དང་པོ་ཕྱག་གི་འཚལ་སྟངས་འདྲ་བོ་དམིགས་པ་བཏབ་དུས་གང་ལ། ཨོ་ཡ་དེ་ནས་ཁར་དགྲ་དེ་མདུན་ལ་བྱས། ཕ་དེ་གཡས་ལ་བྱས། མ་དེ་གཡོན་ལ་བྱས། རྒྱབ་ལ་དེ་ནས་རིགས་དྲུག་སེམས་ཅན་ཐམས་ཅད་ཐང་མ་བཀབ་པ་ནང་བཞིན་བསྐོར་རེད། ང་རང་མིག་ལ་ཁྲ་ལྷམ་མེ་འདུག་ཐང་མ་འདྲེ་བཞག་ནང་བཞིན་དེ་ འདྲ་ཅིག་སྐྱབས་འགྲོ་ཚོགས་ཞིང་དགོས་ཀྱི་རེད་གསུངས་འདུག་དེ་ཀུན་བཟང་བླ་མའི་ཞལ་ལུང་ནང་དུ་བཤད་དུས་སྒང་ལ་ཡང་གཅིག་མ་གཅིག་སེམས་ཅན་ཐམས་ཅད་དེ་མདུན་ལ་རང་སྒོམ་དགོས་ཀྱི། རང་དེ་རྒྱབ་ཤོག་བྱས་སེམས་ཅན་མདུན་ལ་སྒོམ་རྒྱུ་ཞིག་འདུག་དེ་ཁྱད་མཚར། འདི་ཕྱག་འཚལ་དང་སྐོར་དཔལ་སྤྲུལ་རིན་པོ་ཆེ་འདྲ་བོ་ཅིག་ཡིན་དགོས་ཀྱི་རེད། དེ་དཔལ་སྤྲུལ་རིན་པོ་ཆེ་དེ་ཅག་མི་མཐུན་འདུག་དེ་མཁན་པོ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ནི་མཁས་པ་ནི་ཆེན་པོ་ཞེ་པོ་ཅིག་རེད། དེ་ག་འདྲ་ཡིན་ན་དེ་ངས་ཡང་ནམ་རྒྱུན་ཕྱག་འཚལ་སྟངས་དེ་ཐམས་ཅད་ལ་སྐྱབས་འགྲོ་ཚོགས་ཞིང་སྒོམ་དེ་འདྲ་རང་ལབ་དགོས། གཡས་ལ་རང་གི་ཕ། གཡོན་ལ་རང་གི་མ། མདུན་ལ་དེ་ནས་གར་པ་རང་གི་དགྲ། རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་དགོས་ཏེ། ཀུན་བཟང་བླ་མའི་ཞལ་ལུང་ལ་དེ་མེད་མཁན་འདྲ་བོ་ཞིག་ཨོ་ཡ། ད་ཁྱད་པར་དེ་ཆེ་བོ་ཅང་མེད། མདུན་དང་རྒྱབ་ཙམ་མ་རེད། མདུན་ལ་དེ་ནས་འགྲོ་བ་རིགས་དྲུག་དགྲ་ཡི་རྒྱབ་དེ་ལ་འགྲོ་བ་རིགས་དྲུག་དེ་རྒྱབ་ལ་རང་ཡིན་པ་ཅིག་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་གསུངས་འདུག་ད་ངས་བསམ་ན་དེ་དཔལ་སྤྲུལ་རིན་པོ་ཆེ་གི་དེ་དགོངས་པ་དེ་ཁྱད་མཚར་དེ་དེ་འདྲ་ཅིག་ཡིན་གྱི་རེད། དེ་གང་འདྲ་ཡིན་ན་བསམ་བྱུང་། ད་ང་རང་ཡི་གེ་ནོར་ཡིན་ན་བསམ་བྱུང་། ད་དེ་ར་རེད་མི་འདུག་ཨོ་ཡ། དེ་ཡིན་དུས་གང་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདིས་གསུང་གི་དེ་དང་གཅིག་པ་གཅིག་སང་རེད་འདུག་ང་རང་ཚོ་གི་མཁན་པོ་ཡོན་མཁར་རིན་པོ་ཆེ་གི་དེ་ནས་འགྲེལ་བ་དེ་ནང་ལ་སྐྱབས་འགྲོ་ཚོགས་ཞིང་ད་ལྟ་ཟེར་མཁན་ནང་བཞིན་རྒྱབ་ལ་དགྲ། མདུན་ལ་དགྲ། རྒྱབ་ལ་དེ་ནས་འགྲོ་བ་རིགས་དྲུག་སེམས་ཅན། གཡས་ལ་ཕ། གཡོན་ལ་མ་ཟེར་མཁན་དེ་དེ་འདྲ་རང་རེད་འདུག་དེ་གང་ཡིན་ན་བསམ་སོང་། དེ་བསམ་བློ་བཏང་དུས་སྒང་ལ་མཁན་པོ་ཡོན་མཁར་རིན་པོ་ཆེ་གི་ད་ལྟ་ཡོན་ཏན་མཛོད་ཀྱི་འགྲེལ་བ་དེ་གི་མ་གི་མཇུག་རྩོམ་དེ་ལ་ཁོང་གི་འདི་དེ་ནས་གང་ཟེར་ཟེར་ན་འགྲེལ་བ་དེ་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་ཁོ་པ་ང་ཚོ་ཡིན་ན་དགོངས་པ་ནང་བཞིན་གྱི་འགྲེལ་བ་ཡིན་གསུངས་འདུག་དེ་དཔལ་སྤྲུལ་རིན་པོ་ཆེ་དགོངས་པ་ནང་བཞིན་འགྲེལ་བ་ཡིན་ན་དེ་གཉིས་ཀར་དཔལ་སྤྲུལ་རིན་པོ་ཆེ་ལ་ད་ཅིག་སྐྱབས་འགྲོ་ཚོགས་ཞིང་སྒོམ་སྟངས་གཉིས་ཡོད་ཡིན་ས་རེད། དེ་ཅི་བྱས་སྐྱོན་མི་འདུག་གཉིས་མ་གོ་གསུམ་ཡོད་ན་འགྲིག་གི་རེད་པ། དེ་ཡིན་དུས་སྒང་ལ་སྒོམ་སྟངས་གཅིག་ལ་དེ་འདྲ་རེད། དེ་ཡིན་དུས་སྒང་ལ་ཁྱད་པར་མི་འདུག་དེ་ཚོ་ཐམས་ཅད་གཅིག་པ་རེད་འདུག་ཡ། ད་དེ་རེད། བདག་སོགས་འགྲོ་ཀུན་འདྲེན་པའི་དེད་དཔོན་དུ་ཟེར། ད་སྐྱབས་འགྲོ་ཚོགས་ཞིང་སྒོམ་དུས་གཡས་ལ་ཕ། གཡོན་ལ་མ། མདུན་ལ་རང་གི་དགྲ། དེའི་རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མགྱོགས་ཀྱི་ཡོད་པ་ཅིག་དེ་ནས་གསོལ་བ་སྨོན་ལམ་བཏབ་ནས་ཕྱག་ལ་དེ་ནས་སྐྱབས་འགྲོ་འདོན་དགོས་རེད་གསུངས་རེད། ཨ་ཡ། བདག་སོགས་འགྲོ་ཀུན་འདྲེན་པའི་དེད་དཔོན་དུ། ཐུགས་རྗེ་ཆེན་པོས་དགོངས་ཏེ་བཞུགས་པར་གྱུར་ཟེར་ལབ་ལ། ད་ཐུགས་རྗེ་ཆེན་པོས་དགོངས་ནས་ངེད་ཀྱི་དེ་ནས་སྐོར་ང་བདག་སོགས་རྣམས་ཀྱི་སྐྱབས་དང་མགོན་པོའི་ཚུལ་དུ་བཞུགས་སུ་གསོལ་ཅེས་རང་ཅག་རྣམས་ལ་དགོངས་པའི་གི་ཕྱོགས་དེ་བཞུགས་པར་གསལ་བཏབ་བོ། དེའི་མདུན་དུ་རང་གི་གཡས་སུ་ཚེ་འདི་ཡི་ཕ་ཟེར་འདི་ད་ཏག་ཏག་གསུངས་འདུག་ཚེ་འདི་ཡི་ཕ་དེ་གཡས་ལ། ད་ཕ་མ་གཉིས་དེ་དཔེ་རྩ་ཆེན་པོ་རེད་ད། དེང་སང་ཆོས་པ་ཚོ་གི་ཕ་མ་རྩ་ཆེན་པོ་དེ་ཧ་གོ་གི་མི་འདུག་འདུག་ག་ལ། ཕ་མ་དེ་ལ་དེ་ནས་སྐྱེ་བ་ཕྱི་མ་ཕྱི་མ་གི་ཕ་མ། ད་ལྟ་ཕ་མ་ལ་ཡང་ཅི་ཅི་ག་ལྟ་རྟོག་མི་བྱེད། ད་ལྟ་ཕ་མ་དེ་ལ་ཞབས་ཏོག་མེད། ད་གྲྭ་པ་བླ་མ་ཚོ་ལ་ཅིག་དངོས་གནས་ཐའེ་ཝན་འདྲ་བོ་དང་ཨ་མི་རི་ཀ་འདྲ་མ་ཐོན་ན་པེ་ཤག་ཡོད་ཀྱི་མ་རེད། པེ་ཤག་མེད་ན་ཅི་སྐྱོན། དེ་ནས་ཁུར་ང་རང་ཚོ་ཐམས་ཅད་ཕ་མ་ལ་ཞབས་ཏོག་ཡག་པོ་ཞུ་དགོས་རེད། རྒྱབ་ཁུར་དཔང་རྟགས། ཁ་ལག་སྤྲད། ལྷག་པར་དུ་ཅིག་གི་པེ་ཤག་དེ་གག་ད་ལོས་བྱས་ཏེ། དེ་ལས་ཀྱང་རང་གི་ཕ་མ་འགྲམ་ལ་བསྡད་ནས་ཞབས་ཏོག་ཞུ་རྒྱུ་དེ་དེ་ལས་རྩ་ཆེ་ཆེ་ཡོད་ཀྱི་མ་རེད། དེ་ང་རང་ཚོ་དེ་བྱེད་མཁན་མི་འདུག་བ། འོ་ཡ། ཆོས་ཀྱི་རྩ་བ་དེ་དེ་ནི་དང་པོ་ཕ་མ་ལ་འགྲོ་བ། བྱང་ཆུབ་སེམས་ཀྱི་རྩ་བ་དེ་ཕ་མ་རེད། འོ་ཡ། དེ་ཕ་མ་ལ་ཡག་པོ་མ་བྱས་ཚར་ཕན་ཆོད་དེ་ནི་བྱང་ཆུབ་སེམས་ཀྱི་རྩ་བ་དེ་འཆུག་ཚར་རེད་ཡ། འོ་ཡ། དེ་ནི་འདི་རུ་གསུངས་བཞག་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་ཀུན་བཟང་བླ་མའི་ཞལ་ལུང་ལ་དེ་གསུངས་འདུག་སྤྱོད་འཇུག་ནང་ལ་དེ་གསུངས་འདུག་འོ་ཡ། དེའི་ནང་བཞིན་གྱི་ང་རང་ཚོ་གི་ཁོང་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་ལ་ཡང་དེ་གསུངས་བཞག་འདུག་དེ་ཡིན་དུས་གང་ལྟར་དེ་ལས་ཁུངས་ཆེ་ཡ་ཅིག་དང་དེ་ལས་དེ་ནི་ང་རང་ཚོ་གི་དེ་ནས་ཁར་བར་ཚ་བྱིན་རླབས་ཆེ་ཡ་ཅིག་ཡོད་མ་རེད། དེ་ཐམས་ཅད་ཀྱི་བསམ་ལ་ཡག་པོ་བཞག་བླ་མ་གྲྭ་པ་ཚོ་ཡིན་ན་རེད། འཇིག་རྟེན་ཐ་མལ་ཚོ་ཡིན་ན་རེད། མདོར་ན་ཆོས་བྱེད་མཁན་ཚོ་ཡིན་ན་རེད། འོ་ཡ། དེ་ཕ་མ་ལ་དེ་ནས་ཁར་བར་ཡག་པོ་བྱེད་དགོས་རེད་གསུངས་ཏེ། གཡས་སུ་ཚེ་འདི་ཡི་ཕ། གཡོན་དུ་མ། མདུན་དུ་དགྲ་དང་བགེགས། རྒྱབ་ཏུ་འདི་གཉེན་འཁོར་ཟེར་འདུག་བ། འོ། མཐའ་ཡི་མཐའ་འཁོར་འདི་སྐྱབས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མཁན་འདི་གཉིས་གཅིག་པ་ཁོ་རང་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ། མདུན་ཁོ་རང་ངོ་བོ་དེ་ལ་དགྲ། དེའི་རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན། དེའི་རྒྱབ་ལ་དེ་འདྲ་ཡིན་དེ་འདྲ་གསུངས་བཞག་འདུག་དེ་ཡིན་དུས་གང་ལྟར་དེ་གང་ཡིན་དཔལ་སྤྲུལ་རིན་པོ་ཆེ་གི་གསུང་རྒྱུ་དང་གཅིག་མི་འགྲིག་འདུག་མ་གཞི་ནམ་རྒྱུན་ང་ལ་དཔལ་སྤྲུལ་རིན་པོ་ཆེ་གི་ཅིག་སྨྱུག་ཤོག་ལུང་རྟོགས་ཀྱི་དེ་ཕྱག་འཚལ་དུས་གང་དཔལ་སྤྲུལ་རིན་པོ་ཆེ་གི་ཕྱག་འཚལ་སྟངས་ལ་བརྟེན་ནས་ཕྱག་ཁོང་རང་ཕྱག་དེ་འདྲ་ཅན་མཐའ་དག་ཅན་ང་རང་དེ་འདྲ་གསུངས་སོང་། དེ་ཡིན་དུས་དེ་བྱེད་དུས་གང་ལྟར་ད་ལྟ་མཁན་པོ་ཡོན་མཁར་རིན་པོ་ཆེ་གི་འགྲེལ་བ་ལྟ་དུས་གང་ལ་གཉིས་ཀར་དེ་དཔལ་སྤྲུལ་རིན་པོ་ཆེ་གི་དགོངས་པ་ཡིན་ས་འདུག་ཁོང་གི་ཡང་གསུང་སྟངས་འདི་ནང་བཞིན་འདུག་དེ་དཔལ་སྤྲུལ་རིན་པོ་ཆེ་གི་ཞལ་རྒྱུན་ཡིན་གསུངས་འདུག་ཐུན་མོང་མ་ཡིན་པའི་དཔལ་སྤྲུལ་རིན་པོ་ཆེ་ཞལ་རྒྱུན་ཡིན་གསུངས་འདུག་དེ་ཁོང་གི་དེ་ཞལ་རྒྱུན་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་གསུང་ཡོད་དེ་དཔལ་སྤྲུལ་རིན་པོ་ཆེ་ཞལ་རྒྱུན་ཡིན་པ་རེད་བ། དེ་ཁོང་རང་རང་གི་མཛད་པ་རེད་བ། འོ་ཡ། དེ་ཚོ་ཐམས་ཅད་དཔལ་སྤྲུལ་རིན་པོ་ཆེ་དང་མཐུན་པ་ཅིག་རེད་འདུག་ཨ། རྒྱབ་ཏུ་གཉེན་འཁོར། མཐའ་འཁོར་དུ་དགྲ་གཉེན་བར་མའི་གི་འགྲོ་བ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ས་ཆེན་པོའི་གི་ས་ཆེན་པོ་དྲེགས་པ་ལྟར་ས་དྲེགས་པ་ལྟར་ཁྲོམ་ཚོགས་སུ་གནས་པ་ཐམས་ཅད། བྱང་རང་གིས་དྲངས་ཏེ་ཟེར། བྱང་རང་ཟེར་ན་དབུ་མཛད་ཟེར། ང་རང་ཟེར་ན་ཨེ་མ་ཧོ་ཟེར་ལབ་དུས་དབུ་མཛད་དེ། དེ་ནི་ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་ཟེར་དོ། བྱང་དྲངས་ཟེར་དུས་གང་ལ་ད་ང་རང་ཟེར་ན་དབུ་མཛད་ཀྱི་དང་པོ་སྐད་ད་འདི་སྨིན་གྲོལ་གླིང་གི་བྱང་དྲངས་ཟེར་གི་ཡོད་ཀྱི་རེད། དེ་མེད་དེ་འདི་ཡང་ང་རང་ཚོ་གོ་མ་ཡིན་དེ་བྱང་དྲངས་ཟེར་གང་ཟེར་ན་ཟེར། ཨོ་ཡ། བྱང་རང་གིས་དྲངས་ཏེ་ཟེར། བྱང་རང་གིས་དྲངས་ཟེར་ཏེ་དབུ་མཛད་རང་གིས་བྱས་ནས་མགོ་རང་གིས་བཙུགས་ནས་དེ་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ། ཇི་འདྲའི་བྱང་ཆུབ་སྙིང་པོ་ཟེར་རང་གི་མགོ་ལམ་དེ་ནི་གཞན་དག་ཐམས་ཅད་མཉམ་ལ་ཟེར། ལུས་གུས་པས་ཐལ་མོ་པདྨ་ཁ་འབུས་པ་ལྟར་ཟེར། པདྨ་ཁ་འབུས་པ་ལྟར་ཟེར་དུས་གང་འདི་འདྲ་མ་ཡིན་པ། འདི་འདྲ་མ་ཡིན་པ། ཁྱད་ཁ་ཁྱོག་པོ་མེད་པ་འདི་འདྲ་བྱས་ནས་ལག་པ་གཉིས་ཡར་མེ་ཏོག་པདྨ་ཁ་འབུས་པ་ལྟ་བུའི་གི་སྤྱི་བོར་སྦྱར་ཟེར། སྤྱི་བོ་ལ་སྦྱར་ནས་ངག་ནས་གུས་པ་སྐྱབས་འགྲོ་གི་ཚིག་ཅིག་ད་དེ་འདྲ་འདོན་དགོས་རེད་གསུངས་རེད། འགྲོ་ཀུན་ཚིག་དག་ཅིང་ཚིག་དག་པོ་འདོན་དགོས་རེད། ད་དེང་སང་དབུ་མཛད་ཐམས་ཅད་མགོ་འདོན་དུས་དག་པོ་མ་འདོན་དུས་མ་སྐྱིད་ཐིང་རེ་བཟོས་བཞག་འདུག་ཆོས་རྩ་ཆེ་བ་ཡིན་ན་ད་གིན་འདི་གང་ན། དེ་ནས་ད་ལབ་ན་ཆོ་མེད་རེད། དེ་ཡིན་དུས་གང་ལ་དབུ་མཛད་ཚོ་གི་དག་པོ་ཅིག་མ་འདོན་ན་དཔེ་མི་གི་བཟོ་རུ་འདུག་ཨོ་ཡ། དེ་ཡིན་དུས་ལྷག་པར་དུ་འདི་ལོ་སི་པི་ཀར་ཅིག་གི་ཐམས་ཅད་ཁོར་ས་སལ་ཏག་ཏག་གོ་འོང་དུས་གང་ལ། གཅིག་གི་འབྲེལ་སྒྲ་དང་བྱེད་སྒྲ་འདྲ་སོགས་བ་གི་དེ་ཡང་མ་འདོན་ནས་པེ་ཟེར་གྱི་ལ་པི་ཟེར་ལབ་ཡག་པ་ཅིག་དཔེ་ཁྱད་མཚར་པོ་འདུག་བ། ཡང་མ་གཞི་ཁ་ཤས་ཡང་རང་བོད་པ་གི་འདོན་སྟངས་དང་ཁམས་པ་གི་འདོན་སྟངས་དེ་གི་མ་འགྲིག་ནས་ན་ནི་ཅིག་གདུང་སྲས་རིན་པོ་ཆེ་ང་ལ་བཀའ་བཀྱོན་རོ་འདྲ་ཅིག་རག་བྱུང་། ཨོ་ཡ། དེ་ནས་དཔལ་ཆེན་པོ་ཟེར་བ་དང་ང་ཚོ་དཔལ་ཆེན་པོ་དེ་ནས་ལྷ་ས་ཚོ་གི་ནས་དཔལ་ཆེན་པོ་ཟེར་གི་འདུག་དེ་ངས་དཔལ་ལ་ཁ་ངན་ལང་ཞིག་དཔལ་དཔལ་ལབ། པད་མ་པད་ལབ་ན་འགྲིག་ས་མ་རེད་པས་གསུངས་འདུག་ལགས་སོ་ཞུ་ཡིན། པད་ཡང་སྡེ་པ་གཉིས་སུ་འགྲོ་ཡང་དཔལ་ལབ་འདུག་ག་ཅི་བཀའ་བཀྱོན་གནང་རེད་ཟེར་ན། ད་མ་གཞི་པད་དང་དཔལ་གཉིས་ཁྱད་པར་ཅིག་དངོས་གནས་ཁོ་རང་དོན་དག་བྱས་ན་དཔལ་རེད། དའུ་དཔལ་ལ་དཔལ། དའུ་དཔལ་ལ་ཤག་དཔལ་ཟེར་བ་རེད་དེ། ཡང་ལྷ་ས་གི་དོན་དུ་གི་དཔལ་ལ་དཔལ་ཆེན་པོ་ཟེར་འདུག་ཨོ་དེ་ཟེར་ཅིག་ཁོ་རང་གི་ཡང་ཅིག་འདོན་སྟངས་འདྲ་བོ་ཅིག་རེད། དེ་རིན་པོ་ཆེ་གི་སྙན་ལ་ཡང་འདི་དཔལ་ལབ་ན་ཅིག་ཐུགས་ལ་ཅིག་རང་རེ་མ་བདེ་དེར་ཅིག་ཐུགས་ཟེར་ན་སྙན་འདི་ལ་ཅིག་ཏོག་ཟེམ་བུ་རེ་ཅིག་ཡོད་ཡིན་ས་འདུག་ང་ལ་དཔལ་ལབ་ན་ལག་པ་རེད་གསུངས། ལགས་སོ་ལ་དཔལ་ལབ། ཡང་འདན་མ་ལྔ་དྲུག་ཟེར་དུས་ང་རིན་པོ་ཆེ་གི་ལ་ཡིག་རྒྱུགས་འདྲ་བོ་ལེན། བླ་མ་ཚོ་རྩ་ད་ཆེན་པོ་རེད་དེ། དོན་དག་དོན་དག་རྩ་ནས་མེད་པ་ལ་སྡུག་པོ་བཏང་སྟེ་ང་ཡི་གེ་འདོན་ཤེས་མི་ཤེས་བལྟས་ནས་རིན་པོ་ཆེ་གི་ང་ལ་ཁོང་གིས་དེ་འདི་འདུག་གང་ཟེར་ཟེར་ན། སྔོན་འགྲོ་གི་འགྲེལ་བ་དེ་མ་འདོན་ཟེར་འདུག་དེ་ད་ཡི་གེ་འདོན་མི་ཤེས་ཅི་བྱ་མི་བཏང་ཡིན་ཟེར། དེ་ངས་ཅིག་མ་དེ་འདོན་ཁ་བྱས་ཡིན། ཏེ་ང་རང་ཅིག་ཡག་པོ་ཡིག་རྩལ་ཡག་པོ་ཡོད་མ་རེད། ད་ང་ཡིག་རྩལ་དཔེ་སྡུག་པོ་རེད། ད་དངོས་གནས་ཡིག་རྩལ་དེ་འདྲ་ཡག་པོ་ཡོད་ན་དངོས་གནས་ཀྱི་སངས་རྒྱས་མཉན་པ་རིན་པོ་ཆེ་ནང་བཞིན་བཀའ་འགྱུར་ལུང་ཁ་ཤས་འདོན་ཐུབ་ན་ག་འདྲ་བྱིན་རླབས་ཆེ་བོ་བསམ་གྱིས་མི་ཁྱབ་རེད་བ། མེད་རེད། ཡིག་རྩལ་རྩ་ནས་མེད། དེ་ཡིག་རྩལ་མེད་དུས་གང་ལ་ད་དག་པོ་དེ་མ་འདོན་འགྲིག་མ་དེ་ང་རང་ཏག་ཏག་ཅིག་མ་འགྲོ་ཡིན། དེ་ཅིག་མ་དག་འདུག་སེ་ཅིག་ག་གསུངས་མ་བྱུང་། ང་རང་ཡག་པོ་ཞིག་རླུང་རྟ་རྒྱུག་ད་དེ་འདོན་སྟངས་གོ་བྱུང་ང་དེ། དཔལ་མ་ན་དཔལ་ལབ་ན་འགྲིག་གི་མི་འདུག་བས་སོང་། ལགས་སོ་ཞེས་དེ་དཔལ་ཆེན་པོ་ཟེར་ཅིག་མ་བྱུང་བར་ཁ་ཤས་ཡང་དཔལ་དོན། དེ་ནི་རིན་པོ་ཆེ་དགོངས་པ་ཚོ་ནི་དཔལ་ལབ་ན་དཔལ་ལབ་ན་འགྲིག་གི་མི་འདུག་བས་སོང་ཡང་། ད་ལྟ་དཔེ་བསགས་སོང་བསམ་ཞིག་ད་ཞབས་ཞབས་ཀྱི་དཔལ་དེ་ག་ནས་ཡོང་ན་བསམ་ད་ཡེ་མགོ་ནོར་འགྲོ་གི་ཉེན་ཁ་འདྲ་ཡང་། དཔལ་ཁོ་དེ་མ་གཏོགས་ཁ་ནས་དཔལ་ཁ་ཡ་དཔལ་ཁ་ཁྱ་དོ་དཔལ་ཟེར་གི་ཐོན་རོགས་མི་བྱེད་ནི་ཡང་དེ་འདྲ་ཡང་ཡོད་ཡོད་རེད། དེ་ཚོ་ཡང་མ་དག་ས་ཅང་མ་རེད། ཁོ་ལུང་པ་གི་སྐད་ཀྱི་མགོ་ནས་འགྲོ་སྟངས་འདྲ་བོ་ཅིག་རེད་བ། ད་གདུང་སྲས་རིན་པོ་ཆེ་གིས་ཅིག་མིའི་འགྲམ་ལ་ནི་ང་ཚོ་ལ་ཅིག་ཏོག་ཙམ་བསྟོད་བསྔགས་གནང་བ་ཟེར། འགྲམ་ལ་ད་ཁོ་ར་ཕར་བཀའ་བཀྱོན་ཁ་རྐྱང་རེད། དེ་ཡིན་དུས་གང་ལ་མིག་ལྟ་སྟངས་འགྲིག་ད་རུང་ང་ལ་མིག་ལྟ་སྟངས་ད་འགྲིག་གི་འདུག་མི་ཟེར་འདུག་སྟེ། ཞི་བ་རིན་པོ་ཆེ་དེ་མིག་སུ་རྐུན་མའི་མིག་འདྲ་བོ་འདུག་ཧྲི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 ག་ལྟ་གི་འདུག་ང་ལ་དེ་འདྲ་རང་ད་གསུངས་མ་བྱུང་། ཨོ་ཡ། དེ་ཡིན་དུས་གང་ལ་དེ་དེ་འདྲ་རེད། ད་དེ་ནས་དགྲ་བགེགས་རང་། ཨོ་ཡ། ག་བ་སླེབས་སོང་། ད་འདི་ལུས་གུས་པའི་གི་ཨོ་དེ་སྐད་དག་པོ་འདོན། བྱང་རང་ནས་དྲངས་ཟེར་ཏེ་དག་པོ་འདོན་དགོས་འདུག་ཨ། སུ་དང་སུ་གི་ཡི་གེ་དེ་གསལ་དག་སྙན་གསུམ་ཟེར། གསལ་བོ་ཡོད་པ་དག་པོ་ཡོད་པ་སྙན་པོ་ཡོད་པ་གསུམ་འདོན་ན་དེ་ནི་འདོན་པ་ཡག་པོ་རེད་འདོད། གསལ་བོ་ཡོད་ན་དག་པོ་མེད་ན་ནི་དེ་ལས་སྡུག་ཟེར། དག་པོ་ཡོད་ཀྱང་སྙན་པོ་མེད་ན་ཡང་སྐྱོ་བོ་རེད། དབུ་མཛད་ཚོ་སྐད་སྙན་པོ་ཡོད་ན་དཔེ་ཡག་པོ་འདུག་ཨ། ཨོ་ཡ། དེ་ནང་བཞིན་གྱི་ད་དེང་སང་ཁྲོམ་མ་འདོན་མཁན་ཚོ་གཅིག་བྱས་ན་ཁྲོམ་མ་བྱིན་རླབས་ཆེ་བ་རེད། གཅིག་བྱས་ན་འདི་སྐད་སྙན་གྱི་རེད། གཅིག་བྱས་ན་ཐམས་ཅད་སྐད་སྙན་པོ་ཅིག་མ་འདོན་ནི་ཧ་ལས་འགྲོ་ག་ཅིག་ད་སྐད་སྙན་པོ་གཅིག་པུས་གང་ཕན་ཐོགས་བྱེད་ག་ཕན་ཐོགས་ཀྱི་མེད་རེད། ཨོ་ཡ། དེ་ཡིན་དུས་བྱང་དྲངས་ཏེ་ཟེར། ལུས་གུས་པའི་སྙན་པོ་ཡོད་པ་དག་པོ་ཡོད་པ་གསལ་བོ་ཡོད་པ་གསུམ་བྱུང་ན་དེ་ཡག་པོ་རེད། ལུས་གུས་པའི་གི་ཐལ་མོ་པདྨ་ཁབ་དགུ་པ་ལྟ་བུའི་སྤྱི་བོར་སྦྱར། ངག་གུས་པའི་གི་སྐྱབས་འགྲོ་ཚིག་དག་ཅིང་སྙན་པ་འུར་དིར་དིར་འདོན། ཡིད་གུས་པའི་ན་རུང་ཚ་རུང་ད་ཤི་ན་འདྲ་ན་ན་འདྲ། ཨོ་ཡ། དེ་ཡིན་དུས་གང་ལ་དཀོན་མཆོག་གསུམ་མཁྱེན་བསམ་རྒྱུ་གི་དད་པ་དགོས། ད་གིན་ང་ལ་མི་གཅིག་གིས་ཞོགས་པ་མོ་རྒྱག་རོགས་བྱས། ཨ་མ་དེ་ནས་ཅིག་སེམས་འཚབ་པ་ཚུད་པའི་དེ་ར་འདུག་དེ་ཡིན་དུས་གང་དེ་ལ་ཞབས་བརྟན་གང་སྒྲུབ་ན་དགའ་གི་རེད་ཟེར། ཞབས་བརྟན་སྒྲུབ་རྒྱུ་ཅིག་ཡོད་མ་རེད། ང་རང་ཚོ་བླ་མ་འདྲ་བོ་ཅིག་ཡིན་ན་ནི་ཆོས་པ་ཡིན་ན་སྣ་ཁ་ཤས་ཀྱིས་སྒོམ་དགོས་རེད། གནམ་གྲུ་ནང་ལ་འཛུལ་ན་འདྲ། གྲུ་ནང་ལ་འཛུལ་ན་འདྲ། གང་ན་ན་དགའ་ནས་ཤི་དེ་སྐྱིད་ཟེར། དང་ཐོག་ལྷག་པར་དུ་ཁྲོམ་མི་གི་དུས་ཚོད་ཐམས་ཅད་འདིར་འགྲོ་མཁན་ཁ་རྐྱང་རེད་བ། ཨོ་ཆོས་ཁྲོམ་མི་གི་ནང་གི་ཉམས་ལེན་གཙོ་བོ་དེ་སྣ་ཁ་ཤས་ཀྱིས་ཟེར། ཁྲོ་བོ་གི་ན་ན་དགའ་སྟེ་ཤི་ན་དགེ་ཨེ་ཟེར། ཨོ་ཡ། གཅོད་ཁྲིད་ནང་ལ་ཨོ་ཡ། སྦྱིན་མ་ཐུབ་ན་ང་རྣལ་འབྱོར་པ་མ་ཡིན། ཁྱེར་མ་ཐུབ་ན་ཁྱོད་འདྲེ་མ་ཡིན། ཟ་མ་ཐུབ་ན་ཁྱོད་འདྲེ་མ་ཡིན། ཟོ་ཞིག་ཁུར་ཞིག་ཟེར་ལབ་རེད། དེ་ནང་བཞིན་གྱི་གཅོད་ཁྲིད་ནང་ལ་སྲུང་ཞིག་རྒྱོབ་ཞིག་རྒྱ་བས་ཀྱང་ཟོ་ཞིག་ཁྱེར་ཞིག་དེ་གཅིག་གིས་དགའ་ཡིན་ནས་ཅིག་གསུངས་འདུག་བདུད་འཇོམས་གླིང་པ་གིས། ཨོ་ཡ། ཁྱོད་ཟོ་ཁྱོད་ཁྱེར། ང་སྲོག་ད་ལྟ་རང་གཅོད་ཟེར་གཅོད་ཁྲིད་ནང་ལ་དེ་འདྲ་གསུངས་མི་འདུག་ཨོ་དེ་གོ། ཁྱོད་ད་རུ་དྲང་གནམ་གྲུ་ནང་འཇུག་འཇིག་རེད། ད་དེ་འདྲ་གང་བྱེད་དགོས་རེད། གནམ་གྲུ་ནང་ལ་མི་བསད་འདྲེན་མ་རེད། ཁོ་རླུང་རྟ་མ་རྒྱུག་ཤི་ན་མ་གཏོགས་ཤི་གི་མ་རེད། ཨོ་ཡ། འཇིགས་སྐྲག་བྱེད་རྒྱུ་ཡོད་མ་རེད། ལྷག་པར་དུ་ཡང་དེ་ནས་ཉམས་ལེན་པ་ཅིག་ཐམས་ཅད་སེམས་འཇིགས་སྐྲག་ཐམས་ཅད་དང་བྲལ་དགོས་ཡིན་ན། ཨོ་ཡ། དེ་ནས་སྟོང་ཉིད་ཀྱི་ལྟ་བ་དང་རྫོགས་པ་ཆེན་པོའི་གི་ལྟ་བ་དང་དེ་འདྲ་དགོས་པ་རེད། རྫོགས་པ་ཆེན་པོའི་གི་ལྟ་བ་དེ་རྒྱུད་ལ་སྐྱེས་མ་སྐྱེས་ལྟ་རྒྱུ་དགོས་ན་གཉན་ས་ལ་འགྲོ་རྒྱུ་རེད། གཉན་ས་ལ། ཨོ་ཡ། དེ་འདྲ་འགྲོ་རྒྱུ་རེད། དེ་ཡིན་དུས་གང་ལ་ཡག་ཤོས་དེ་ཆོས་སྒོམ་རྒྱུ་དེ་རེད། དེ་སྒོམ་སོང་ཕང་ཆ་གནམ་གྲུ་གིས་སྐྱོ་གི་མ་རེད། རལ་གིས་སྐྱོ་གི་མ་རེད། མོ་ཊར་གིས་སྐྱོ་གི་མ་རེད། གལ་ཏེ་སྐྱོན་ནི་གནམ་གྲུ་འདྲ་བོ་ཅིག་གས་སོང་ན་ཡང་དེ་ཐོག་ལ་དེ་ནི་བཙན་ས་ཟིན་ཐུབ་ཀྱི་རེད། འོ་ད་དེ་ཡིན་དུས་སྒང་ལ་དེ་རེད། ད་མ་གཞི་ཅིག་མ་ཅིག་མ་ཡོང་ད་འགྲིག་གི་རེད་བ། ཅིག་ང་རང་ཚོ་ཅིག་པདྨ་བཀའ་ཐང་འདྲ་བོ་འདོན། རྒྱབ་བཤིག་འདྲ་བོ་ཡ་ཤི་གཉིས་འདོན་ཐོག་ལ་བརྒྱབ་ན་དེ་འདྲ་འཇིགས་པ་བྲལ་བ་ལ་སོགས་པ་དང་རྐྱེན་ངན་པ་དང་གཙོ་བོ་དེ་རང་གི་སེམས་དེ་ཡག་པོ་ཅིག་དགོས་རེད་མ་གཏོགས་ཕན་མི་ཐོགས་རེད། འོ་ཡ། དེ་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ཐམས་ཅད་ཉམས་ལེན་འདི་སེམས་ལ་འབྲེལ་ཏེ་སྐྱབས་འགྲོ་འདོན། དཀོན་མཆོག་གསུམ་བློ་ལིང་གྱུར་རྒྱན། དཀོན་མཆོག་གསུམ་ཁྱེད་མཁྱེན་སེམས་འགྲོ་ཤེས་ན་གནམ་གྲུ་ནང་ཤོང་ན་འཇིགས་སྐྲག་བྱེད་དགོས་ཀྱི་ཅི་ག་བ་མ་རེད། ཤི་ནི་ཤི་གི་རེད། ཉི་མ་གཅིག་གང་ལས་མ་ཤི་བའི་འགྲོ་ས་སུ་ཡོད། ཁྱོད་ནང་ལ་བདག་གཅིག་བདག་དེ་ནས་ཀར་པར་འཕགས་སྐྱེས་པོ་ཐམས་ཅད་པའི་རྐང་པ་ལ་ཚེར་མ་ཟ་གི་རེད་ཟེར་ནས་ཁོར་པ་ཁང་པ་ནང་ལ་འཛུལ། སྒོ་ཐམས་ཅད་བཀག་ནས་དེ་ཁོར་ཤི་སོང་འདུག་དེ་དེ་ཡིན་དུས་སྒང་ལ་དེ་ནི་མི་ཤི་གི་འགྲོ་ས་ཅིག་ག་བ་ཡོད། རྐྱེན་ངན་འགའ་ཞིག་མ་མཆིས་པ། མཐོང་ངམ་ཡང་ན་ཐེ་ཚོམ་ཟ་ཟེར་ལབ་པ་རེད། དེ་ཚོ་བརྡ་སྤྲད་དགོས་རེད་ཡ། སྐུ་རིམ་བྱེད་རྒྱུ་ལས་ལྷག་ག་ལ། དེ་ཚོ་བརྡ་སྤྲད་སོང་ན་དེ་ནི་བརྡ་འཕྲོད་འགྲོ་རེད། བརྡ་འཕྲོད་སོང་ཕན་ཆོད་ཞེད་སྣང་མི་ཡོང་རེད། འོ་ད་དེ་རེད། ཡ་ད་དེ་རིང་གཅོད་ཁྲིད་བཤད་སོང་། ཨོ་ཡ་སང་ཉིན་ཨ་ཙི་དེ་འདྲའི་ན་ག་ཤི་རྒྱུ་ནི་ང་གཅོད་བཏང་རྒྱུ་མིན་ད་ཟེར་འོང་བུ་མོ་ཚོ། ཨོ་མ་བཏང་ལ་མ་བཏང་། དེ་ནི་ད་དེ་ནི་དོན་དག་ཁོ་ནི་དེ་རེད། དེ་ཡིན་དུས་གང་ལུས་གུས་པས་ཐལ་མོ་ཁ་སྦྱར་བ་ལྟ་བུའི་གི་སྤྱི་བོར་སྦྱར་བ་དང་། ངག་གུས་པའི་གི་སྐྱབས་འགྲོའི་ཚིག་དག་ཅིང་སྙན་པར་བརྗོད་པ་དང་། ཡིད་གུས་པའི་གི་ན་རུང་ཚ་རུང་ཤི་རུང་གསོན་རུང་དཀོན་མཆོག་གསུམ་ཁྱེད་མཁྱེན་བསམ་པ་ཅིག་དགོས་རེད། ཨོ་མཐོར་གཏོང་དམར་གཏོང་། ད་ངས་འདི་ལ་སྒྲུང་སྙན་པོ་ཞིག་བཤད་རྒྱུ་འདུག་ཡང་སྒྲུང་འདི་བཤད་ན་དུས་ཚོད་སང་ས་མི་འདུག་ད། འདན་མ་ག་ཚོད་འགྲོ་སོང་ཡ། གཅིག་གཉིས། འདན་མ་གསུམ་བཞི་སོང་ཚར་ད། ད་སྒྲུང་གཅིག་བཤད་ན་འགྲིག་ས་རེད། གཅིག་གཉིས་གསུམ་བཞི། ཡ་ད་ཏག་ཏག་ཏུ་སྒྲུང་གཅིག་བཤད་གིན། གང་ཡིན་ན་བློ་མཚན་ཉིད་དང་བྲལ་བའི་གི་དེ་ནས་སྐོར་པར་ང་རང་ཚོས་ན་བསམ་པ་འགྲུབ། ཁབ་རྩེ་གཉིས་དང་ཁབ་རྩེ་གཉིས་ཀྱི་ཚེམ་བུ་འགྲུབ་དགོས་བཟོ་མི་འགྲུབ་རེད། བློ་རྩེ་གཉིས་ཀྱི་བསམ་པ་མི་འགྲུབ་ཟེར་བོད་ཀྱི་དཔེ་ཅིག་ཡོད་རེད། བློ་རྩེ་གཉིས་མེད་མཁན་གྱི་སྐོར་རེད། བློ་དེ་གཅིག་ལ་བལྟས་ཤག་ན་དཀོན་མཆོག་གསུམ་གྱི་བྱིན་རླབས་དེ་འཇུག་གི་རེད། ཨོ་ཡ་བར་ཆད་སེལ་གི་རེད། སེམས་འདི་ང་རང་ཚོ་གི་ནེ་པཱལ་གྱི་རྡོ་རི་མོ་རི་འདྲ་བོ་བྱུང་སོང་བ་དེ་བྱིན་རླབས་མི་འཇུག་རེད། ཨོ་ཡ་དེ་མེད། ཁབ་རྩེ་གཉིས་ཡོད་ན་ཚེམ་བུ་རྒྱག་རྒྱུ་མེད་རེད། རྩེ་གཅིག་ཡོད་ན་ཁབ་རྒྱག་གི་རེད་བ། དཔེ་དེ་ཡིན་བོད་ཀྱི་དཔེ་ཁབ་རྩེ་གཉིས་ཀྱི་བཟོ་མི་འགྲུབ། བློ་གཉིས་རྩེ་གཉིས་ཀྱི་བསམ་པ་མི་འགྲུབ་ཟེར། ང་རང་ཚོ་བོད་ཀྱི་དཔེ་དེ་དཔེ་ཡག་པོ་ཡོད་རེད། བོད་ཀྱི་དཔེ་ཁ་ཤས་དངོས་གནས་ཅིག་དེ་འདྲ་ཅིག་བྲིས་བཞག་གི་ཡིན་ན་ཞེ་པོ་ཕན་ཐོགས་རྒྱུ་རེད། ད་འདི་དེ་ང་རང་ཚོ་ངའི་ཁ་རོ་བློ་རྩེ་གཉིས་བྱེད་རྒྱུ་མེད་ཟེར་སྒྲུང་འདྲ་བོ་བཤད་ཤེས་མ། འདི་ཧང་སྤྱིར་བཏང་གི་དོན་དག་གོ་ཆོས་དང་འབྲེལ་གི་འདུག་ངས་ད་ལྟ་ད་ཆོས་ཐོག་ཆོས་ལ་འདི་སྤྱིར་བཏང་གི་ང་རང་ཚོ་ནེ་པ་ལི་གི་སྒྲུང་ཅིག་རེད། སྔོན་མ་མི་གཉིས་ཡོད་རེད་ཟེར། གཅིག་སི་ཝ་བྷག་ཏ་གཅིག་དང་གཅིག་རམ་བྷག་ཏ་གཅིག་གཉིས་ཡོད་རེད་ཟེར། དེ་རི་བ་བྷག་ཏ་སམ་བྷག་ཏ་གཉིས་ཀྱི་དེ་ཁོ་གཉིས་ད་ནི་དད་པ་རྩེ་གཅིག་བྱེད་རྒྱུ་ཟེར་སྐད་ཆ་བཤད་དགོས་རེད་ད། ཨོ་དད་པ་རྩེ་གཅིག་དེ་ཡོད་ན་བྱ་བ་འགྲུབ་གི་རེད། དེ་མ་བྱུང་མི་འགྲུབ་རེད་ཟེར་དེ་བཤད་རེད། དེ་རམ་བྷག་ཏ་གཅིག་དང་སི་ཝ་བྷག་ཏ། བྷག་ཏ་ཟེར་ན་སློབ་མ་ཟེར་བ། ད་ཁོ་གི་དེ་ནས་རྗེས་འཇུག་གཉིས་ཡོད་རེད། དེ་གཉིས་ཡོད་དུས་གང་དེ་ཁོ་གཉིས་རམ་ཟེར་ན་གཅིག་རམ་ཡག་རེད་ཟེར། སི་ཝ་ལས་རམ་རྩ་ཆེ་རེད། རམ་དེ་དཔེ་མི་གི་བྱིན་རླབས་ཆེ་བ་མཐུ་སྟོབས་ནུས་པ་ཆེན་པོ་རེད་ཟེར་ལབ་རེད། གཅིག་ར་མ་རེད་མ་རེད། སི་ཝ་རྩ་ཆེ་རེད། སི་ཝ་ཟེར་མཁན་དེ་རམ་ལས་རྩ་ཆེ་རེད། དཔེ་མི་གི་དེ་ནས་སི་ཝ་དེ་ལ་གསོལ་བ་སྨོན་ལམ་བཏབ་ན་བསླུ་བ་མེད་པ་ཡག་ཡོད་རེད་ཟེར། དེ་ཁོ་རང་གཉིས་ཀར་རྣལ་འབྱོར་པ་གཉིས་རེད་དོ། ཡིན་རྒྱུ་རྣལ་འབྱོར་པ་རེད་དེ། གཉིས་ཀར་དེ་རྣལ་འབྱོར་པ་ཡིན་དུས་གང་དེ་ནས་སི་ཝ་ཟེར་ན་བྷག་ཏ་ཟེར་ན་སི་ཝ་དྲག་ཡིན། རམ་ཟེར་ན་རམ་དྲག་ཡིན། ད་ཁོ་གཉིས་རྩོད་པ་ཤོར་རེད་ཟེར། དེ་བཤད་མང་པོ་ཅིག་སྐད་ཆ་མང་པོ་ཅིག་བཤད་བཤད་བཤད་རྩ་ནས་ཚུར་མ་འགྲིག་རེད་ཟེར། ད་ང་ཚོ་མ་འགྲིག་ཡ་དེ་གཉིས་ཆ་སྐྱོན་ཅང་མི་འདུག་ལབ་རེད་ཟེར། ད་སི་ཝ་དྲག་འདུག་རམ་དྲག་འདུག་ང་གཉིས་དེ་གཡང་ཁ་མ་མཆོང་འགྲོ་ལབ་རེད་ཟེར། གཡང་ཁ་ཆེན་པོ་ཅོག་རེད། དེ་མ་མཆོང་འགྲོ། དེ་སུ་སུ་ཅིག་རེད། དེ་དྲག་ག་དེ་གི་སྐྱོབ་ཀྱི་རེད། དེ་མ་དྲག་དེ་ནི་རྒྱ་ལུང་ནས་ཤི་འགྲོ་གི་རེད། དེ་གཉིས་ཀ་གཅིག་པོ་དེ་གྲང་མ་གཡང་གྲང་མ་མཆོང་འགྲོ་ལབ། དེ་གཉིས་ཀ་ཡིན་པས་ཡིན་པས་རེད། ཡ་ད་འདྲེ་ལབ། ལམ་ཤག་དེ་ནས་ཀིར་པར་རམ་གོ་མཆོང་སོང་རེད། དེ་གཡང་ག་མ་ལྟ་ཡ་ཇའི་རམ་གྱི་ཟེར་མ་གཅིག་མཆོང་སོང་རེད། ནམ་མཁའ་ལིང་ལིང་སོང་མ་ཡ་ཆགས་སོང་། ད་སི་ཝ་གོ་ཤོག་ཆེར་ཡ། ད་སི་ཝ་གོ་ཤེས་རེད། རམ་དེ་ནི་དངོས་གནས་སྐྱོབ་གི་འདུག་སི་ཝ་དེ་གི་སྐྱོབ་གི་ཡོད་ན་མེད་ན་གང་ལ་ས། ད་ཇའི་སི་ཝ་གི་ཟེར་མཆོང་དགོས་རེད། ཇའི་སི་ཝ། སི་ཝ་རམ་གྱིས་ལ་ཡར་སོང་མ་སོང་ཟེར་དུས་གང་ལ། གོ་པ་ཅིག་མ་ལྟ་དུས་གང་ལ་རམ་གྱིས་ནི་སྐྱོབ་དོན་སྐྱོབ་སོང་། ད་སི་ཝ་དེ་དངོས་གནས་ཀྱི་སྐྱོབ་མི་ཡོང་ས། ཁོ་ཅུང་མ་ཉེ་ལ་ཡག་པོ་ཡོད་ས་རེད། ཉེ་ལ་ཁོ་མཆོང་གི་ཡིན་ན་ཇའི་སི་ཝ་གིས་མཆོང་ཟེར་ན་ཁོ་འཕུར་ཐུབ་དགོས་ས་འདུག་སི་ཝ་གིས་སྐྱབས་དགོས་ས་རེད། ཁོ་དེ་མ་ལབ་བྱས། ཇའི་སི་ཝ་ལབ་པ་དེ་རྐང་པ་མར་ཐོན་དུས་གང་ལ་བློ་དོགས་པ་བྱུང་བ། སི་ཝ་རམ་གྱིས་ལབ་ཤར་མར་གཅིག་བརྡབ་དུས་གང་ལ། ད་རུང་དཀོན་མཆོག་གསུམ་སི་ཝ་གི་ཆུང་བ་སྐྱོ་མི་འགྲོ་མ་ཤེས་ཟེར་ཞིག་མ་གི་ཁ་ཁྲག་སྣ་ཁྲག་ཐོན་དུ་འདུག་ཟེར། དེ་གཤམ་ནས་གཅིག་འགྲོ་དུས་གང་ལ་དེ་སི་ཝ་དང་རམ་གཉིས་ལ་སྐད་ཆ་བཤད་ནས་ཁྱོད་གང་བྱེད་མ་ཡོང་། ངས་སི་ཝ་གི་སྐྱོབ་གི་རེད་བསམ་བྱུང་ཟེར་ལ། རམ་གི་རམ་སྐྱོབ། རམ་དང་སི་ཝ་གཉིས་ཀ་སྐྱོབ་རྒྱུ་གི་ཨར་ཀབ་ལུས་དེ་ཨར་ཀབ་སྐོར་ལུང་ཟེར་འདུག་འོ་དེ་ཟེར་གི་ན་ཡིན་ཅིག་དེ་ཚོ་ཁ་རོ་འཇོག་རེད་འཇོག་སྐད་མོ་བཤད་རྒྱུ་བདེན་པ་རེད་ཨ། བློ་རྩེ་གཅིག་གི་བསམ་པ་འགྲུབ་ལབ་རེད། ཁབ་རྩེ་གཉིས་ཀྱི་བཟོ་མི་འགྲུབ་ཟེར། དེ་ཡིན་དུས་གང་ལ་འདི་འཇོག་གི་རེད་དེ། འདི་འཇོག་དེ་དོན་དག་ཆེ་པོ་ཞིག་འདུག་ང་རང་ཚོ་གསར་པ་རྩེ་གཅིག་ཏུ་དེ་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པས་ཟེར་གི་འདུག་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་ལ་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས་ཟེར། ཡིད་གཉིས་ཐེ་ཚོམ་མེད། ཡིད་གཉིས་ཐེ་ཚོམ་མེད་ཟེར་རྒྱུ་དེ་རེད། ངས་ད་ལྟ་ཡིད་གཉིས་ཐེ་ཚོམ་མེད་གི་འདིར་དེ་གསུང་རྒྱུ་དེ་རེད། དེ་ནི་ང་རང་ཚོ་བློ་དེ་བ་ར་བུ་རི་འོ་དེ་གང་ལ་དེ་ཇའི་རམ་ནང་བཞིན་ཆོས་རེད། ཇའི་སི་ཝ་ པ་རམ་ནང་བཞིན་ཆོས་འགྲོ་རེད། དེ་ཡར་མེད་མར་མེད། མ་གཞི་ང་ཚོ་སངས་རྒྱས་ད་དེ་འདྲ་ཅན་མ་རེད་བ། ཕྱོགས་རིས་ཅན་ད་དེ་རང་གི་གསོལ་བ་དེ་མ་ཐེབས་ན་བྱིན་རླབས་མི་འཇུག་རེད་མ་གཏོགས་གི། སྲིད་པ་ཟེར་མཁན་ཁོ་ངས་ང་སྐྱོབ་དགོས་རེད། ཁོ་ང་རམ་ངས་སྐྱོབ་རྒྱུ་མ་རེད། དེ་འདྲའི་སྐད་ཆ་མ་རེད། རང་གི་ཡིད་ཆེས་དང་བྱུང་བ་དེ་ནང་བཞིན་གྱི་སངས་རྒྱས་ཀྱི་མཐུ་སྟོབས་ཀྱི་བྱིན་རླབས་དེ་འཇུག་བདེ་བ་དང་འཇུག་ཡག་ག་ཡོད་རེད། བློ་རྩེ་གཉིས་བྱས་དེ་ནི་ཡག་པོ་མེད་རེད། ང་རང་ཚོ་བོད་ཀྱི་ཡང་དཔེ་གཅིག་ཡོད་རེད་བ། འདི་ང་ཚོ་བོད་པའི་གི་དཔེ་ཁ་ཤས་དང་དངོས་གནས་ཅིག་ཆོས་དང་མཐུན་པ་དང་གང་མང་ཚིག་ཡག་པོ་དེ་འདྲ་འདུག་ཨོ་ཡ་དེ་ཚེ་ཟིག་ངས་ཅི་ཟེར་རོ། ཨོ། ཅི་རོ་ད་དེ་ཡང་མགོ་ཡང་ཚིག་དེ་དྲན་མ་སོང་། ད་མི་ཐམས་ཅད་ཁ་ལ་ན་རེ་འགྲོ་རྒྱུ་ཡོད་རེད། ཅི་རོ་འདྲེན་པའི་བླ་མ་གཅིག་ཡིན་ཅི་རོ། གང་རོ་འདྲེན་པའི་བླ་མ་གཅིག་ཡིན། གང་རེད། གང་རོ་དེ་དཔེ་སྙན་པོ་ཞིག་རེད་གང་རོ། དེ་ང་རང་ཚོ་བོད་པ་ཐམས་ཅད་ཀྱིས་ལབ་དེ་རེད། ཨ་ཁ་དེ་མགོ་གང་རེད། མཁས་པའི་བླ་མ་བརྒྱ་བྱིན་མ་རེད། གང་རོ། དེ་ཏག་ཏག་རེད། སྐྱབས་གནས་དེ་མགོ་སྐམ་འདི་མཁས་པ་ཞུ། ཨོ་རེད། དད་པའི་བླ་མ་བརྒྱ་ཡིན། འདྲེན་པའི་བླ་མ་གཅིག་ཡིན། ཏག་ཏག་རེད་དེ། ཁོ་ལ་ཞག་དང་དེ་རིང་ང་རང་ཡང་ཁོ་ལ་འཁྲུག་པ་ཅིག་བརྒྱབ་ཚར་རེད་དེ། ཡང་ཁོ་རང་རང་རེད་མ་གཏོགས་མི་འདུག་ཨོ་རེད། དད་པའི་བླ་མ་བརྒྱ། དད་པ་བཞག་ས་བླ་མ་བརྒྱ་ཡོད་རེད། དེ་ང་རང་ཚོ་བོད་ཀྱི་མི་ཐམས་ཅད་ཁ་ཁྱེད་རང་ཚོ་ད་ལྟ་བརྗེད་སོང་རེད་མ་གཏོགས་ཐམས་ཅད་ཁ་ནས་ལབ་དགོས་རེད། དད་པའི་བླ་མ་བརྒྱ་ཡིན་ཟེར། འདྲེན་པའི་བླ་མ་གཅིག་ཡིན་ཟེར། དད་པ་བཞག་ས་མོས་གུས་བྱེད་ས་བླ་མ་བརྒྱ་ཐམ་པ་ཡོད་རེད་ལབ་རེད། དངོས་གནས་སྐོར་ཤི་རན་དེ་ག་དབུགས་བཙུམ་ནས་བླ་མ་གཅིག་ས་བླ་མ་གཅིག་ཐུག་ལ་འགྲོ་དགོས་རེད། དེ་ཚོ་ཐམས་ཅད་གཅིག་ནང་ལ་བསྡུ་དགོས་རེད། བླ་མ་གཅིག་ལ་བསྡུ་དགོས་རེད་ཐམས་ཅད། ཨོ་བླ་མ་གཅིག་ངོ་ལ་འགྲོ་དགོས་རེད་ཟེར། ད་ལྟ་འདི་ཟེར་འདི་ཁོ་གཅིག་ལ་བསྡུ་མ་ཐུབ་པ་བྱས། སྲིད་པ་རམ་ལབ་བཤད་དུས་སྐབས་དེ་ལྷུང་སོང་རེད། ཨོ་ད་དེ་ཟེར་རེད། ཏག་ཏག་བྱུང་ང་མིག་གིས་གོ་བྱུང་ཟེར། ཨོ་ཁ་བརྒྱ་ཅི་ཟེར་རེད། ཡ་དེ་ནས་ཁ་བརྒྱ་འོས་ན་ཕྱུག་པོ་མིན། ཁ་གཅིག་མེད་ན་མེད་ཐབས་མེད་ཟེར། ང་རང་ཚོ་ཡང་བོད་ཀྱི་དཔེ་གཅིག་འདུག་འདི་རེད། ཁ་བརྒྱ་འོས་ན་ཕྱུག་པོ་ཅན། ཁ་གཅིག་མེད་ན་དེ་ཚེམ་བུ་བཙག་རྒྱུ་ཧམ་ཁོག་སྒྲོག་རྒྱུ་ལྷག་འགྲོ་རེད། དེ་ཡིན་དུས་ཁ་གཅིག་མེད་ན་མེད་ཐབས་མེད། ཁ་བརྒྱ་འོས་ན་ཕྱུག་པོ་མིན་ལབ་རེད། དེ་ཟེར་མཁན་ནང་བཞིན་དགོས་དུས་གང་ལ་དགོས་རྒྱུ་དེ་དེ་རེད། དེ་ད་ཕོ་ཁྱོ་ག་བྱུང་། ཨ་བ་ལ་རྒྱ་ཕི་ཟ་ས་དང་དེ་ཐོག་ལ་ཁོ་ལ་ཨ་བ་ལ་རྒྱ་ཕི་ཟ་གཏོགས་ཤི་བ། ཨོ་ཡ་དེ་ནས་མཐོར་གཏོང་དམར་གཏོང་། ཨོ་སྐྱིད་སྡུག་ལེགས་ཉེས་གང་བྱུང་ཡང་དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་མ་མཆིས་ཀྱི་བར་ས་དེ་སྲིད་དུ་སྐྱབས་གནས་རེ་ས་གཞན་མེད་དོ། ས་དེར་ཤག་གཞན་ག་ས་རེ་བ་ད་ཨ་ལས་དེ་སྐྱབས་གནས་རེ་ས་གཞན་མེད་དོ། ད་འདི་ཁོ་རང་སྐྱབས་འགྲོ་ཐུག་ཡ་ད་དེ་འདན་མ་ཤི་སོང་ས་ད་ང་རང་ཚོ་ཆབ་གསང་ཅིག་འགྲོ་ནས་དེ་ནས་ཡར་ཅིག་འཛོམས་འགྲིག་ས་རེད། གསུམ། བཞི། གཅིག་གཉིས་གསུམ་བཞི། ད་བཞི་སོང་འདུག་ཡ་ད་འགྲིག་འདུག་དེ་རུ་བཞག་འགྲིག་ས་རེད། ཡ། སྐྱབས་དང་རེ་ས་གཞན་ན་མེད་དོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་